མང་ཚོགས་ལ་གཏམ་བཤད་ཀྱི་ལས་རིམ་དང་། དེ་ཁ་ཅིག་འགོ་བཙུགས་ན་མ་ཟད་ཀྱང་ང་ཚོའི་དུས་ཚོད་དང་དེའི་ཁེ་སང་ཚོགས་པའི་ནང་ཡང་ཁ་ཤས་ཡང་སོ་སོའི་ཕྱག་ལས་ལ་ཕེབས་དགོས་ནི་དེ་འདྲའི་ཡོད་རེད། ཨ་ནི་དེ་རྣམ་པ་གཉིས་ལ་ང་མཛད་རྗེས་རྒྱས་པ་རེད་ལ། ཨ་ནི་འགོ་བཙུགས་བཅུག་བྱེད་ཡིན། ཐོག་མ་དེ་ལ་ང་ཚོ་བོད་མི་ཡོངས་ཀྱི་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གུས་ཕྱག་དུ་མ་སྔོན་དུ་ཕུལ་བའི་གི་ཐོག་ནས། རྣམ་པ་ཚོ་མཁྱེན་གསལ་རེད། དེ་རིང་འདིར་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་རང་བཙན་གསལ་བསྒྲགས་བསྐྱར་ནན་བྱས་པའི་གི་ཉིན་མོ་གལ་ཆེ་དེ་ད་རིང་ང་ཚོ་དེ་སྲུང་བརྩི་ཞུ་གི་ཡོད་རེད། རྩ་བའི་རྣམ་པ་ཚོ་མཁྱེན་གསལ་རེད། ང་རང་ཚོ་ས་གནས་གཞོན་ནུའི་ངོས་ནས་ཁ་སང་ཨ་ནི་སྤྱི་ཟླ་2པའི་གི་ཚེས་13དུས་ཚིགས་ཁྱད་པར་ཅན་འདིའི་ཉིན་མོ་རང་ལ་ཨ་ནི་ས་གནས་གཞོན་ནུ་གི་ལས་ཁུངས་ཀྱི་མདུན་ལ་ང་རང་ཚོ་རྒྱུན་ལས་བྱས། ཨ་ནི་ང་རང་ཚོ་ས་གནས་གཞོན་ནུའི་ཚོགས་མི་གཅིག་ཏུ་ཕེབས་སོང་། ཨ་ནི་ང་ཚོ་ཕ་གིར་ལ་ཨ་ནི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་བྱས། ཨ་ནི་རྒྱལ་པོའི་ཞབས་དྲུང་བྱས། འདུག་སེ་མ་མཛད་སྒོ་སྟབས་བདེ་ཞིག་འདུག་སེ་མ་གོ་སྒྲིག་ཞུས་ཐུབ་པ་འདུག་སེ་བྱུང་སོང་། ཨ་ནི་ད་དེ་རིང་འདི་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་དང་འདི་ནང་བཞིན་ང་རང་ཚོ་ས་གནས་གཞོན་ནུའི་གི་སྐད་འཕྲིན་ནང་ལ་ང་ཚོའི་གསལ་བསྒྲགས་སྔོན་སོང་ནང་བཞིན། དེ་རིང་འདི་ང་ཚོའི་གི་ཉིན་མོ་གལ་ཆེ་འདིའི་གི་ཐོག་ལ། ལོ་རྒྱུས་རང་བཞིན་གྱི་ཉིན་མོ་གལ་ཆེ་འདིའི་གི་ཐོག་ལ་གཏམ་བཤད་གནང་མཁན་ང་ཚོ་ཆེད་མངགས་ཨ་ནི་མཁས་དབང་ད་རེས་དེ་བོད་མི་མང་སྤྱི་ཟུར་སྐུ་ངོ་ངག་དབང་ལགས་མཆོག་བྱས། ཨ་ནི་དེ་མཁས་དབང་རྩོམ་པ་པོ་བོད་རང་བཙན་འཐབ་རྩོད་པ་དེ་ནང་བཞིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་དབུས་རྒྱུན་ཐོག་མ། དབུས་རྒྱུན་དང་པོ་བོད་ཀྱི་གཞོན་ནུ་ལྷན་ཚོགས་འགོ་བཙུགས་མཁན་གྱི་དབུས་རྒྱུན་དུ་ཆགས་བསྡད་ཡོད་རེད་ལ། རྣམ་པ་གཉིས་ལ་འདུག་སེ་མ་ང་ཚོ་འབོད་སྐུལ་ཞུ་བ་ནང་བཞིན་ཞལ་བཞེས་འདུག་སེ་གནང་སོང་། རྩ་བའི་རྣམ་པ་གཉིས་མཛད་བྲེལ་རྒྱས་ཐག་ཆོད་རེད། སོ་སོ་རང་སྒེར་གྱི་ཕྱག་ལས་ཡོད་རེད། ཡིན་ནའི་ད་ག་དུས་ཡིན་ན་ང་ཚོའི་ལས་དོན་དེ་འདྲའི་ཕྱོགས་ལ་ཅིག་འབོད་སྐུལ་ཞུ་སྡོད་དུས་ཡིན་ཤག་ཤག་གནང་གི་འདུག་འདི་ལ་ངས་ཀྱི་ས་གནས་གཞོན་ནུ་དང་དེ་ནང་བཞིན་དེ་ཨ་ནི་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཚང་མའི་གི་ཚབ་ཞུས་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་དེ་རིང་གི་གལ་ཆེ་གི་ཉིན་མོ་དེ་རྩ་བའི་རྣམ་པ་ཚོ་མཁྱེན་གསལ་རེད། ནི་ཁ་ལོ་རེད་ད། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་རང་བཙན་གསལ་བསྒྲགས་བྱས་པའི་ཉིན་མོ་དང་ཡང་ཁ་ཤས་ཀྱིས་བོད་རང་བཙན་གསལ་བསྒྲགས་བསྐྱར་ནན་བྱས་པའི་ཉིན་མོ་ལ་བཤད་སྲོལ་མི་འདྲ་བ་དེ་འདྲ་འདུག་ལ། ཡིན་ནའི་ད་དེ་རིང་ཉིན་མོ་དེ་གལ་ཆེན་པོ་ཡིན་པ་རྣམ་པ་ཚོ་ཚང་མས་མཁྱེན་གསལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་པའི་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་འདི་ནང་བཞིན་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་སོ་སོ་སོའི་ས་གནས་ལ་ཅིག་ས་གནས་ཀྱི་གནས་སྟངས་ལ་གཞིགས་པའི་གི་མང་ཚོགས་བསྡུ་སྐོང་བྱེད་དགོས་ཨ་འདྲ་ཡང་མིན་ན་ཅིག་མང་ཚོགས་མང་པོ་ཡོད་ས་ལ་ཅིག་དེ་རིང་གི་ལས་འགུལ་གལ་ཆེན་པོ་དེ་སྤེལ་དང་སྤེལ་བཞིན་པའི་གནས་སྟངས་རེད། རྣམ་པ་ཚོ་མཁྱེན་གསལ་རེད་བ། དེ་འདྲ་ཡིན་ཙང་། ཨ་ནི་ངས་ཀྱི་དེའི་གི་ཐོག་ལ་མང་པོ་ཞུ་མ་དགོས་པའི་ཐོག་རྣམ་པ་ཚོ་ལ་ཨ་ནི་དེའི་མཁས་དབང་ད་ལྟ་གཉིས་ཕེབས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དེ་རིང་གི་མང་ཚོགས་ལ་གཏམ་བཤད་དེ་རིགས་མ་འགོ་ཚུགས་ཀྱི་ཡིན། ཨ་ནི་ཐད་གཏོང་ཟེར་མཁན་མང་པོ་ཡོད་ཀྱི་རེད། ཨ་ནི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་དང་པོ་དེ་ལ་ང་ཚོ་བོད་མི་མང་སྤྱི་ཟུར་སྐུ་ངོ་ངག་དབང་མཆོག་ནས་གཏམ་བཤད་ལས་རིམ་འདི་མ་འགོ་བཙུགས་གནང་རོགས་ཞེས་འབོད་སྐུལ་ཞུ་གི་ཡིན། ཨ་ནི་དེའི་རྗེས་ལ་ང་ཚོ་དེ་མཁས་དབང་བོད་རང་བཙན་འཐབ་རྩོད་པ་ཨ་ནི་སྐུ་ངོ་འཇམ་དབྱངས་ནོར་བུ་མཆོག་ནས་འདུག་སེ་མ་གནང་གི་རེད། རྩ་བའི་རྣམ་པ་གཉིས་ཅིག་ངས་ངོ་སྤྲོད་གནང་དགོས་ཆགས་ཀྱི་རེད་དེ། ཡིན་ནའི་ད་རྣམ་པ་ཚོ་མཁྱེན་གསལ་རེད། ཁོ་རང་གཉིས་ངོ་སྤྲོད་གནང་མི་དགོས་པའི་གནས་སྟངས་དང་ཚང་མས་མ་མཁྱེན་པ་ཁོ་རང་གཉིས་ཀྱི་སྐོར་མ་མཁྱེན་པ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ཨ་ནི་དེ་འདྲ་གི་ཐོག་ལ་མ་གཏམ་བཤད་ལས་རིམ་འགོ་ཚུགས་ཡས་ཡིན། བོད་རང་བཙན་བོད་རྒྱལ་ལོ་ཞེས་ཐུགས་རྗེ་ཆེ་གནང་། གུ་ད། ཐོག་མར་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་གཏོང་བའི་གསོལ་བ་འདེབས། དེ་རིང་འདིར་ཕེབས་པའི་བཀུར་འོས་གདན་ཞུའི་སྐུ་མགྲོན་མཁས་དབང་འཇམ་དབྱངས་ནོར་བུ་ལགས་དང་། ཨ་ནི་གོ་སྒྲིག་གནང་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་རྣམ་པ། ཨ་ནི་རྒྱལ་གཅེས་ཕྱག་རོགས་སྤུན་ཟླ་འདིར་ཕེབས་པ་དང་། ཨ་ནི་ཅིག་ཐད་གཏོང་གི་བརྒྱུད་ལམ་ནང་གཟིགས་ཡིན་པ། རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གི་ཉིན་མོ་འདི་ལོ་རྒྱུས་ཀྱི་གནད་འགག་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་ཡིན་པ་ལ་དཔག་པའི་གི་ས་གནས་གཞོན་ནུའི་གི་རྒྱུན་ལས་རྣམ་པས་བརྗོད་གཞི་གལ་ཆེན་པོ་དེ་བགྲོ་གླེང་གི་མདུན་ལྕོག་ཐོག་ལ་བསྣམས་ཡོང་བ་ལ་ངའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་གཞི་ནས་ད་སྐབས་འདིའི་གི་ས་གནས་གཞོན་ནུའི་གི་རྒྱུན་ལས་རྣམ་པའི་གི་ལས་འགུལ་ཚད་ལས་བརྒལ་བ་ཧ་ལས་པའི་ལས་འགུལ་མང་པོ་ཅིག་སྤེལ་གནང་གི་འདུག་ཚོགས་གཙོ་གཙོས་པའི་གི་རྒྱུན་ལས་རྣམ་པ་ཚང་མ་ལ་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དང་པོ་དེ་ལ། ཨ་ནི་ད་བགྲོ་གླེང་གི་འགོ་བཙུགས་ཟེར་ན་རེད། དེ་རིང་གི་ད་དེ་རིང་དེ་ཕྱི་ལོ་1913་ལོ་ལ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་འདི་ཉིད་ཆོས་སྲིད་གཉིས་ལྡན་གྱི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པའི་བོད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་སྤེལ་ནས་ལོ་ད་113་འཁོར་བའི་དུས་དྲན་ཁྱད་པར་ཅན་ཞིག་ཆགས་བསྡད་ཡོད་རེད། ད་ང་ཚོས་ཉིན་མོ་དེ་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་དོན་ཚན་གསུམ་གྱི་ཐོག་ནས་དུས་སུ་ངས་མར་ཞུ་ཡག་གི་འབད་བརྩོན་ཞུ་ཡིན། དང་པོ་དེ་ལ་མན་ཇུ་ཆེན་པོ་གི་དམག་འཁྲུག་རེད། གཉིས་པ་དེ་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་དུས་སུ་བྱུང་བའི་ཉིན་མོ་དེ་རེད། གསུམ་པ་དེ་བོད་རྒྱ་ནག་གི་ཆ་ཤས་ཟེར་བ་དེ་གཞི་རྩ་རྩ་བ་ཉིད་ནས་མེད་པའི་སྐོར། ད་དེའི་གསུམ་གྱི་སྐོར་ལ་དེ་འདྲ་ཅིག་མར་གོང་ཐུབ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ང་ཚོས་ད་ཕྱི་ལོ་1911་ལོ་ལ་རྒྱ་ནག་ནང་ལ་ལྕགས་ཕག་ལོའི་གསར་བརྗེ་ཟེར་ན་རེད། ལྕགས་ཕག་ལོ་ད་གསར་བརྗེ་དེ་བྱུང་ནས་མན་ཇུ་གོང་མ་དེ་མགོ་རྟིང་ལོག་པ་དེ་འདྲ་ཆགས་བསྡད་ཡོད་རེད། 1912་ལོ་ལ་ལྷ་ས་ལ་ཡོད་པའི་མན་ཇུའི་དམག་མི་རྣམས་ཟིང་ཆ་ལངས་ནས་ད་མི་མང་ལ་བཤུ་གཞོག་བཏང་ད་དེ་འདྲ་ཞིག་མང་པོ་ཞིག་དཀའ་ངལ་ཅིག་མང་པོ་ཞིག་འཕྲད་ཡོད་རེད། སྐབས་དེ་ལ་བོད་ཀྱི་བདག་པོ་བོད་པས་བྱེད་དགོས་པའི་སྙིང་སྟོབས་བསྐྱེད་ནས་ལྷ་ས་གྲོང་ཁྱེར་གྱི་ནང་ལ་དམག་འཁྲུག་དྲག་པོ་བྱུང་ཡོད་རེད། ལྷ་སའི་གི་ལྕགས་ཕག་དམག་འཁྲུག་ཟེར་ན་རེད། མན་ཇུ་ཆེན་པོ་གི་ལས་འགུལ་ཟེར་ན་རེད། ལྷ་ས་ནས་འགོ་བཙུགས་ཏེ་བོད་ས་ཁྱོན་ཡོངས་ལ་ཁྱབ་ཡོད་རེད། སྐབས་དེའི་དམག་སྤྱི་བཤད་སྒྲ་དཔལ་འབྱོར་རྡོ་རྗེ་དང་ཞལ་ངོ་བཀྲ་ཤིས་ལགས། ཚ་རོང་ཟླ་བཟང་དགྲ་འདུལ། ཕུ་ལུང་བ་སོགས་ཀྱིས་ད་འགོ་ཁྲིད་དེ་མན་ཇུའི་དམག་ལ་དཔའ་ངར་ཆེན་པོ་གིས་རྒོལ་ལན་དྲག་པོ་ཞིག་དུས་སུ་སློག་ཡོད་རེད། ལྷ་ས་ཙམ་མ་རེད། བསམ་ཡས་དང་གཞིས་ཀ་རྩེ་སོགས་ལ་ཨ་ནི་བོད་པའི་དམག་དཔུང་དང་མི་མང་གིས་མན་ཇུའི་དམག་དཔུང་དེ་ཚོ་མཐའ་བསྐོར་ནས་ཨ་ནི་ཁོ་ཚོ་མཚོན་ཆ་མ་འཇོག་ཀ་མེད་དེ་འདྲ་བཟོས་ཡོད་རེད། དེ་མ་ཟད་ཁམས་ཕྱོགས་སུ་ཡིན་པ་ཡིན་ན་བཀའ་བློན་བླ་མ་བྱམས་པ་བསྟན་དར་ལགས་ཀྱིས་འགོ་ཁྲིད་ནས་ཁམས་ཕྱོགས་ཀྱི་ད་ཆབ་མདོ་གཙོས་པའི་གི་ས་ཁུལ་མང་པོ་ཅིག་ལ་མན་ཇུའི་བཙན་འཛུལ་དམག་དཔུང་གི་རྟེན་གཞི་མང་པོ་ཅིག་རྩ་མེད་བཏང་ནས་རྒྱལ་ཁ་ཆེན་པོ་ཐོབ་ཡོད་རེད། འདིས་བོད་ཀྱི་ཤར་ཕྱོགས་ས་མཚམས་ཀྱི་བདག་དབང་བསྐྱར་དུ་ཐོབ་ཡག་དེ་དང་བོད་ལ་རང་དབང་གི་དེ་ཉི་མ་དུས་སུ་བསུས་ཡོད་རེད། ཕྱི་ལོ་1912་ཀྱི་ཟླ་བརྒྱད་པའི་གི་ཚེས་12་ཉིན་ལ་བོད་གཞུང་ནས་མན་ཇུའི་སྐུ་ཚབ་བར་ཆིངས་ཡིག་དོན་ཚན་13་ཚུད་དུ་བཞག་གནང་བཞག་དེ་ནང་ལ་བོད་ནང་མན་ཇུའི་དཔོན་རིགས་དེ་དང་ད་དམག་མི་དེ་ཚོ་ཚང་མ་སྡོད་མི་ཆོག་པ་ཐག་གཅོད་བྱས་ཡོད་རེད། མན་ཇུའི་དམག་མི་དེ་ཚོ་མཚོན་ཆ་ཡོངས་རྫོགས་བོད་གཞུང་ལ་རྩིས་སྤྲོད་བྱས་ནས་ཨ་ནི་མན་ཇུའི་དཔོན་དམག་དེ་ཚོ་རྒྱ་གར་བསྐྱོད་ནས་ཕྱིར་ཐོན་དགོས་པ་དེ་འདྲའི་ཅིག་གི་ཁས་ལེན་བྱས་ཡོད་རེད། ང་ཚོ་དེ་རིང་གི་དྲན་གསོ་བྱེད་པའི་རང་བཙན་ཉི་མ་དེ་ལྷ་སའི་ལྕགས་ཕག་དམག་འཁྲུག་ཟེར་ན་རེད། ད་དབུས་ནས་ཁམས་ཕྱོགས་ཀྱི་འཐབ་རྩོད་བརྒྱུད་ནས་ཐོབ་པ་དེ་ཆགས་བསྡད་ཡོད་རེད། ཆབ་མདོ་ནས་ལྷ་སའི་བར་བོད་པའི་དཔའ་བོ་ཚོ་རང་སྲོག་བློས་གཏོང་གིས་མན་ཇུ་ཕྱིར་འབུད་བཏང་བ་དེ་ད་གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་རང་བཙན་གསལ་བསྒྲགས་གནང་བའི་གི་རྨང་གཞི་དེ་ཆགས་བསྡད་ཡོད་རེད། མེས་པོ་དམ་པ་དེ་ཚོ་གིས་ལྷ་ས་ནས་ཆབ་མདོ་བར་དང་མངའ་རིས་ནས་ཨ་མདོ་བར་མན་ཇུའི་བཙན་འཛུལ་ལ་གདོང་ལེན་དམག་འཁྲུག་བྱས་པའི་ལོ་རྒྱུས་དེ་གིས་ང་ཚོའི་རང་བཙན་ནི་གཞན་གྱིས་སྤྲད་པ་དེ་མ་ཡིན་པར་རང་གི་ཁྲག་དང་རྔུལ་ཆུ་བཏང་ནས་བླངས་པ་ཞིག་ཆགས་ཡོད་རེད། ཆགས་པ་དེའང་དྲན་གསོ་ངེས་པར་དུ་བྱེད་དགོས་པ་ཆགས་བསྡད་ཡོད་རེད། ཕྱི་ལོ་1911་ནས་ཕྱི་ལོ་1913་བར་གྱི་མན་ཇུ་ཆེན་པོ་གི་དམག་འཁྲུག་དང་ལྕགས་ཕག་དམག་འཁྲུག་ཟེར་ན་རེད། ལྕགས་ཕག་གསར་བརྗེ་ཟེར་ན་རེད། དེ་1959་ལོ་བོད་ས་ཤོར་བའི་དོན་རྐྱེན་དེ་བསྡུར་ན་མི་གསོད་ཁྲག་སྦྱོར་གྱི་ཏོག་ཙམ་ཉུང་བ་འདྲ་ཅིག་ཆགས་ཡོད་རེད་དེ། ལོ་རྒྱུས་ཐོག་བོད་མིའི་བློས་གཏོང་ཆེན་པོ་བྱས་པའི་གི་དུས་སྐབས་ཤིག་ཆགས་ཡོད་རེད། མན་ཇུ་ཆེན་པོ་གི་དམག་འཁྲུག་ཁྲོད་ལ་བོད་མི་ཤི་རྨས་བྱུང་བའི་གྲངས་ཀ་གསལ་པོ་ཅིག་ད་ཡིག་ཆ་ཁག་འཁོད་ཡོད་མ་རེད། ག་རེ་ཟེར་ན་ལོ་རྒྱུས་སྨྲ་བ་ཚོ་དེ་ཚོ་གིས་ཚོད་དཔག་བྱས་པ་ལྟར་ན། ཨ་ནི་བོད་ས་ཡོངས་ལ་བོད་དམག་དང་སེར་སྐྱ་མི་མང་5000་ལྷག་ད་དེ་འདྲས་ཀྱི་སྐབས་དེ་དུས་དམག་འཁྲུག་གི་སྐབས་སུ་ལ་འདས་གྲོངས་ཕྱིན་ཡོད་པའི་གི་ཚོད་དཔག་བྱེད་ཀྱི་ཡོད་རེད། ལྷ་ས་གྲོང་ཁྱེར་ནང་ཟླ་བ་མང་པོའི་རིང་ལ་འཐབ་འཛིང་བྱུང་ཡོད་རེད། བོད་དམག་དང་མི་མང་1000་ལྷག་གིས་ད་སྲོག་ཤོར་བའི་ཚོད་དཔག་བྱེད་ཀྱི་ཡོད་རེད། ཀྲོའུ་ཨར་ཕུང་ལ་ད་མན་ཇུ་དམག་དཔུང་དེ་གའི་གདོང་ལེན་བྱེད་སྐབས་ཨ་ནི་ཆབ་མདོ་རེད། ལྷོ་རོང་རེད། དར་རྩེ་མདོ་སོགས་ད་ཁམས་ཀྱི་ས་ཕྱོགས་ཚང་མ་ལ་བོད་མི་3000་ལྷག་རྐྱེན་འདས་སུ་སོང་བའི་ཚོད་དཔག་བྱེད་ཀྱི་ཡོད་རེད། འདི་ཤི་རྨས་ མང་ཤོས་ཤིག་གི་ས་ཁུལ་དེ་ཆགས་བསྡད་ཡོད་རེད། ལྷག་པར་དུ་དགོན་པ་ཁག་གི་གྲྭ་མང་མང་པོ་ཅིག་གི་ཚེ་སྲོག་ཤོར་ཡོད་རེད། བོད་མི་ལས་མང་བ་མན་ཇུའི་དམག་མི་དེ་འདྲའི་ཤི་བའི་གྲངས་ཀ་མང་ཡོད་རེད། ག་རེ་ཟེར་ན་རྒྱུ་མཚན་ག་རེ་རེད་ཟེར་ན་མན་ཇུའི་དམག་མི་དེ་ཚོ་བོད་དམག་གི་མཐའ་བསྐོར་ནས་ལྟོགས་ནས་ལྟོགས་སྐོམ་བྱས་ནས་དེ་འདྲའི་བྱས་པའི་གྲངས་ཀ་གྲངས་ཀ་མང་པོ་ཞིག་བྱུང་ཡོད་རེད། ད་ཨ་ནི་དམག་བརྒྱབ་ནས་ཁོ་བསད་པའི་གི་གྲངས་ཀ་མང་པོ་ཞིག་ཆགས་བསྡད་ཡོད་རེད། ད་མཐའ་མ་དེ་ལ་མན་ཇུའི་དམག་མི་3000་ལྷག་ཙམ་ལྷག་པ་དེ་རྒྱ་གར་བརྒྱུད་ནས་ཕྱིར་འབུད་བྱས་པ་དེ་ཆགས་བསྡད་ཡོད་རེད། མན་ཇུའི་ཕྱིར་འབུད་ཀྱི་རྒྱལ་ཁ་དེ་ལྷ་ས་ནས་ཆབ་མདོ་བར་གྱི་བོད་མི་དཔའ་བོ་སྟོང་ཕྲག་མང་པོ་གི་ཚེ་སྲོག་བློས་གཏོང་བ་བྱས་པ་དེ་ལ་བརྟེན་ནས་བྱུང་བ་ཅིག་ཆགས་བསྡད་ཡོད་རེད། ཁོང་ཚོའི་བློས་གཏོང་གིས་གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་རང་བཙན་གསལ་བསྒྲགས་གནང་བ་ལ་ལམ་ཁ་ཅིག་བཟོས་ཡོད་རེད། བོད་མི་མང་གི་ཚེ་སྲོག་བློས་གཏོང་བ་དེས་ད་ལྟའི་བོད་རང་བཙན་གྱི་ལོ་རྒྱུས་དེ་དྲན་གསོ་བྱེད་རྒྱུ་བྱུང་བ་དུ་ཆགས་བསྡད་ཡོད་རེད། ད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་དེ་ག་དུས་བསྐྱངས་པ་རེད་ཟེར་ན། ཕྱི་ལོ་1913་ཟླ་གཉིས་པའི་གི་ཚེས་13། ད་དངོས་གནས་བྱས་ན་ཁ་སང་གི་ཉིན་མོ་དེ་ཆགས་ཀྱི་ཡོད་རེད་བ། གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་དོན་ཚན་ལྔ་ཅན་གྱི་གསལ་བསྒྲགས་ཅིག་སྤེལ་གནང་ཡོད་རེད། དེའི་ནང་གི་གནད་དོན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། བོད་དང་མན་ཇུའི་བར་གྱི་མཆོད་ཡོན་གྱི་འབྲེལ་བ་དེ་མཚམས་འཇོག་བྱེད་རྒྱུ་དང་། ཨ་ནི་བོད་དེ་ཆོས་སྲིད་གཉིས་ལྡན་གྱི་རང་བཙན་རྒྱལ་ཁབ་ཅིག་ཡིན་པ། ཨ་ནི་བོད་མི་ཚོ་རང་གི་རྒྱལ་ཁབ་སྲུང་སྐྱོབ་དང་ཡར་རྒྱས་གཏོང་དགོས་པའི་བཀའ་མངགས་གནང་བ་ད་དེ་ཚོ་ཆགས་བསྡད་རེད། འདི་བོད་པས་འཛམ་གླིང་ལ་རང་བཙན་ཡིན་པའི་གི་ཁྲིམས་མཐུན་གྱི་གསལ་བསྒྲགས་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་རེད། རྒྱ་ནག་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་བའི་རྫུན་གཏམ་དེ་ལ་ལོ་རྒྱུས་ཀྱི་ཐོག་ནས་ལན་འདེབས་བྱས་པར་བདེན་པ་ར་སྤྲོད་ཀྱི་ཉིན་མོ་གལ་ཆེན་ཅིག་ཆགས་བསྡད་ཡོད་རེད། དུས་དྲན་འདི་སྲུང་བརྩི་ཞུ་དགོས་པའི་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པའི་ལོག་བཤད་བྱེད་ཀྱི་ཡོད་པ་དེ་ལ་ཕྱི་ལོ་1913་གསལ་བསྒྲགས་དེའི་ལན་འདེབས་གསར་ཤོག་ནུས་པ་ཆེ་ཤོས་དེ་ཆགས་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཞུགས་པར་ཆ་རྐྱེན་བཞི་ཡོད་རེད། དེ་ལ་བོད་པ་འདི་རང་ཉིད་ཀྱི་རྒྱལ་དར་ཡོད་པ། དངུལ་ལོར་ཡོད་པ། དམག་དཔུང་དང་དྲག་ཐག་ཕྱི་འབྲེལ་གྱི་དབང་ཆ་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་ཡིན་པའི་བདེན་དཔང་ཁུངས་ཐུབ་ཅིག་ཆགས་བསྡད་ཡོད་རེད། ཉིན་མོ་དེ་སྲུང་བརྩི་བྱས་པ་བརྒྱུད་ནས་ང་ཚོ་འཛམ་གླིང་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ངོ་མ་དེ་བསྐྱར་དུ་དྲན་གསོ་གཏོང་བ་དེ་ཆགས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་དུ་གནས་པའི་མི་རབས་གསར་བ་དེ་ཚོ་བོད་ཀྱི་རྒྱལ་ཁབ་ཀྱི་ངོ་བོའི་ཐོག་ནས་ག་འདྲ་ཅིག་ཆགས་ཡོད་མེད་དང་། ཨ་ནི་དེ་ཚོའི་སྐོར་ལ་ཤེས་རྟོགས་བྱེད་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རང་བཙན་གསལ་བསྒྲགས་ཀྱི་ཉིན་མོ་དེ་ང་ཚོའི་སེམས་ནང་ལ་བོད་དེ་བོད་མི་ཡིན་པ་དང་ང་ཚོ་རང་ཉིད་ཀྱི་བདག་དབང་ཡོད་པའི་སྤོབས་པ་སྐྱེ་རུ་འཇུག་གི་ཡོད་རེད། དེ་རིང་གི་ཉིན་མོ་དེ་འདས་པའི་ལོ་རྒྱུས་ལ་ལྟ་བསྡད་རྒྱུ་ཙམ་མ་རེད། མ་འོངས་པར་བདེན་དོན་འཐབ་རྩོད་ལ་སྙིང་སྟོབས་གསར་པ་སྤེལ་བའི་ཉིན་མོ་ཅིག་ཡིན་པ་དང་། བོད་ནང་གི་སྤུན་ཟླ་ཚོ་དཀའ་སྡུག་ཚད་མེད་མྱོང་བའི་གི་སྐབས་དེ་ལ་ཕྱི་སྡོད་བོད་ཀྱི་མི་མང་གིས་བོད་རང་བཙན་གྱི་ལོ་རྒྱུས་ཀྱི་གི་བདེན་དཔང་དེ་བཟུང་ནས་ལས་འགུལ་སྤེལ་རྒྱུ་ད་དེ་ང་ཚོའི་འོས་འགན་ཅིག་ཆགས་བསྡད་ཡོད་རེད་ལ། དེ་རིང་གི་ཉིན་མོ་དེ་རྩ་ཆེན་པོ་ཅིག་ཆགས་དགོས་པའི་གི་རྒྱུ་མཚན་ཡང་ཆགས་བསྡད་ཡོད་རེད། བོད་རང་བཙན་གྱི་ཆབ་སྲིད་ཀྱི་དགོས་འདུན་ཙམ་མ་རེད། འདི་ལོ་རྒྱུས་ཀྱི་བདེན་པ་ཅིག་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་བོད་ཀྱི་གནད་དོན་འདི་ད་དུང་གསོན་པོ་ཡིན་པ་དང་། ང་ཚོ་ནམ་ཡང་རང་གི་ཐོབ་ཐང་བློས་གཏོང་རྒྱུ་མེད་པའི་བརྡ་ལན་གསལ་པོ་གཏོང་དགོས་ཀྱི་ཡོད་རེད། ང་ཚོས་དེ་རིང་གི་ཉིན་མོ་དེ་སྲུང་བརྩི་ཞུ་བ་བརྒྱུད་ན་ད་དེའི་བརྡ་ལན་དེ་གཏོང་པ་ཆགས་བསྡད་ཡོད་རེད། ལོ་ངོ་113་གི་གོང་དུ་གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པའི་བསྐྱར་ནན་གསལ་བསྒྲགས་གནང་བའི་དུས་དྲན་འདི་བོད་ཀྱི་ལོ་རྒྱུས་ནང་གི་གལ་འགངས་ཆེ་ཤོས་ཀྱི་ཉིན་མོ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་ད་དུས་སུ་ཞུ་བ་ཡིན། ཕྱི་ལོ་1910་ལོ་ལ་ད་མན་ཇུའི་དཔོན་རིགས་ཟེར་ར་རེད། དམག་དཔོན་དེ་ཀྲའོ་ཨར་ཕུང་ལབ་ཡ་དེ་གིས་བོད་ལ་བཙན་འཛུལ་བྱས་ཏེ་ལྷ་ས་གི་དམག་མི་འབྱོར། དེ་ནས་ལྷ་ས་དམག་མི་འབྱོར་བའི་སྐབས་སུ་གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་ཡིན་པ་ཡིན་ན་རྒྱ་གར་དུ་སྐྱབས་བཅོལ་ལ་ཕེབས་ཐུབ་པར་གོ་བ། ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། 1911་ལོ་ལ་མན་ཇུ་གོང་མ་མགོ་རྟིང་ལོག་པ་དང་། ཨ་ནི་བོད་མི་ཚོ་ཞུམ་པ་མེད་པའི་སྙིང་སྟོབས་ཀྱིས་རང་གི་རྒྱལ་ཁབ་སྲུང་སྐྱོབ་ཀྱི་འཐབ་རྩོད་དྲག་པོ་བྱས་ནས་བོད་ཀྱི་དམག་དཔུང་དང་མི་མང་མཉམ་རུབ་ཀྱིས་ཨ་ནི་མན་ཇུའི་དམག་དཔུང་ལྷ་ས་དང་གཞིས་ཀ་རྩེ་ཆབ་མདོ་སོགས་རིམ་གྱིས་མར་ཕྱིར་འབུད་བཏང་ནས་ཕྱི་ལོ་1913་ལོ་གི་འགོ་སྟོད་མན་ཇུའི་དམག་མི་གཅིག་ཀྱང་བོད་ཀྱི་ས་ཐོག་ཏུ་མེད་པར་བཟོས་ཏེ་ཨ་ནི་བོད་འདི་ཉིད་བོད་པ་རང་ཉིད་ཀྱིས་བདག་པའི་དུས་རབས་གསར་པ་ཞིག་བསྐྲུན་ཐུབ་ཡོད་རེད། ང་ཚོའི་མེས་པོ་ཚོ་མན་ཇུ་དམག་དཔུང་ཕྱིར་འབུད་བཏང་ནས་རང་བཙན་བསྐྱར་གསོ་བྱས་པའི་སྙིང་སྟོབས་དེ་ད་ལྟ་ང་ཚོའི་མི་རབས་དེ་སྤོབས་པ་སྐྱེ་ཡག་གི་གཞི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་དུ་ཡོད་པའི་རང་བཙན་རྩོད་ལེན་པ་ཚོ་རྒྱལ་སྤྱིའི་གི་ཐོག་ལ་གླེང་སློང་བྱས་པ་དང་ཨ་ནི་འཐབ་རྩོད་ཀྱི་ནུས་པ་འདོན་པའི་གི་གོ་སྐབས་དང་ལག་ཆ་གསར་པ་དེ་ཆགས་བསྡད་ཡོད་རེད་ཟེར་ཏེ་ཞུ་ཡ་ཡིན། མན་ཇུ་ཕྱིར་འབུད་བཏང་ནས་བོད་རང་བཙན་བསྐྱར་ནན་གསལ་བསྒྲགས་བྱས་པ་དེ་ བོད་ཀྱི་སྟོབས་ཤུགས་དང་ཆིག་སྒྲིལ་གྱི་མཚོན་རྟགས་རེད་ལ། དེ་རིང་ང་ཚོས་ཉིན་མོ་འདི་སྲུང་བརྩི་ཞུ་བ་དང་སྦྲགས་བོད་ནང་གི་མི་མང་གི་སྙིང་སྟོབས་ལ་རྒྱབ་སྐྱོར་དང་། བོད་ཀྱི་བདེན་དོན་འཐབ་རྩོད་ནམ་ཡང་མཚམས་མི་འཇོག་པའི་དམ་བཅའ་བརྟན་དུ་གཏོང་བའི་གི་དུས་ཚོད་དེ་རེད་ཟེར་དེ་ཞུ་ཡག་ཅིག་དང་། ད་སྤྱིར་བཏང་ག་རེ་ཟེར་གི་རེད། གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་གི་སྐབས་ལ་ཡིན་པ་ཡིན་ན། ད་རང་བཙན་གསལ་བསྒྲགས་ཀྱི་གསལ་བསྒྲགས་དེ་སྤེལ་བ་དང་མཉམ་དུ་ལ། ཨ་ནི་བོད་ཀྱི་རྒྱལ་ཁབ་ཀྱི་ངོ་བོ་མཚོན་བྱེད་དེ་གངས་སེང་ཁ་སྤྲོད་ཀྱི་རྒྱལ་དར་དེ་ཉིད་གཏན་འབེབས་གནང་ཡོད་རེད་ཟེར་དེ་ཞུ་གི་འདུག་གསུང་གི་འདུག་རྒྱལ་དར་འདི་གི་ནང་ལ་ཡིན་པ་ཡིན་ན་ཁ་དོག་དང་རི་མོ་རེ་རེ་གིས་བོད་ཀྱི་ཆོས་དང་སྲིད། ས་གཞི། མི་རིགས་ཀྱི་སྙིང་སྟོབས་དེ་ཚོ་མཚོན་གྱི་ཡོད་རེད་ཟེར། སྐབས་དེ་བོད་ཀྱི་དམག་སྒར་ཁག་ཡོངས་རྫོགས་ལ་རྒྱལ་དར་དེ་སྒྲེང་འཛུགས་བྱས་ནས། ཨ་ནི་བོད་དམག་དེ་རང་བཙན་རྒྱལ་ཁབ་ཀྱི་ཁྲིམས་མཐུན་དམག་དཔུང་ཡིན་པའི་གི་རྣམ་པ་གསལ་པོ་ཅིག་བསྟན་ཡོད་རེད་ཟེར། དེ་དུས་སུ་ལོ་རྒྱུས་ནང་ནས་དེ་འདྲ་ཅིག་གསལ་གྱི་འདུག་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་བཙན་པོའི་རྒྱལ་ཁབ་འཐོར་ཞིག་ཏུ་ཕྱིན་པའི་རྗེས་ལ། ས་སྐྱ་པས་བོད་ལ་གཅིག་གྱུར་གྱི་དབང་སྒྱུར་བྱེད་ཐུབ་པ་དེ་བོད་ཀྱི་ལོ་རྒྱུས་ཐོག་ལ་ཤིན་ཏུ་གལ་ཆེ་བའི་དུས་རབས་ཅིག་ཆགས་ཡོད་རེད་ཟེར། བཙན་པོའི་རྒྱལ་རབས་འཐོར་བའི་རྗེས་སུ་ཨ་ནི་བོད་དེ་ས་གནས་སོ་སོའི་དཔོན་རིགས་དང་སྡེ་དཔོན་ཚོ་དབང་སྒྱུར་བྱེད་པའི་སིལ་བུའི་དུས་རབས་ནང་གནས་ཡོད་རེད། སྤྱི་ལོ་1244་ལོ་ལ་ས་སྐྱ་པཎྜི་ཏ་མཆོག་དེ་ནས་ཧོར་ཟེར་ན་རེད། ད་སོག་པོའི་རྒྱལ་པོ་གོ་དན་ཁང་དང་འབྲེལ་བ་བྱུང་ནས། ཨ་ནི་ས་སྐྱ་པ་དང་ཧོར་གྱི་བར་གྱི་མཆོད་ཡོན་གྱི་འབྲེལ་བ་དེ་བྱུང་གི་ཡོད་རེད། ས་སྐྱ་པ་མཆོད་ཡོན་གྱི་ད་ས་སྐྱ་པ་མཆོད་ཡོན་གྱི་འབྲེལ་བ་དེ་ལ་བརྟེན་ནས་ས་སྐྱ་པས་བོད་ཡོངས་ལ་དབང་སྒྱུར་བྱེད་པའི་ཆབ་སྲིད་ཀྱི་རྒྱབ་རྟེན། ད་ཧོར་ལ་དུས་སུ་བཅོལ་ནས། ཨ་ནི་བོད་ས་ཡོངས་རྫོགས་དེ་སྒྲིག་འཛུགས་གཅིག་གི་འོག་ལ་སྡོད་ཐུབ་པ་དུས་སུ་བྱུང་ཐུབ་ཡོད་རེད། འདི་བོད་ཀྱི་ལོ་རྒྱུས་ནང་གི་ཆོས་ལུགས་ཀྱི་དབུ་ཁྲིད་ཀྱིས་བོད་ཀྱི་དབང་ཆ་བཟུང་མཁན་ཐོག་མ་ཅིག་ཆགས་ཡོད་རེད་ལ། སིལ་བུའི་རྗེས་སུ་ད་བོད་གཅིག་གྱུར་བྱུང་བའི་རྗེས། ད་གཅིག་གྱུར་སིལ་བུའི་རྗེས་བོད་སིལ་བུ་འཐོར་བའི་རྗེས་སུ་གཅིག་གྱུར་གནང་མཁན་ཐོག་མ་དེ་དུས་སུ་ཆགས་བསྡད་ཡོད་རེད། ས་སྐྱ་པའི་དབང་སྒྱུར་དེ་ཕྱི་ལོ་1354་ལོ་ལ་ཏཱའི་སི་ཏུ་བྱང་ཆུབ་རྒྱལ་མཚན་ཕག་མོ་གྲུ་པའི་སྲིད་དབང་མ་བཙུགས་ཀྱི་བར་དུ་ས་སྐྱ་པའི་ལོ་100་ལྷག་གི་རིང་ལ་བོད་པ་ལ་ད་གཅིག་གྱུར་གྱི་དབང་སྒྱུར་བྱེད་ཐུབ་པ་དུ་ཆགས་བསྡད་རེད། སྐབས་དེ་དུས་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་ཆིག་སྒྲིལ་གྱི་འདུ་ཤེས་སླར་གསོ་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཅིག་བྱུང་ཡོད་རེད། ཧོར་རྒྱལ་པོ་སེ་ཆེན་རྒྱལ་པོ་གིས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་བོད་ཡོངས་རྫོགས་དེ་ད་ཅིག་དབང་ཡང་ཟེར་ན་རེད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དང་། མདོ་སྨད་མི་ཡི་ཆོལ་ཁ། མདོ་སྟོད་རྟ་ཡི་ཆོལ་ཁ། ད་གང་ལྟར་ང་ཚོ་བོད་ཆོལ་ཁ་གསུམ་དེ་ཕུལ་བ་རེད། དུས་ཚོད་ང་ཚོ་དུས་ཚོད་ཡོད་རེད། དུས་ཚོད་འདུག་ཨ་ནི་འདི་དེ་ངས་ག་རེ་ཟེར་ན། འདི་རྒྱུ་མཚན་དེ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་རང་བཙན་དེ་ག་དུས་ག་ཚོད་བར་ག་འདྲ་ཡིན་པ། ད་འདི་གི་རྒྱུ་མཚན་འདྲ་ཅིག་བཤད་ཀྱི་ཡོད། གཙོ་བོ་དེ་ད་དེ་རེད། དེ་ག་ས་སྐྱ་པའི་སྐབས་ལ་དབང་ཡོན་ཐེངས་གསུམ་བསྐུར་བས། དབང་ཡོན་ཐེངས་དང་པོ་དེ་ལ་རྒྱ་མི་ཡུར་ཆེན་མོ་ཕུལ་ཡོད་རེད་ཟེར། ད་ང་ཚོ་ལོ་རྒྱུས་ཚང་མ་གིས་ག་ལ་གང་འཚམ་གྱིས་མཁྱེན་གྱི་ཡོད་རེད། ཨ་ནི་གསུམ་པ་ད་དབང་ཡོན་དེ་ཆོལ་ཁ་གསུམ་ཡོངས་རྫོགས་དེ་ཨ་ནི་ཕུལ་བ་དེ་ཆགས་བསྡད་ཡོད་རེད། བོད་ཆོལ་ཁ་གསུམ་གྱི་ཕུལ་བ་དེ་གི་སྐབས་ལ་ག་འདྲ་ལབ་དགོས་ཟེར་བ་ཡིན་པ་ན། བོད་ཆོལ་ཁ་གསུམ་འཕགས་པའི་ལྷ་འབུལ་ཟེར། ད་དེ་འདྲའི་འདྲ་ཅིག་མིང་བཏགས་ཀྱི་ཡོད་ས་རེད། བཙན་པོའི་རྒྱལ་རབས་འཐོར་ནས་ད་ལོ་400་གི་ལྷག་གི་རྗེས་སུ་ས་སྐྱ་པས་བོད་ཆོལ་ཁ་གསུམ་ད་སྒྲིག་འཛུགས་གཅིག་གི་དབང་དུ་བསྡུ་ཐུབ་པ་མ་ཟད། འཛིན་སྐྱོང་གི་སྒྲིག་གཞི་ནན་པོ་དེ་འདྲ་བཙུགས་ཐུབ་ཡོད། ས་སྐྱ་འདྲ་བོ་ས་སྐྱ་ནས་དཔོན་ཆེན་བསྐོ་བཞག་བྱས་ཡ། ད་དབུས་དང་གཙང་ལ་དཔོན་ཆེན་དེ་འདྲ་བསྐོ་བཞག་བྱས་ནས་དབང་སྒྱུར་བྱས་ཡ་དང་། མདོ་སྟོད་སྨད་ལ་ས་གནས་ཀྱི་དཔོན་རིགས་བརྒྱུད་ནས་འཛིན་སྐྱོང་བྱས་ནས། སོག་པོའི་རྒྱབ་སྐྱོར་འོག་བོད་ཡོངས་རྫོགས་ལ་མི་འབོར་ཞིབ་བཤེར་ཐེངས་མ་དང་པོ་དེ་བྱས་ཤག་ས་གནས་ཁག་ལ་ཡིན་པ་ཡིན་ན་ཅིག་འབྲེལ་བ་མགྱོགས་པོ་ཡོང་བའི་ཆེད་དུ་ས་ཚིགས་དུ་སུ་བཙུགས་ནས། ཆོལ་ཁ་གསུམ་ཞེས་པའི་ཐ་སྙད་འདི་ད་ལྟ་བར་བོད་ཀྱི་ས་ཁྱོན་དང་མི་རིགས་ཀྱི་ས་མཚམས་མཚོན་པའི་གི་ད་གཞི་རྩ་ཆེན་པོ་ཞིག་གི་ཆགས་ཡོད་རེད། ས་སྐྱ་པའི་སྐབས་སུ་བོད་ཆོལ་ཁ་གསུམ་གཅིག་གྱུར་དུ་དབང་སྒྱུར་བྱས་པ་དེ་བོད་དེ་ཆོས་དང་སྲིད་གཉིས་ཀའི་ཐོག་ནས་རྒྱལ་ཁབ་ཅིག་གི་ངོ་བོ་གནས་པ་ལ་ལོ་རྒྱུས་ཀྱི་བྱས་རྗེས་ཆེན་པོ་ཞིག་དང་། ཨ་ནི་གཅིག་གི་ལོ་རྒྱུས་ནང་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ནང་བཞིན་གྱི་རྒྱལ་དབང་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོའི་སྐབས་སུ་ཡིན་པ་ཡིན་ན། བོད་ཀྱི་ཆོས་སྲིད་གཉིས་ཀྱི་མངའ་ཐང་དེ་བོད་ཆོལ་ཁ་གསུམ་མ་ཟད་ཉེ་འཁོར་གྱི་ཡུལ་གྲུ་མང་པོ་ཞིག་ཆགས་དུས་སུ་ཆགས་ཏེ། ཤར་དར་རྩེ་མདོ་ནས་ལ་དྭགས་ཤིན་ཅང་གི་ཡུལ་གྲུ་མང་པོ་ཞིག་དེ་རྒྱལ་དབང་ལྔ་པའི་མངའ་འོག་ཏུ་དུས་སུ་ཚུད་པ་དུས་སུ་བྱུང་སྟེ་ཡོད། སྐབས་དེ་དུས་ཡིན་པ་ཡིན་ན་ད་ལྟའི་ཤིན་ཅང་གི་ས་ཁུལ་དེ་ཚོ་རེད། སོག་པོ་ཨོ་རོད་ཀྱི་ཁྱབ་ཁོངས་ཡིན་པ་དང་། ལྷག་པར་དུ་ཇུན་གར་རྒྱལ་པོ་གི་བ་དོར་ཧུང་ཐའི་ཇི་ལབ་ཡ་ད་དེ་ཚོའི་སྐབས་ལ་ དེ་ཡིན་པ་ཡིན་ན་རེད། ཨ་ནི་དགའ་ལྡན་ཚེ་དབང་རིག་འཛིན་སོགས་ཀྱི་སྐབས་རྒྱལ་དབང་ལྔ་པ་ཆེན་པོ་གི་མཆོད་དཔོན་ལ་བོད་ཆོས་སྲིད་གཉིས་ལ་དད་པ་ཆེན་པོ་བྱེད་དེ་ཉིན་མང་པོ་ཅིག་འདུག་སེ་ཡོད་དེ། ཁོང་ཚོ་ཤིན་ཅང་གི་ནང་ལ་ཡུལ་གྲུ་མང་པོ་ཅིག་དབང་བསྡུས་ནས་དེ་དག་ཚང་མ་རྒྱལ་དབང་ལྔ་པའི་གི་འདུག་སེ་ཀྱི་མངའ་ཁོངས་ལ་བརྩིས་ནས་འདུག་སེ་ཕུལ་བ་དེ་འདྲ་ཆགས་བསྡད་འདུག་ཨ་ནི་ཕྱི་ལོ་1642ལོ་ལ་ཡིན་པ་ཡིན་ན་སོག་པོ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་བོད་ཡོངས་རྫོགས་གཅིག་གྱུར་བཟོས་ཏེ། ཨ་ནི་བོད་ཆོལ་ཁ་གསུམ་གྱི་བདག་དབང་ཡོངས་རྫོགས་དེ་རྒྱལ་དབང་ལྔ་པ་ཆེན་པོ་ལ་འདུག་སེ་ཕུལ་བ་ཆགས་བསྡད་ཡོད་རེད། འདི་བོད་ཀྱི་ལོ་རྒྱུས་ནང་དགའ་ལྡན་ཕོ་བྲང་གི་ཆོས་སྲིད་གཉིས་ལྡན་གྱི་ལྗོངས་དབུ་བརྙེས་པའི་དུས་ཚོད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། ཨ་ནི་རྒྱལ་དབང་ལྔ་པའི་སྐབས་སུ་བོད་ཀྱི་ཆོས་སྲིད་ཀྱི་ཤུགས་རྐྱེན་དེ་ཤར་དར་རྩེ་མདོ་ནས་ནུབ་ལ་དྭགས། བྱང་ད་ལྟའི་ཤིན་ཅང་གི་ས་ཁུལ་མང་པོ་དང་ཨ་ནི་སོག་པོའི་བར་དུ་འདུག་སེ་ཆགས་བསྡད་འདུག་རྒྱལ་དབང་ལྔ་པ་ཆེན་པོ་མཚན་སྙན་དེ་འཛམ་གླིང་ལ་ཁྱབ་པ་མ་ཟད། ཨ་ནི་མན་ཇུ་གོང་མ་དང་སོག་པོའི་རྒྱལ་པོ་ཁག་དང་ཁོང་ལ་ཨ་ནི་གནམ་འོག་གི་སྐྱེ་འགྲོ་ཡོངས་ཀྱི་བདག་པོ་ཟེར་ད་དེ་འདྲའི་འདྲ་ཅིག་གི་མཚན་གསོལ་ནས། ད་རྒྱལ་དབང་ལྔ་པ་ཆེན་པོའི་སྐབས་སུ་ཡིན་པ་ཡིན་ན་བོད་ཀྱི་ཆབ་སྲིད་དང་དམག་ཤུགས་ཙམ་མ་རེད། བཟང་སྤྱོད་དང་ཆོས་ཀྱི་དབང་སྒྱུར་འོག་ནས་ད་ལྟའི་ཤིན་ཅང་དང་ད་སོག་ཡུལ་གྱི་ས་ཁོངས་མང་པོ་ཞིག་བོད་ཀྱི་ཤུགས་རྐྱེན་འོག་ཏུ་ད་གནས་ཡོད་རེད། འདི་ལས་བོད་ཀྱི་ལོ་རྒྱུས་ནང་གི་མངའ་ཐང་ཆེ་ཤོས་ཀྱི་དུས་རབས་ཀྱི་བྱུང་བ་མཚོན་གྱི་ཡོད་རེད། གོང་དུ་ངས་གནས་སྟངས་ཀྱི་བྱུང་རིམ་དེ་ཚོའི་སྐོར་ཤེས་དགོས་ཡ་དེ་ག་རེ་རེད་ཡིན་ཟེར་བ་ན། ས་སྐྱ་པའི་སྐབས་མཆོད་ཡོན་སྦྱིན་བདག་གི་འབྲེལ་བ་རེད། ཨ་ནི་སྐབས་དེར་སོག་པོས་བོད་ཆོལ་ཁ་གསུམ་ཕུལ་ཡོད་རེད། རྒྱལ་དབང་ལྔ་པའི་སྐབས་སུ་ཡིན་པ་ཡིན་ན་མཆོད་ཡོན་སྦྱིན་བདག་གི་འབྲེལ་བ་རེད། སྐབས་དེ་དུས་ཡིན་པ་ཡིན་ན་ཆོལ་ཁ་གསུམ་ལས་ཆེ་བ་ཤིན་ཅང་གི་ས་ཁག་ཅིག་ཏུ་ད་དེ་དང་ལ་དྭགས་དེ་ཚོ་ཕུལ་ཡོད་རེད། ཨ་ནི་བཙན་རྒྱལ་བཙན་པོའི་རྒྱལ་ཁབ་ད་མིང་དོན་མཚུངས་པ་དེ་ད་དེ་འདྲས་ཀྱི་ཆགས་ཡོད་རེད། རྒྱལ་དོན་ཐག་གཅོད་ཀྱི་སྐབས་སུ་ཡིན་པ་ཡིན་ན་རྒྱལ་ཁབ་སུ་གཅིག་ལ་ད་ཕར་ཚུར་བཀའ་འདྲི་ཞུ་དགོས་ཡ་དེ་འདྲས་ཀྱི་བྱུང་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་རྒྱལ་ཁབ་ཀྱི་དོན་དག་དེ་འདྲས་ཀྱི་བཀའ་འདྲི་མང་པོ་ཅིག་བླ་མ་ལ་ཚུར་ཞུས་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་བོད་འདི་རྒྱ་ནག་གི་ཆ་ཤས་ཡིན་ཟེར་བ་དེ་བདེན་པའི་གི་གནད་ཕྲ་མོ་ཙམ་ཡང་མེད་པ་དེ་ཤེས་དགོས་པ་རེད་ཟེར་ནས་དེ་རིང་འདུག་སེ་ཞུ་འདོད་བྱུང་། ཨ་ནི་མན་ཇུའི་སྐབས་མཆོད་ཡོན་སྦྱིན་བདག་གི་འབྲེལ་བའི་ས་མཚམས་ལས་ད་ཏོག་ཙམ་བརྒལ་ནས། ཨ་ནི་དམག་མི་གི་དེ་ཚོ་ད་འབྲེལ་བ་བསྐྱངས་ནས་ད་གང་ལྟར་མ་ལྟར་ག་རེ་ཟེར་དགོས་རེད། ད་ཅིག་ལྷ་ས་དང་དེ་ཚོ་ཚང་མ་དབང་དུ་སྡུད་འགྲོ་ཡག་གི་དེ་འདྲའི་ཅིག་གི་ཉེན་ཁ་ཅིག་འཕྲད་དུས། ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་བོད་གཞུང་གི་དམག་མི་དང་ཨ་ནི་མི་མང་གི་ལག་པ་མཉམ་དུ་བགོས་ནས། ཨ་ནི་མན་ཇུ་དམག་མི་ཕྱིར་འབུད་གཏོང་བ་དང་། ཨ་ནི་རང་བཙན་གསལ་བསྒྲགས། རང་བཙན་གསལ་བསྒྲགས་ཅིག་ད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་ཟེར་ན་གང་ལྟར། ཁོང་སྐུ་ཕྲེང་13་ཆེན་པོ་མཆོག་གིས་དེ་འདྲའི་ཅིག་གནང་བ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་1959་ལོ་ལ་བཙན་འཛུལ་བྱས་ནས་ཤོར་བ་རེད་མ་གཏོགས། དེ་སྔོན་ལ་རྒྱ་ནག་གི་དབང་སྒྱུར་བྱེད་ཀྱི་ལོ་རྒྱུས་ནམ་ཡང་བྱུང་མྱོང་མེད་པ་དེ་ད་ང་ཚོ་དེ་རིང་ཤེས་དགོས་འདུག་ཟེར་ནས་དེ་ཞུ་ཡ་ཡིན། དེ་ད་དེ་ནས་མཚམས་འཇོག་ཡ་ཡིན། ཐུགས་རྗེ་ཆེ། དེ་སྤྱི་ཟུར་སྐུ་ངོ་ཐར་པ་མཆོག་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་བོད་ཀྱི་ཁ་ལ་ཐོག་མའི་བཙན་པོའི་གི་ལོ་རྒྱུས་ནས་ཕྱིན་ད་ཅིག་ད་ཕྱི་ལོ་1959་གི་བར་དུ་ཆ་ཚང་དུ་འདུག་སེ་མ་རྒྱལ་རབས་ཀྱི་ལོ་རྒྱུས་འདུག་སེ་མ་བདེན་པའི་ར་སྤྲོད་འདུག་སེ་བཀྲམ་གནང་སོང་། ཐུགས་རྗེ་ཆེ་གནང་། ཨ་ནི་ད་འདི་རྗེས་དེ་ང་ཚོ་འདི་མཁས་དབང་རྩོམ་པ་པོ་བོད་རང་བཙན་འཐབ་རྩོད་པ་དབུས་རྒྱུན་ཐོག་མ་སྐུ་ངོ་འཇམ་དབྱངས་ནོར་བུ་མཆོག་ལ་དེ་རིང་གི་དམིགས་བསལ་གྱི་གལ་ཆེ་གི་ཉིན་མོ་འདི་དང་འབྲེལ་བའི་ཐོག་ལ་གཏམ་བཤད་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་ཆེ། བྱས་ཙང་ངས་ད་འདུག་སེ་བཀའ་མོལ་ཞུས་ན་ཡག་པོ་འདུག་ལ། ང་ལག་པ་ཟིན་ནས་ཨ། བྱས་ཙང་ད་རྣམ་པ་ཚོ་གང་ག་དེ་དེ་རིང་འཛོམས་གནང་རྗེས་ད་ང་རང་ཚོ་བོད་རང་བཙན་ཉིན་མོ་དེའི་ཐོག་ལ་ད་མདང་དགོང་ང་རང་ཚོ་ཁ་སང་ཕལ་ཆེར་ཉི་མ་དངོས་གནས་དེ་བ་ང་ཚོ་དེ་ཐོག་སྤྲོ་ཉག་ཐག་ཆོད་ཞིག་དང་གང་གས་སྤྲོ་པོ་ཞིག་དང་བྱུང་ཤག་འདི་དངོས་གནས་སྐྱིད་པོ་བཏང་དགོས་ཡ་ཅིག་རེད། གང་ཟེར་ང་རང་ཚོ་ཡང་ད་རྒྱལ་དབང་སྐུ་ཕྲེང་13་གི་ད་དེའི་ཉི་མ་དེ་བོད་འདི་ཕྱི་ལོ་1913་ནས་བྱས་ད་ང་ཚོ་རྒྱ་མི་ཡང་ན་50་ཐམ་ཆབ་མདོ་མ་སླེབས་བར་དུ་ང་རང་ཚོ་རང་བཙན་ཞིག་རྦད་རང་གཙང་མ་ཅིག་ཟིན་འདུག་ག་ངས་ཞེ་དྲག་ད་ག་ཚོད་རེད། གནས་ཚུལ་འདིའི་ཐོག་ལ་དུས་ཆེན་འདིའི་ཐོག་ལ་ཞེ་དྲག་ཞུ་ཡ་དེ་སྐད་ཆ་བཤད་ན་ང་ལ་འདི་དང་པོ་ནིའུ་ཡོག་ལ་ཚོགས་དུས་ནས་བྱས་རེད་པ། འདི་ཡང་བསྐྱར་ཡང་བསྐྱར་ད་ག་རང་བཤད་དེ། ཏོག་ཙམ་ཅིག་ད་ག་ཚོད་རེད། ད་ག་རེ་བཤད་པ་ཡིན་ན་བསམ་གྱི་འདུག་རེད་པ། བསམ་ན་རྒྱལ་རབས་ཅིག་བཤད་པ་བསམ་དེ་མི་གང་ག་སོང་སྒོ་ནས་རེད་པ། ཕ་ཆུ་བྱང་ཆུབ་སེམས་དཔའ་གཅིག་པོ་གི་ག་སར་བདག་པོ་སྐྱོན་མ་སོང་མ་གཏོགས་ང་ཚོས་ཡ་ཐག་ཆོད་རྣམ་པ་ཚོ་གང་ག་ང་ཚོ་ལོ་རྒྱུས་གཙང་མ་ཞིག་གསུངས་སོང་། དེ་ནི་ངས་པ་རུ་དེ་ད་ག་རྣམ་པ་ཚོ་ལ་དེ་རིང་རྟེན་འབྲེལ་གྱི་ཉི་མ་གཅིག་པོ་མེད་ཚེ་དངོས་གནས་ག་རེ་བྱེད་ཐུབ་ཡག་ཐོག་ལ་ཏོག་ཙམ་ཞུས་ན་བསམ་གྱི་ཡོད་པ། འདི་གནད་འགག་ཆེན་པོ་ཞེ་དྲག་འདུག་ག་ཡིན་ཟེར་ང་རང་ཚོའི་ཨ་མདའ་རང་བཙན་གྱི་གནས་ཚུལ་འདི་ཕྱོགས་གཅིག་ང་ཚོའི་སྤྱི་ཚོགས་ནང་རྩེད་མོ་རྩེ་ཡག་སུ་ཆགས་ཡོད་པ། ཕྱོགས་གཅིག་ང་ཚོ་རང་བཙན་པ་ཚོ་ནང་ལ་ནང་འཁྲུག་ཁོ་རྒྱབ་བསྡད་ཡོད། ནང་འཁྲུག་རང་དམར་དམར་རྗེན་རྗེན་མ་བརྒྱབ་ནས་གཅིག་གཅིག་ལ་མིག་ལོག་བལྟས་བྱས་ང་ཚོ་མི་ཚེ་སྐྱེལ་ཡོད། བྱས་ཙང་དགོངས་པ་ཅིག་ག་རེ་བཞེས་དགོས་ཟེར་ན། རང་བཙན་གྱི་འཐབ་རྩོད་འདི་ད་ག་ཅིག་ང་རང་ཚོ་ཆབ་སྲིད་འཐབ་རྩོད་བྱེད་དགོས་ཞིག་མ་རེད་ད། ཅིག་ཚོགས་འདུ་རུ་འདྲ་སྐད་ཆ་བཤད། ཅིག་སོ་སོ་སོའི་སྐྱིད་པོ་རུ་བྱུང་ཡ། མི་དཔོན་པོ་རུ་འདྲ་མཇལ་ཡ། སྤྱི་འཐུས་ཤིག་ད་ཕེབས་དུས་ང་རང་ཚོ་ཅིག་ག་ཚོད་གནམ་གྲུ་ཐང་མཇལ། ཅིག་ག་ཚོད་གདན་འདྲེན་ཞུ་ཡ། རྩ་བ་རང་ནས་མ་རེད། རྒྱལ་བ་སྐུ་ཕྲེང་13་ཁོ་ཚོས་རྡོ་རྗེ་གླིང་ལ་ད་ཀྲའོ་ཧྥང་གི་དམག་ཁྲིད་བྱས་ལྷ་ས་ཟ་དུས་ར། དྲག་པོ་ཞེ་དྲག་ད། ང་རང་ཚོ་རང་གི་ཧང་ད་ཕྱི་སྲིད་དུས་དུས་ཕྱི་སྲིད་ལས་ཁུངས་བཙུགས་ཚར་ཟེར་བོད་ནང་། ཕྱི་སྲིད་ལས་ཁུངས་ནས་མི་སྐུ་ངོ་བུ་ང་ཕལ་ཆེར་ཡིན། ད་ངས་དྲན་གྱི་མི་འདུག་ཨེ་ནི་ཞབས་ཕྱི་མཉམ་དུ་ཕལ་ཆེར་ཞུ་ཁོ་རྒྱ་མི་སྐད་གཏོང་སོང་དེ་ཚོ་གང་ག་རྒྱལ་རབས་གཅིག་ནང་འདུག་དེ་གནས་ཚུལ་འདི་འདྲའི་ཆེ་ཛ་དྲག་པོ་ཞིག་བྱས་སྐུ་ཕྲེང་13་རྡོ་རྗེ་གླིང་ཕེབས་ཚར་དུས་རྡོ་རྗེ་གླིང་ལ་ཁོང་ཚོ་སྤྲོ་པོ་ཆེན་བཞུགས་མི་འདུག་པ་རེད་པ། དང་པོ་རང་ནས་ད་ག་རེ་ག་ཚོད་དབྱིན་ཇིས་བདག་པོ་རྒྱག་ཡོད་མ་རེད། ག་གེ་རོགས་པ་བྱེད་ཡོད་མ་རེད། ད་མི་སྐྱབས་བཅོལ་ཚོ་ཅིག་ཕུལ་ཡོད་པ། ཐོབ་ཐང་རེ་ཅིག་ཕུལ་རེད། བདག་པོ་རྒྱག་པ་ཆ་དངུལ་ཡོད་མ་རེད། སྐུ་ལས་ཁག་པོ་ཞེ་དྲག་བྱུང་རེད། ཨུ་རུ་སུར་འབྲེལ་བ་གནང་འདི་ངས་ད་ཅིག་ཨུ་རུ་སུར་རེ་བ་བསྐྱོན་ཡོད། ཨུ་རུ་སུ་གིས་བདག་པོ་རྒྱག་ཡོང་ག་དེ། བོད་ལ་ནི་ཅིག་ཀྲའོ་ཧྥང་གི་དམག་ཤུགས་ཆེན་པོ་ས་ཆ་མང་པོ་ཟིན་བྱས་རེད་པ། བོད་པའི་ད་རྒྱལ་བ་རིན་པོ་ཆེ་ད་ཐོག་ནས་ད་བོད་ནང་འཕྲལ་དུ་ད་རྡོ་རྗེ་གླིང་ལ་སྐུ་བཞུགས་ཟེར་ག་སོ་རེད། ད་འབྲུག་མི་མང་ཆེ་འབྲུག་སོ་སོ་འཕྲལ་དུ་འབྲུག་ལ་བོད་ནང་རེད་པ། ཤུགས་ཆེ། དེ་དང་དེ་ཚོའི་གྲས་དེ་དངུལ་ལ་བསྒྱུར་བྱས་རྡོ་རྗེ་གླིང་གི་ཡར་བཏང་མཁན་མང་པོ་བྱུང་། ལམ་ཁ་ལ་རྒྱ་མིའི་ཨ་མ་དུ་མན་ཇུ་གོ་དུ་ཟིན་མི་སྐད་གཏུག་པའི་སྐད་གནས་ཚུལ་མང་པོ་ཡོད་རེད། སྐུ་ལས་ཁག་པོ་བཟོས་ཡོད་རེད། ད་བྱས་ནས་ཁོ་ཚོས་ལམ་སང་རྡོ་རྗེ་གླིང་ནས་གནས་ཚུལ་གཞན་དག་ཞུས་མེད། ཁོ་ཚོ་ཅིག་འདི་ན་རྒྱ་ནག་དེ་ཟིང་ལང་འགྲོ་ལང་འགྲོ་བྱེད་དུས་ཨེ་ནས་སེམས་ཤུགས་སྐྱེད་བྱས། འདི་རང་ཕར་ཁ་གཏད་བཅག་ཡ་རང་དགོངས་པ་བཞེས་འདུག་ཁོས་དྲག་པོའི་ཐོག་ནས། ལྷ་ས་ལ་ཅིག་ག་ས་དང་པོ་སྤོ་བོ་ཀ་ནམ་བསྟན་པ་ནས་ཅང་ཁོ་ཚོས་ངོ་ལོག་དང་པོ་ཅིག་བརྒྱབ། འདི་བརྒྱབ་དུས་ཨེ་ནས་ཕི་ནས་ལག་ཆ་ཟིན་པ་དེ་ཚོ་གང་ག་རྡོ་རྗེ་གླིང་ནས་གསུངས་བྱས་ལག་ཆ་དེ་ཚོ་མང་པོ་ཉོས། ལྷ་ས་བཀའ་འགྱུར་བརྒྱབ། རྒྱ་མིས་ལག་ཆ་བཙོང་ཡ་ཡོད་ན་དེ་ཚོ་ཉོས། རྒྱ་མིའི་ནང་ལས་དུམ་བུ་ཐིག་ཡོད་ག་ས་མན་ཇུ་ཨང་བང་གི་མན་ཇུ་དམག་མི་གཅིག་པོ་མེད་པ་བྱས་རྒྱ་ནག་རང་ནང་དམག་མིའི་ནང་ལས་འདི་རེ་ཝོ་ལུ་ཤི་ན་རི་དེ་འདྲ་ཡོད་རེད། ཁོ་ཚོ་ག་ཚོད་རེད། མན་ཇུ་ལ་ངོ་རྒོལ་བྱེད་མཁན་གྱི་ཁྱུ་དེ་འདྲ་ཡོད་རེད། དེ་འདི་ཚོའི་རྩ་ནས་ལག་ཆ་ཉོས། བྱས་ཙང་ལག་ཆ་ཉོ་ཡ་དེ་འགོ་བཙུགས་གནང་འདུག་ག་འདིའི་གཞུག་གུ་ད་འདི་དཀོན་མཆོག་གསུམ་འདི་ཏེས་ག་ཚོད་འདི་ལས་ལྷག་ཅིག་བྱེད་དགོས་འདུག་བསམ་བྱས་ལྷ་སའི་ནང་ལ་ག་ས་ང་ཚོ་དེ་དུས་ཕ་གིར་བོད་དམག་ཡོད་མ་རེད། ལྷ་སའི་ནང་། བྱས་ཙང་དམག་སྤྱི་ལས་ཁུངས་ཅིག་བཙུགས་རེད། བྱས་ཙང་དེ་དུས་བཀའ་བློན་བླ་མ་བྱམས་པ་དང་དེ་དུས་ཁོ་རང་བཀའ་བློན་བླ་མ་མ་རེད། ཕལ་ཆེར་མཁན་ཆེན་ཡིན་ན་མཁན་ཆུང་རེད། བྱམས་པ་བསྟན་དར་ཁོ་རང་ཅིག་བཏང་གནང་རེད། དམག་སྤྱི་ལས་ཁུངས་རེད། ཁོ་རང་རོགས་པ་དེ་ཁྲེན་ཝེ་བཏང་གནང་། ཁོ་གཉིས་གཉིས་ཀྱིས་ལྷ་སའི་ནང་ག་ས་དེ་དུས་རྒྱལ་བ་སྐུ་ཕྲེང་13་གྱི་བཀའ་ཤག་འདི་ག་ཟེར་གྱི་ཡོད་མ་རེད། དེ་གའི་ལྷ་སར་ཡོད་པའི་བཀའ་ཤག་དེ། ད་བཀའ་ཤག་གིས་རྒྱ་མིར་བསྟུན་བྱས་བསྡད་ཡོད་པ། བྱས་ཙང་ཁོ་གཉིས་གཉིས་གསང་བའི་ཐོག་ནས་བཏང་ན། བྱས་ཙང་ཅིག་ཨེག་ཊི་བི་ཊི་རེ་ཞིག་འདུག་ཨ་ནི། ཅིག་གནང་གི་ཡོད་རེད། འདི་གཅིག་པོ་མ་ད་རྡོ་རྗེ་གླིང་ནང་ད་འདི་འདྲའི་ཅིག་བོད་ནས་སྐད་ཆ་རེ་གོ་བྱེད་དུས་ལས་བྱེད་པ་ལོ་ཆུང་བ་འདི་འདྲ་ཡོད་རེད། ཁོ་ཚོ་ད་ག་ཚོད་མང་པོ་ཅིག་མཉམ་དུ་བཅར་ཡོད། ངའི་ཡང་ད་གྷི་རེན་ཕ་དར་དེ་ཡོད་དོ། སྐལ་ལྡན་འགྱུར་མེད་རྒྱ་མཚོ། ཁོ་རང་དུས་ཚོད་ལོ་18། ཁོ་རང་དེ་དུས་རྩིས་འགྲོ་གི་རེད་ཤག་ཞབས་སྡོད་ཞུས་མི་འདུག་ར། ཁོ་རང་ཨེ་ནི་ཕལ་ཆེར་དེ་ཁོ་རང་རྡོ་རྗེ་གླིང་གི་ཁོ་རང་གི་ཡབ་ཀྱིས་བཏང་གནང་ཤག་རྒྱལ་བ་སྐུ་ཕྲེང་13་པ་ཕྱག་དངུལ་ཕུལ་ཡག་འདུག་ད། རྒྱ་གར་སྒོར་མོ་དེ་འདྲའི་ལོར་དེ་འདྲའི་དངུལ་བེག་གཉིས་ཕུལ་བྱས་བཏང་གནང་སོང་། ཁོ་རང་དང་གཡོག་པོ་ཞིག་ཁོ་ཚོས་ཕ་གིའི་རྡོ་རྗེ་གླིང་ལ་ཁོ་རང་ཚོ་ལས་བྱེད་པ་ཆུང་བ་རེད་འདུག་ཙང་ང་ད་ཅིག་ཁོ་ཚོས་ཅིག་བྱེད་དགོས་འདུག་ཁོ་ཚོ་སེམས་ཤུགས་འདུག་སླེབས་བྱས་ཁོ་ཚོ་མི་ལྔ་དེ་དུས་དང་བླངས་བྱས་བྱས་ད་ཁོ་ཚོ་འགྲོ་གི་ཡིན་བོད་པ་རྒྱ་མིར་དམག་རྒྱབ་ཀྱི་ཡིན། ད་དེ་ནས་ལས་བྱེད་པ་རྒན་པ་ཡོད་པ་གཞུང་ཞབས་རྒན་པ་འདི་ད་ཆོ་ག་རེ་ཡོད་རེད་པ། སྤུ་གུ་དེ་ཚོ། སྤུ་གུའི་ལས་ཀར་ཏུ་རིའི་དྲི་མ་ཁ་ཟས་བྱེད་པ་རེད་པས། དེ་འདྲ་ཞིག་ཁྱད་གསོད་རྒྱབ་རེད་ས་ཁོང་ཚོ། དེར་ཁོང་ཚོ་ཕྱིན་འདུག་ག་དེ་འདི་ན་ད་ཁོང་ཚོའི་མིང་ཅིག་ངས་ག་སོ་རེད། ཀློག་ན་ཡག་པོ་མེད་འགྲོ་བསམ་གི། དེ་ཚོ་གང་ག་ལོ་ཆུང་ཆུང་ད་ཆུང་ཤོས་དེ་ངའི་grandfather རེད། ཁོ་རང་18་ད་19་སླེབས་ཡོད་རེད། ཐང་དཔོན་སྨན་པའི་ཁྱུང་རམ་དགའ་བྱང་བསྟན་པ་ཨེ་བཀྲས་མཐོང་། ཁོ་ཚོ་ལྷ་ས་ཕྱིན་བྱས། ལྷ་ས་ས་ཁོ་ཚོ་གཞིས་ཀ་རྩེ་དང་རྒྱལ་རྩེ་དུ་བ་ཕྱིན། ཤངས་དུ་བ་ལ་བོད་པའི་དམག་མི་ཏོག་ཙམ་ཡོད་པ་རེད། ཤངས་མི་རུ་རྒྱལ་པོ་ཟེར་མཁན་ཅིག་ཡོད་རེད། དམག་ཞེ་དྲག་དབྱིངས་ཡོད་མཁན་ཅིག་ཁོ་རང་རང་གི་private army བཟོས་བྱས་ཉར་འདུག་བ། ད་དེ་ཚོའི་གྲས་ད་ཨ་ནི་སོ་སོའི་མི་སེར་དུ་ཕྱིན་བྱས་རྒྱ་མིར་བརྒྱབ་འདུག་གཞིས་ཀ་རྩེ་དང་རྒྱལ་རྩེ། ད་ཡིན། ལོ་ཆུང་ཆུང་རེད། ཨེ་ནི་གྲོང་གསེབ་ནས་ཁོ་ཚོ་བོད་མདའ་འདི་ཁྱེར་བྱས་རྒྱབ་ཁ་འགྲོ་གི་དུས་དུས་རྒྱ་མི་ཡང་modern weapon འདི་ཚོ་ཡོད་ད་རེད་པ། གསར་པ་བན་ཆུག་གི་ཉོས་འདུག་པ་ཕྱི་ནས། རྒྱབ་དུས་ཞེ་པོ་ཅིག་ཕམ་འདུག་མི་མང་པོ་འཕྲོ་བརླག་ཕྱིན། དེར་ཁོ་ཚོ་བཞི་ཁོ་ཚོ་ལྔ་དེ་རྡོ་རྗེ་གླིང་ཕར་བྲོས་ཐུབ་ཤག་ཕར་སླེབས་དུས་ད་ཁོ་ཚོ་རྒྱུན་ར་གདོང་བསྟན་ནུས་མི་འདུག་མ་རེད། ད་ག་རེ་བྱེད་ཀྱི་ཡིན། ཨ་ནི་ཤ་ཁྲ་བློན་ཆེན་གྱིས་ཤོག་གསུངས་འདུག་ཁོ་ཚོ། ཨེ་ཁོ་ཚོ་ཏག་ཏག་བྱས་ཤག་ཁོ་ཚོ་ཤ་ཁྲ་བློན་ཆེན་གྱི་ག་ནི་མི་ཚུགས་ཆེན་པོ་ཞིག་རེད་པ། དེ་ཙང་ཁོ་རང་ཚོ་བཅར་དུས་ཁོ་ཚོ་ག་རེ་ཞུ་བྱས་ཤག་ཨེ་བློན་ཆེན་གྱིས་ད་དེ་རྣམ་པ་ཚོ་བྱས་ན་བྱེད་སྐབས་འགྲོ་བ་འདི་དེ་ཕྱག་དེབ་ནང་ནས་ཀློག་གནང་ཡོད་རེད། བཀའ་བཀྱོན་མ་གནང་བྱས། ཁོང་ཚོ་ཁྱེད་རང་ཚོས་དཔེ་མ་སྲིད་པའི་བྱས་རྗེས་ཆེན་པོ་རེད་ད། དཔའ་བོ་རེད་ད། འདི་ག་ཕྱིན་པ། དམག་ཤོར་བ་དེ་ཧ་ལས་ཡོད་མ་རེད་ད། དམག་གི་ལས་ཀ་ཡང་དེ་མོ་ཤོར་གི་རེད། ཤོར་ནས་ཡང་བསྐྱར་གདོང་ལེན་བྱས་བྱས་ཅིག་ཐོན་བྱས་དཀའ་ལས་བརྒྱབ་ནས་ཁྱེད་རང་ཚོ་རྒྱལ་ཁ་ཐོབ་དུས་ད་ག་རང་གིས་ཁྱེད་རང་ཚོ་ཉམས་མྱོང་ཆེན་པོ་ཞེ་པོ་ཞིག་བསགས། ཁྱེད་རང་ཚོ་ངས་བསྟོད་བསྔགས་ཡོད། གསུངས་འདུག་བ། ཁོང་ཚོ་ལོ་ཆུང་བ་དེ་ཚོ་དབྱིངས་ཞེ་དྲག་སླེབས་ཤག་དེ་ནས་མར་རྡོ་རྗེ་གླིང་འདི་མང་རོཌ་ཟེར་མཁན་མེད་པ་རེད། དེ་འདྲའི་ཟེར་ཁོང་ཚོ་འཆམ་འཆམ་འགྲོ་དུས་ཕལ་ཆེར་དེ་འདྲ་ཕྱིན་ཡོད་རེད་བསམ་གྱི་རེད་པ། མ་རེད། ལོ་ཆུང་བ་དེ་ཚོ་མི་སེམས་ཤུགས་འཕར་རེད་པ། དེ་ནས་གཞུག་གུ་ཁོ་ཚོ་ཡང་བསྐྱར་ཕྱིན་པ་ད་བོད། ཡང་བསྐྱར་ཕྱིན་རྗེས་དམག་བརྒྱབ་ནས་ད་འདི་ང་རའི་ཡང་ད་འདི་སྤོ་ལགས་ཁོ་རང་གི་ཞབས་ཕྱི་གི་ཨ་ཀའུན་ཊི་ཡོད། ཁོ་རང་མཉམ་དུ་འགྲོ་མཁན་བྱུང་བ། ཞབས་ཕྱི་ཟེར་ནས་འདི་རེད། སྤུན་ཀྱག་ཡི་བྱས། གཡོག་པོ་ཡི་འདུག་ང་ད་མི་ཚང་ཆེན་པོ་དེ་ཚོ་ན་ཡོད་པ། ཁོ་འདྲ་མ་འདྲ་སེ་རུ་བྱེད་པ་སྤྱི་ཚོགས་རྙིང་པའི་དེ་འགྲོ་སྟངས་རེད། ཁོ་རང་གི་ཨ་ཀའུན་ཊི་ཆ་ཚང་ཞིག་འདུག་དེའི་ནང་འདུག་དེ་ལ་ཁོ་ཚོ་གང་ཕར་ཕྱིན་དམག་རྒྱབ་གཞུག་གུ་འདི་ཚོ་ཡག་པོ་ཐོབ་རེད། དེ་བྱས་ཙང་ལྷ་ས་རང་དམག་དེ་སྐོར་ལ་ངས་ཞེ་དྲག་ཞུ་མི་དགོས་བྱས་ཏེ། འགྲེལ་བཤད་ཡག་པོ་སྐྱོན་སོང་བ། བྱས་ན་འདིའི་སྐབས་དེ་དགོངས་པ་གཅིག་ག་རེ་བཞེས་པ་ཟེར་ན། ང་རང་ཚོའི་ཕྱོགས་ནས་དངོས་གནས་རང་དམག་རྒྱབ་རྒྱབ་ཡོད་ད། རྒྱ་མིའི་ལས་ལ་མར་ད་ལྷ་ས་རང་ནང་དུ་དམག་ཁང་གཅིག་ནང་དེ་17000་འདུག་འདི་མན་ཇུ་རང་གི་དམག་དེ་ཡང་ཁག་ཁ་ཤས་འདུག་ཕྱོགས་ཁ་ཤས་ལས་མ་ཕྱིན་བྱས་ཚུར་ལས་མ་ཡོང་བྱས་ཡང་དེ་ཚོ་གྲས་ཚུར་བྲལ་ཡ། ང་རང་ཚོའི་ཕྱོགས་ནས་མི་ཉུང་ཉུང་ཞིག་ར་འདུག་བོད་དམག་ཡོད་མ་རེད། སེ་ར་ཞིག་བཏང་ནས་གྲྭ་པ་སྐུ་གཅིག་བྱེད་རོགས་གྱིས། འབྲས་སྤུངས་ཞིག་བཏང་ནས་ང་ཚོ་ཞུས། ལམ་སང་ཁོ་ཚོས་ཡང་བསྟུན་གྱི་ཡོད་མ་རེད། མི་གང་གས་ད་ག་ཚོད་བརྟན་པོ་བྱེད་ཀྱི་ཡོད་རེད་པ། གཅིག་བྱས་ན་བོད་དམག་ཤོར་བ་ཡིན་ན་ཡང་ཡང་བསྐྱར་མན་ཇུ་སྡུག་པོ་བཏང་གི་རེད་པ། བྱས་ཙང་སེ་ར་དང་པོ་དེ་སེམས་ཤུགས་རུ་སྐད་ཆ་ཞེ་པོ་ཅིག་ག་ཚོད་རེད། གྲ་སྒྲིག་མེད་ནས་རྒྱ་མིས་དམག་རྒྱབ་པ་བྱས་འདུག་པ། གྲ་མ་ཕམ་ཤག་འབྲས་སྤུངས་ཀྱི་དམག་ལམ་སང་མ་རྒྱབ་ག་ལེ་ག་ལེ་ཅིག་དེ་གཞུག་གུ་འདུག་པ་མ་གཏོགས་དམག་རྒྱབ་མི་འདུག་པ། བྱས་ཙང་ཁོ་ཚོ་ཞལ་བཅས་བཟོས་ཤག་ག་ས། སེ་ར་ཨ་ནི་ཐུག་པ་རེད་ཟེར་བ། སེ་ར་སྤང་གོ་ཐུག་པ་རེད། མ་རེད། སེ་ར་ཨ་ནི་ཐུག་པ་རེད། མ་རེད། འོ་ན། སྤང་གོ་ཐུག་པ་རེད། ཨ་ནི། ཁོ་ཀུན་སློང་མེད་པ་རེད་པ། ཁོ་ལུས་ཡོང་གི་ཡོད་རེད། ཁོ་ན་ཞེ་དྲག་ཡོད་མ་རེད་པ། ཞབས་ཕྱི་དང་ནས་ལས་དུས། འབྲས་སྤུངས་འདི་པ་འདི་རེད། ཨ་ནི་ཐུག་པ་རེད། ཐུག་པ་ན་ཞིམ་པོ་ཞེ་དྲག་ཡོད་དུས་ལམ་སང་ཁོ་ཁུག་མ་རེད་པ། ཏག་སེ་བསྡད་ཀྱི་རེད་བ། ཅེས་དེ་འདྲས་སོང་ནས་ལས་ས་གཞས་རུམ་པའི་ཞེ་དྲག་བཟོས་ཤག་ཅེས་ཞུ་མི་དགོས་ཤག་མཐའ་མ་དེ་མི་དོན་རྐྱེན་ནང་ནས་གཅིག་འདི་འདི་ཁམས་རིགས་ཡོད་ན་སྤོབས་པ་གནང་དགོས། རྒྱལ་བ་རིན་པོ་ཆེ་གི་ཞུ་སྒོ་བ་ནང་ཤོད་ཁམས་པ་དེ་དུས་ཚོང་པ་དེ་འདྲ་ཡོད་རེད། ས་འདུ་ཚང་རེད། ཨ་ཐུབ་ལྷ་དགའ་ཚང་དང་འདི་ཚོ་དེ་ཚོང་པའི་མི་ཚང་དྲུག་ལ་བྱས་རྗེས་ཁོ་ཚོའི་གྲས་ཀྱི་དམག་མི་བཏང་འདུག་ཁོ་རང་ཚོ་མི་བཏང་ཕལ་ཆེར་རྒྱ་སྒོར་100 200་ཅིག་བཏང་བྱས་དམག་གྲ་མ་བརྒྱབ་ཤག་དེ་འདི་ཚོ་ལ་སྦུག་ཊམ་བཀའ་ཡིག་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དེ་གཞུག་གུ་དེ་སྐུ་ངོ་ཞྭ་སྒབ་པས་གསུངས་ན་དེ་ས་འདུ་ཚང་གི་བཀའ་ཡིག་དེ་དཔེ་ཉར་ཤག་ས་རེད་བ། གཞུག་གུ་རྒྱ་གར་ལ་དེ་འདི་ནས་གཟིགས་ཡིག་སུ་གསུང་གི་ཡོད། ཁོ་ཚོའི་གྲས་ཀྱི་བྱས་རྗེས་ཞེ་དྲག་བཞག་སེ་ར་གི་བྱས་རྗེས་བཞག་ཅིག་དམག་གཏད་ས་ཅིག་ཁོ་ཚོ་བྲེལ་བ་ཚ་དྲགས་པའི་ཁོ་རའི་གཅིག་པུ་མ་རེད། གྲ་མ་ཁོ་ཚོ་དམག་རྒྱབ་ཤག་མི་མང་རང་ནས་ག་ལེ་ཅིག་ནས་དམག་རྒྱབ་ཞེ་པོ་ཅིག་དཀའ་ལས་ཀྱི་ལྷ་ས་གྲོང་ཁྱེར་ཁོ་ར་one third་ཡོད་ར་སུམ་ཆ་གཅིག་རྦད་འཕྲོ་བརླག་ཕྱིན་པ་དང་། འབོམ་བརྒྱབ་ནང་བཞིན་རྦད་མེད་སོང་། ང་ཚོ་བོད་པའི་མ་ཚང་དེ་རྒྱ་མི་དང་མཉམ་དུ་ཕར་ཚུར་ཁ་གཏད་བཅག་ཡག་གི་ག་ཚོད་རེད། ཡོད་ནས་མེད་ནས་ཐབས་ཤེས་ག་རེ་ཡོད་ཟེར་ན། ས་བྲུས། དེ་མིན་ཕ་གིའི་འཛིང་རགས་འདི་ཕུ་ཕྱོགས་དེ་ཡོད་ན་ཁང་པ་འདི་ས་བྲུས་བྱས་པ་ག་ལེ་ག་ལེ་ག་ལེ་བྲུས་བྱས་ཨ་ནི་ཕ་གི་ཝལ་སླེབས་ཤག་བསམ་ཡིན་ན་ཚོད་དཔག་བྱེད་དུས་ཨ་ནི་འདིའི་ནང་དུ་རྫས་སྔ་མོའི་རྫས་ཡོད་ར། དེང་སང་འདི་མ་རེད། ནག་པོ་སོ་སོས་བཟོས་པ་རེད། འདི་ཚོ་ཕ་གིར་སྦས་ཨ་ནི་འདི་གི་འཐེན་ཨ་ནི་མེ་སྤར་ཨ་ནི་པང་ཟེར་བྱས་ནས་ཕ་གིའི་ཕུ་ཕྱོགས་དེ་གྱོང་དང་བསད་འདི་འདྲ་ཞེ་དྲག་བྱས་ཤག་མི་མང་པོ་འཕྲོ་བརླག་ཕྱིན་པ་རེད། སྐུ་ངོ་ཞྭ་སྒབ་པ་གསུངས་ན་དཔེ་དྲི་མེད་ལྷ་ས་ལ་དེ་མིའི་ག་ཚོད་རེད། རོ་དང་དེ་འདྲའི་ཁོ་རེ་དཔེ་ཤུགས་ཆེན་པོ་དེ་འདྲ་བྱུང་། བྱས་ཙང་དམག་ཅིག་མ་བརྒྱབ་ན་ང་ཚོས་འཚེ་མེད་ཞི་བའི་ལམ་ཟིན་བསྡད་ཡོད་ན་རྒྱ་གར་ནས་རང་བཙན་རག་གི་རེད་པས་ཟེར་ན་རག་ཡོང་མ་རེད། གཅིག་བྱས་ན་ཨེ་ནི་དམག་མི་ལྷག་མ་དེ་ཚོ་བོད་ཟིན་ཡོད་རེད་བ། དེ་འདི་ངས་བསམ་ན་ང་ཚོ་དགོངས་པ་གཅིག་ཡིན་གཅིག་མིན་གཅིག་བཞེས་དགོས་འདུག་བསམ་གྱི་ཡོད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་བྱས་ནས་དམག་གཅིག་པོ་མ་རྡོ་རྗེ་གླིང་ནས་ཁོང་ཚོ་གྲ་སྒྲིག་གནང་ཡ་དེ་ཚོ་མང་པོ་ཅིག་རང་བཙན་རག་ཚར་ནས་ག་རེ་གནང་ཡ་དེ་ཚོ་མང་པོ་ཅིག་འཆར་གཞི་རྡོ་རྗེ་གླིང་བཏིང་གནང་འདུག་བ། འཆར་གཞི་ཞིག་ངན་པ་ག་རེ་བཏིང་གནང་འདུག་ཟེར་ན། ད་ང་ཚོ་ཡི་གེ་སྐྱེལ་ཡ་ཆོག་ན་བོད་ནང་འདི་སྔོན་ལ་ང་རང་ཚོས་ཅིག་ལུགས་སྲོལ་རྙིང་པ་རུ་ཞིག་མ་གཏོགས་ཡོད་མ་རེད། བྱས་ཙང་དེ་དུས་དེང་དུས་ཀྱི་སྦྲག་ཁང་ཡོད་རེད། དེང་དུས་ཀྱི་mailing system ཊི་ཀེ་ཊི་དང་དེ་ཚོ་གང་ག་བྱས་རྡོ་རྗེ་གླིང་རང་ལ་འཆར་གཞི་བཏིང་གནང་ཞིག་ཟེར། ཁོང་ཚོ་ང་ཚོ་ཞུ་མི་འདུག་བ། འདི་བྱས་ན་གཞུག་གུ་བོད་ལ་ཕར་ཕེབས་ནས་ཕྱི་ལོ་1912་ལ་འདི་གསལ་བསྒྲགས་གནང་ཤག་ཊི་ཀེ་ཊི་དང་གང་ག་མི་མང་ག་རེ་ཡིན་པ་དེ་ཚོ་གང་ག་གཞུང་གི་དེ་དུས་བཀའ་ཡིག་ཅིག་འདུག་འདི་ཧན་ད་འདི་འཛམ་བུ་གླིང་ནང་དེང་སང་འདི་དང་ཊི་ཀེ་ཊི་གསར་ལེན་འདི་དང་ཕི་ལ་ཊེ་ལི་སི་ཟེར་ཁོ་རང་ཚོ་ཧོ་བི་དེ་རེད། འདི་འདྲ་ཅིག་ཐའེ་ཝན་ནས་ཧྥོར་ཅུན་ཝང་ཟེར་མཁན་ཅིག་གིས་དེབ་ཐུབ་ཐག་ཆོད་གཉིས་བཏོན་ཤག་བོད་ནང་ག་འདྲ་བྱས་ཡོད་དེ་ཞེ་པོ་ཅིག་ཁོས་བྱས་རྗེས་ཆེན་པོ་འདུག་ཟེར་བྲིས་ཤག་ཁོས་ཟེར། རྒྱ་ནག་རང་ནས་མན་ཇུ་ཝང་ལ་ཁོ་རང་ཚོ་རང་གི་སྦྲག་ཁང་གི་སི་སི་ཊེམ་ཡོད་མ་རེད། དེ་ཚོ་གང་ག་ཕྱི་རྒྱལ་ཚོས་བྱེད་ཀྱི་འདུག་བ། ཧྥ་རན་ཆི་དང་དབྱིན་ཇི་དང་དེ་ཚོ་ཁོ་རང་ཚོས་བྱེད་ཀྱི་འདུག་བ། བོད་ལ་སོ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 ་རང་བཙན་གྱི་དེ་འདྲ་ཞིག་ཡོད། བྱས་ཙང་འདི་འཆར་གཞི་གཅིག་འཆར་གཞི་འདི་འདྲ་མང་པོ་བཏིང་གནང་ཞིག་སྤུ་གུ་དབྱིན་ཇི་སློབ་གྲྭ་བཏང་ཡ་རེད། གློག་ཁང་བཙུགས་ཡ་རེད། དེ་ཚོ་ཅང་མང་པོ་ཅིག་དངུལ་གསར་པ་པར་རྒྱག་ཡ་ཅིག་གལ་ཆེ་ཤོས་དེ་བོད་པའི་རང་དངུལ་འདི་ངས་ང་ཚོ་དངུལ་དེ་ཚོ་གང་ག་ཊམ་ཀ་དེ་ཚོ་གང་ག་བལ་ཡུལ་པར་རྒྱག་དགོས་ར། ད་བོད་གཞུང་རང་གི་དངུལ་བཏོན་ཡ། ཊམ་ཀ་གཅིག་པོ་མེད་པ་བྱས་ང་ཚོ་ལོར་བཏོན་ཡ་ད་ཚོ་གང་ག་རྡོ་རྗེ་གླིང་འཆར་གཞི་བཏིང་གནང་ཤག་ཞོར་དུ་བ་ལ་ཡང་འདི་འདྲ་ད། བྱས་ཙང་ངས་ཨིན་ཊེ་ལེག་ཅུ་ལི་འདི་གལ་ཆེན་པོ་ག་ཚོད་ག་ཟེར་ན། ཞལ་པས་དེ་ཚོ་འདི་ཞལ་མ་རེད་ད་སྲིད་བློན་དེ་ཚོ་གང་ག་དེ་དུས། བློན་ཆེན་ཤ་ཁྲ་དང་བློན་ཆེན་ཞོལ་ཁང་དང་ཁོང་ཚོས་ཆང་ཁྱིམ་ཁོང་ཚོས་དེ་མང་པོ་ཅིག་རྡོ་རྗེ་གླིང་ལ་བཞུགས་པའི་སྐབས་དེ་ཕྱག་ལས་ཞིག་དང་མེད་ན་རྒྱལ་རབས་ཅིག་ཞོལ་ཁང་གི་བོད་ཀྱི་རྒྱལ་རབས་ཆ་ཚང་ཞིག་བྲིས་གནང་ཡོད། འདི་ང་བཀྲ་ཤིས་ཚེ་རིང་ལགས་ས། ད་འདི་ཁོང་ཚོའི་ཧ་ད་འདི་མེ་ནུ་སི་ཀི་རིབ་ཊི་ཡོད་པ། འདི་རྙེད་ཀྱི་མི་འདུག་ཅན་བྲིས་ཡོད་པ་བརྒྱ་ཆ་100་རེད་ཤག་འདི་ནས་ཧ་ད་འདི་ཡོད་ར་ང་ཚོའི་འདི་བཀའ་བློན་བླ་མ་ཅིག་དེ་དུས་བཀའ་བློན་བླ་མ་རང་ད་མ་རེད། ཁོ་རང་ཨ་སི་སི་ཊེན་ཊི་ཇུ་ནི་ཡར་ཁ་ཤས་སུ་བྱས་བཀའ་བློན་སུ་བྱས་ཤག་ཁོ་རང་རང་འདི་རྒྱལ་བའི་རྣམ་ཐར་ཆ་ཚང་འདུག་འདི་ཡོད་ར་འདི་རྒྱ་གར་ལ་པར་བརྒྱབ་ཤག་ས་ར་ཅན་དྲ་དཱས། བྱས་ཙང་ཁོང་ཚོ་དེ་ཨིན་ཊེ་ལེག་ཅུ་ལི་ག་ན་མི་གྱོང་པོ་འདུག་ཨང་། ཕྱི་རྒྱལ་ག་རེ་བྱེད་ཀྱི་འདུག་ར་བ། བལྟས། བྱས་ཙང་དེ་དུས་སྨན་རྩིས་ཁང་བཙུགས་ཡ་དེ་ཕྱི་རྒྱལ་སྨན་དང་དེ་ཚོ་གཟིགས་རྗེས་ཨེ་ནི་ཁོང་ཚོ་ཆེ་ཞིང་ག་ད་དེ་རྒྱལ་བ་རིན་པོ་ཆེ་བླ་སྨན་པ་ཡོད་ར་བ་དེ་དུས་ཁོང་ཚོ་དེ་ཨེ་ནི་ག་ས་བྱིས་པའི་ཉེར་སྤྱོད་ཟེར་གྱི་ཡོད་ར་པོ་རོ་གྷ་རམ་དེ་སྤུ་གུ་ཆུང་ཆུང་ལ་ག་ས་རེད་ན་ཚ་མ་ཡོང་ཡ་ན་ཚ་དང་རྡོ་རྗེ་གླིང་ལ་ཁོང་ཚོ་གནང་ཞིང་། ཚེ་ཁོ་ཚོ་ལེ་ཛི་གནང་མི་འདུག་བ། གཅིག་གནང་གི་བཞུགས་འདུག་བ། ད་རང་བཙན་དོན་དག་ལ་ད་དཀའ་ལས་རྒྱག་ཡ་འདུག་ང་མི་བཏང་ག་རེ་བྱེད་ཡ་འདུག་དངུལ་བསགས་འདུག་དགོངས་གནང་བྱས་ནས་ད་མ་འོངས་པའི་ཕྱག་ལས་གནང་ཡ་འདུག་ད་གང་ག་ཁོ་ཚོ་འདི་དུས་ནས་ཟེར་དགོངས་པ་བཞེས་མ་གཏོགས་བཀའ་མཚམས་བྱས་མི་འདུག་མ་པ། བྱས་ཙང་ད་འདི་འདི་ལྷག་ངས་ཞེ་དྲག་ཞུ་གི་མེད་པ། ང་ཞུ་སྒོ་འདི་ཚོ་ཐད་ཀྱི་པོ་ཌི་ཁ་སི་ནང་ལས་ང་ད་ག་ཚོད་བོད་ལ་གློག་ཁང་བཙུགས་སྟངས་དང་འདི་ཚོ་སྐོར་ཅིག་ཞུས་སོང་། དེ་ཚོ་འདི་འདྲ་མང་པོ་ཞུ་ཡ་འདུག་རེད་པ། བྱས་ནས་དེ་ཚོ་གྲས་ལས་སླ་པོ་བྱུང་ཡོད་མ་རེད། སྐུ་ཕྲེང་13་དམག་མི་བཙུགས་གནང་ཡ་དེ་རེད་པ། སྐུ་ཕྲེང་13་དམག་མི་བཙུགས་གནང་དེ་རྡོ་རྗེ་ག་ས་དེ་བཙུགས་གནང་རེད། པུ་ལིས་གསར་པ་ལྷ་ས། པུ་ལིས་ཕོར་སི་རང་། དུག་ལོག་ས་ཡག་པོ། མེ་མདའ་ཁྱི། དེང་སང་རྒྱ་གར་པུ་ལིས་ལས་དྲག་པ་ཡོད་ཟེར། ང་བུ་སང་ལགས་ཟེར་ཁོ་རང་མཉམ་ལྷ་སའི་པུ་ལིས་ཡོད། དེང་སང་གི་རྒྱ་གར་ང་ཚོའི་ཆེད་དུ་ཕྱི་རྒྱལ་གྱི་པུ་ལིས་ནང་བཞིན་ཡོད་ཟེར། དངོས་གནས་ཡུ་ནི་ཕོརམ་ས་ཁྲག་ཁྲག་འདུག་ད་བྱས་ནས་ང་ཚོའི་ནང་རྙོག་དྲ་ག་རེ་ཟེར་ན། ཆབ་སྲིད་ཐོག་ལ་འདི་འདྲའི་ལས་ཀ་མང་པོ་ཞིག་གནང་ཕྱག་ལས་གནང་དུས་འདི་ལ་ཡང་འགོག་རྐྱེན་ལ་ག་རེ་ཟེར་ན། དགོན་སྡེ་ཁག་ཚོའི་ཐོག་ནས་ད་འདི་སྣང་བ་འགྲོ་གི་ཡོད་མ་རེད་པ། དེ་ཚོ་གང་ག་ཕྱི་རྒྱལ་ལོགས་སུ་བྱས་དྲགས་འདུག་དེའི་ཐོག་ནས་འཁོན་བྱས་ང་ཚོས་དེ་དམག་མི་ཡར་རྒྱས་བཏང་ཡ་དམག་སྒར་ཡར་རྒྱས་བཏང་ཡ་པུ་ལིས་ཡར་རྒྱས་བཏང་ཡ་དེ་ཚོ་ཁོང་རྦད་མེད་བཟོས། སྐུ་ཕྲེང་13་ད་ག་ལེ་ཁོ་རང་གི་འཆར་གཞི་བཟོས་གནང་དེ་ཚོ་མང་པོ་ག་ས་འགོ་འདུག་རྒྱལ་མཚན་སློབ་གྲྭ་བཙུགས་གནང་ལྷ་ས་སློབ་གྲྭ་བཙུགས་ཡ་ཞུ་བོ་གཅིག་བཙུགས་ཡ་བྱེད་དུས་དེ་ཚོ་གང་ག་མཁན་པོ་ཚོ་རྒྱུན་རང་རྩ་བ་རང་བྱེད་བཅུག་མེད། ཚོགས་འདུ་ཆེན་མོའི་ནང་རེད་ད་དུས་རྩ་བ་རང་ནས་ཕི་ལིང་ཡ་གཅིག་དང་ཡེ་ཤུ་གི་གཅིག་ལྟ་བ་འདི་རེད། ཁ་ན། བྱས་ཙང་ང་ཚོ་ཆ་ཚང་རུ་ཅི་གནང་ཐུབ་ཡོད་མ་རེད། བྱས་ནས་གནང་བ་འདི་ངས་བསམ་ཧ་ལས་ཐུགས་རྗེ་གནང་། རྒྱལ་བ་སྐུ་ཕྲེང་13་གི་སྐུ་པར་དེ་རྩ་ཆེན་པོ་བྱས་བཞག་ཡ་གཅིག་འདི་ཡིན། རེད་པ། ད་བྱས་ནས་ང་རང་ཚོའི་ཐོག་ནས་རེད་པ། དགོངས་པ་ཅིག་བྱས་ཙང་ཁོ་ཚོའི་སྔས་མའི་གནང་སྟངས་འདིའི་ཐོག་ལས་ངས་བསམ་དགོངས་པ་ཅིག་བཞེས་གནང་དགོས་བསམ་གྱི་ཡོད། བྱས་ཙང་ངས་ཧ་ད་དེ་ཏོག་ཙམ་ཞིག་ངས་ནོར་འཁྲུལ་ཁ་ཤས་ཤིག་བྱས་ཡོད། ད་ཧ་ད་དངོས་གནས་བསམ་བློ་བཏང་གནང་ཐུབ་ན། དུས་ཚོད་དཔེ་ཡག་པོ་ཞིག་སླེབས་ཡོད། མར་རྒྱ་ནག་མགོ་ལུག་རེ་ཞུགས་མེད་ད། བྱས་ན་ཅིག་ཕ་གི་ཡ་མཚན་པོ་ཞིག་འདྲ་བྱེད་ཀྱི་འདུག་ཨ། ཞི་ཅིན་ཕིང་ད་དུང་བཞུགས་དགོས་མ་རེད་པ། ཁྱེད་རང་ཚོ་གནས་ཚུལ་གཟིགས་ཡོད་རེད་པ། ཁྱེད་ག་འདྲས་བྱས་ཡོད་ཟེར་བ་ཅིག་བརྟན་པོ་རྒྱུན་མི་འདུག་ཨ། དེ་འདི་འདྲའི་སྐབས་ལ་ང་རང་ཚོ་ངོས་ནས་བསམ་བློ་བཏང་གནང་དགོས་ཡ་མ་རེད། ཅིག་ཉུང་མཐའ་ནས་རྒྱ་ནག་གནས་ཚུལ་དེ་ཚོས་ང་རང་ཚོ་རུབ་རུབ་བྱས་ཡ། ད་གཞུང་དང་དེ་ཚོ་ད་དཀོན་མཆོག་གསུམ་གནང་གི་མེད་ཟེར། ད་གཞུང་ངས་མ་ཚད་ང་ཚོ་ཡོད་མ་རེད་པ། དེ་བཙན་བྱོལ་སྒྲིག་འཛུགས་ཡོད་རེད་པ། ང་ཚོ་བཙན་བྱོལ་གཞུང་ཡོད་མ་རེད། དེ་ཙང་ད་ང་རང་ཚོ་ཐོག་ནས་ག་རེ་གནང་གི་རེད་པ། དེ་ཙང་ང་རང་ཚོས་ཅིག་ད་རྡ་རམ་ས་ལ་ནས་མ་གནང་ནས་ང་ཚོ་དུ་བ་ཏེ་རང་དབང་ལུང་པ་དང་ང་ཚོ་ཐབས་ཤེས་ཡོད་སའི་ལུང་པའི་ནང་དེ་ཚོའི་ཐོག་ལ་ཅིག་ག་རེ་ཡིན་ནའི་འཛོམས་འཛོམས་བྱས་བྱས་བཀའ་མོལ་གནང་དགོས་ཡ་ནི་གནད་འགག་ཆེན་པོ་ཞེ་པོ་ཅིག་མེད་པ་བསམ་གྱི་ཡོད། ད་རྒྱ་ནག་ལ་ག་རེ་བྱེད་དགོས། གནས་ཚུལ་ག་རེ་རང་གནང་སོང་། ངའི་སྤུན་ཀྱག་ཅིག་བོད་ལ་ཅིག་བྱས་ཏེ་ཁོའི་གནས་ཚུལ་དེ་འདྲ་ཞིག་འགྱུར་ཡ་འདུག་ཟེར། ང་རང་ཚོ་ཕར་ཚུར་ཅིག་ཏོག་ཙམ་ཅིག་མི་དང་མི་ཐུག་བྱས་སྐད་ཆ་བཤད་དགོས་འདུག་ན་ཡང་གནས་ཚུལ་བསྡུ་རུབ་གཅིག་པ་མ་རེད། བོད་ནང་སང་ན་ཟིང་བརྒྱབ་པ་ཡིན་ན། སྤྱི་ཚོགས་དེ་འདྲ་རྒྱ་ནག་སྤྱི་ཚོགས་སུ་འདི་ནང་ལ་ག་དུས་བདེ་བ་འགྲོ་ངེས་ནས་མ་རེད་ད། སྤུས་དག་པོ་ཞིག་བདུན་དེ་འཕྲལ་སེ་ཀ་ཅིག་གས་དུས་བང་ཟེར་ཉེན་ཁ་འདུག་ཨ། དེ་དུས་ང་ཚོ་ག་རེ་གནང་ཐུབ་དགོས། ད་འདི་ངས་ང་ཚོ་འཆར་གཞི་བཏིང་ནས་ཁྱེད་རང་ཚོ་འདི་གནང་དགོས་ཞུ་གི་མེད་ད། དེ་ནས་ང་ཚོ་གྲ་སྒྲིག་དང་པོ་དེ་སོ་སོའི་བསམ་བློའི་ནང་ངས་བསམ་སེམས་པའི་ནང་བཟོས་གནང་དགོས་རེད་བསམ། ཐག་ཅིག་བཅད་གནང་། བོད་ནང་དེ་འདྲ་བྱུང་ན་དཀོན་མཆོག་ང་མི་བརྒྱད་དགུ་བཅུ་གྲངས་མ་གཏོགས་ཁྲིད་ཡ་མེད་ནས་ཅིག་ཕྱིན་རྗེས་ཅིག་བྱེད་ཡིན་བསམ་ཡ་ཅིག་དགོངས་པ་བཞེས་གནང་། ང་སྔོན་མ་གློ་དམག་ཁང་འགྲོ་ཡ་གཞོན་ནུ་ལྷན་ཚོགས་སྐུ་ཚབ་བྱས་ཕྱིན། དབུས་ཀྱི་རྒྱུན་ལས་སྐུ་ཚབ་བྱས་ཕྱིན་བྱས་1971་དེ་དུས་ལྷ་བཟང་ཚེ་རིང་ལགས་72་ལ་ཕེབས། ང་ཚོ་གང་ག་ཡར་འགྲོ་ཡ་དེ་མི་ཁྱད་གསོད་རྒྱབ་དགོས་རེད་ད་རྡ་རམ་ས་ལ། ང་ཚོ་ལ་Underground 1, Underground 2་ཟེར་ད་མིང་འདོགས་བཏང་ནས་ཧི་རོ་ཐོན་གྱི་འདུག་ཟེར། ང་ཚོ་མི་གཅིག་གཉིས་ཡར་བློ་ཕྱིན་རྗེས་ང་ཚོས་འདི་ག་ཚོད་རེད། ཞེ་དྲག་བྱས་ཀྱི་མེད་པ། ད་བྱས་ནས་སོ་སོས་འདི་འདྲས་ཅིག་དང་སོ་སོའི་སེམས་པའི་ནང་ཐག་བཅད་རྗེས་འདི་འདྲ་འགྲོ་ཡག་གི་ཉམས་མྱོང་ཞིག་བསགས་རྗེས་དངོས་ཡོད་གནས་ཚུལ་མ་བལྟས་ན་ལས་ཀ་ཁ་ཁ་ཡོང་གི་མ་རེད་པ། དེ་འདི་ནས་ང་ཚོ་ཧ་གོ་དགོས་རེད་པ། ང་ཚོ་ལྐུགས་པ་མ་རེད་པ། དེ་ད་ང་རང་ཚོ་ཡིན་གཅིག་མིན་གཅིག་ཧ་འདི་ནས་ད་ངས་བློ་མ་དགའ་ས་ཐལ་མེད་ནས་བསྡད་ཧ་འདི། ང་རང་ཚོ་ཨ་མི་རི་ཀ་བཞུགས་དུས་བསམ་བློ་ཞིག་བཏང་ན། དཔེ་བཞག་ན་ང་ཚོ་ཡུཀ་རེན་ལ་དམག་འདི་ག་ཙམ་རྒྱབ་དགོས་རེད་པ། ངས་ཌི་ཊེལ་ཞུ་མེད་ད། ཧ་ལས་ཡ་རེད། ཧང་སང་ཡ་རེད་ཀུ་ཅོ། འདི་འདྲའི་དམག་བརྒྱབ་ནས་ཨུ་རུ་སུ་གི་དམག་ད་འཛམ་བུ་གླིང་ནང་ཨ་མི་རི་ཀའི་ཆེས་ཆེ་ཤོས་དེ་ཅིག་རེད། རྒྱ་ནག་གི་རེད་བ། འདི་འདྲའི་ཅིག་བཀག་གི་ཡོད། མི་ག་ཚད་རེད། འབུམ་གསུམ་བཞི་ཤི་ཚར་རེད། ཨུ་རུ་སུ་དམག་མི་ལྡབ་བསད་ཡོད་རེད་བ། འདི་འདྲའི་ཅིག་གིས་ང་རང་ཚོ་ཐག་གཅོད་ཅིག་སེམས་ནང་རེད་བ། ད་ངས་ཧ་ད་རང་ཁྱེད་རང་ཚོ་གནང་ཐུབ་ཟེར་གི་མེད་ད་རེད་བ། བྱས་ན་མ་འོངས་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། ད་ལྟ་དེ་རྣམ་པ་ཚོ་ཅིག་ག་ཚོད་རེད་དེ། ང་ཚོ་འཁྱག་བྱས་བསྡད་པ་ཡིན་ན་སང་གནངས་ཁོ་ཚོས་དམག་ཆས་རུ་ཆོད་བྱས་ཁྱེད་རང་འགྱུར་བ་འགྲོ་ཡ་སུ་ཡིན་ན་ཡོད་པ། ཛེ་ལན་སི་ཀི་ཁོ་ཚོའི་ག་གེ་སྔས་མ་རྫོགས་ར་དེ་འདྲ་རེད་བ། ཊི་ཝི་ནང་རྟེན་གཞི་བྱེད་མཁན་དེ་རེད་བ། དེ་ནས་གཞུག་གུ་ད་དེ་དངོས་གནས་དམག་ཆེན་དེ་ག་རྒྱབ་ཐུབ་མཁན་མི་ཟེར་བ་ཐ་མ་ཆགས་ཡོད་པ། ད་ང་ཚོ་འདི་དགོངས་པ་བཞེས་གནང་དགོས་ས། ཆུང་ཆུང་དེ་འདྲ་ཐོག་ནས་དཔེ་བཞག་ན། ཧ་ད་ཡུཀ་རེན་གྱི་ཨུ་རུ་སུ་བཀག་ཐུབ་ཡག་གི་ཡོད་ནས་མེད་ནས་ལག་ཆ་གཅིག་ཌྲོན་ཟེར་རེད་པ། རྣམ་པ་ཚོ་གང་མཁྱེན་གྱི་རེད། ཌྲོན་དང་པོ་ཐོན་དུས་རྣམ་པ་ཚོ་ཅིག་ཅར་གཟིགས་མེད་དུ་ངས་ཧ་ད་ཆུང་ཆུང་ཞིག་ཉོས་རེད་པ། ཨེ་མ་ཛོན་ནས། རྩེད་མོ་རྩེ་ཡག་རེད་ད་ད། ཁོ་ལ་པར་ཆས་རིང་པོ་ཡར་མར་བྱེད་ཐུབ་ཀྱི་འདུག་དེ་འདྲའི་ཐོག་ཏུ་དོ་སྣང་གནང་བར་ཁོ་ཊེག་ནོ་ལོ་ཇི་གཅིག་པ་རེད་ད། ཆེ་ཆུང་བསྟན་རེད་པ། ཤུགས་ཆེ་ཆུང་ད་དེ་གི་རེད་མ་གཏོགས། ཌྲོན་རང་གི་ད་བེད་དམག་ཁོ་རང་གསར་པ་བཟོས་འདུག་འགྲོ་སྟངས་དེ། བྱས་ན་འདི་བཟོས་ཏེ་ང་ཚོའི་གྲས་ཀྱི་བྱེད་ཐུབ་ཀྱི་རེད་པ། ཨ་མི་རི་ཀ་ནང་གི་ད་གནམ་གྲུ་དེ་ཚོའི་གྲས་ག་ཚད་རེད། མི་ལི་ཡན་50 60། མི་ལི་ཡན་100 200་གི་ཡང་དུ་ཉེ་པོ་གནམ་གྲུ་དེ་ཚོ་སྐད་གྲགས་ཆེན་པོ་དེ་ཚོ་ནང་ལ་ཌོ་ལར་50 100་གི་ཌྲོན་གྱི་གཏོར་ཡག་ཉེན་ཁ་འདུག་ཨ། དེ་ད་ལྟ་ང་རང་ཚོ་འདི་འཛམ་བུ་གླིང་ན་ཊེག་ནོ་ལོ་ཇིའི་སྐོར་འགྱུར་བ་འགྲོ་གི་ཡོད། དེ་འདིའི་ཐོག་ལ་ང་རང་ཚོ་བསམ་བློ་ང་རང་ཚོ་འདིའི་ཐོག་ལ་བཀའ་མོལ་གནང་གི་ཡོད་པས་ནང་ཁུལ། ཌྲོན་དེ་འདྲ་ཁ་ཤས་ཉོས་ན་ད་སྐྱིད་པོ་རེད་ཡོད་རེད། དེ་སང་ཀུ་ཅོ་ཏི་ཏེས་ཁྱེར་བའི་ཕྱིན་ཤག་ཨེ་ནི། པར་ཆས་རུ་འདྲ་སོ་སོའི་ཀེམ་ར་རུ་འདྲ་སྒྲིག་ཆས་ཕར་ཚུར་པར་རྒྱབ་འདྲ་མི་འདྲ་བྱས་ཡོད་རེད་བ། ཨེ་འདི་འདྲའི་བསམ་བློ་དགོས་རེད། སོ་སོ་འདི་འདྲས་བྱས་དུས་བསམ་བློ་ཆགས་ཡ་ཡོད། ཨོ་ཨེ་བོད་ནང་ལས་ངས་ཀྱང་གསང་བའི་ཐོག་ནས་ད་ང་ཚོ་རྗེས་མ་མི་བཏང་དགོས་བྱུང་ནས་ཁ་ཚ་ཡི་གེ་ཞིག་དང་བསྐུར་ཡ་དང་དེ་ཚོའི་ཐོག་ལ་ཊེག་ནོ་ལོ་ཇི་འདི་གཅིག་པོ་མ་ཌྲོན་གཅིག་པོ་མ་རེད་པ། ང་རང་ངས་དངོས་གནས་ཞུ། ལོ། ད་འདི་ངས་ང་དེ་རྐང་པ་ཐང་ན་ཡོད་དུས། ང་ཧ་ཏེ་ཊེ་ནེ་སི་བསྡད་ས་དེ་ཡུ་ནི་ཝར་སི་ཊི་ཞིག་རྩ་དེ་གནམ་ཐང་ཆུང་ཆུང་ཞིག་ཡོད་རེད། བྱས་ཙང་ངས་དེ་དུས་ལེ་སན་ལས་དངུལ་སྤྲད་བྱས་རེད་པ་གནམ་གྲུ་བཏང་ཡོད། ཞེ་དྲག་ད་ལས་མ་སོ་བྱས་ན་མི་ཨོ་ཚུར་བྱེད་པ། སོ་སོ་དགེ་རྒན་མཉམ་དུ་བཏང་ཐུབ་ཡ་སོ་ཅི་ལས་ཟེར་བ། དེ་ནས་བྱེད་ཐུབ་མ་སོང་། དེ་ང་རའི་བསམ་བློའི་ནང་ནས་བོད་ནང་སང་ན་ཅིག་རྙོག་དྲ་བྱུང་ན། ང་ཚོ་གནམ་གྲུ་བཏང་ཡོད་ན་གཅིག་གཉིས་ཚོ་སྒུག་འདུག་བ་རེད་པ། ས་ཆ་ཁུག་ཁུག་རུ་བྱས་ན་ང་ཚོ་མི་ཁྲིད་དགོས་རེད་པ། བོད་ནང་མི་ཞིག་ཡིན་ན་གོ་ལག་རུ་སྤྲད་ཡ་ཡིན་ནའི་སེམས་ཤུགས་རུ་སྤར་ཡ་ཡིན་ནའི་དངུལ་རུ་སྤྲད་དགོས་ཡིན་ནའི་རེད་པ། ད་ངས་ད་ལྟ་དེ་ཚོ་བྱས་ངས་འཆར་གཞི་དང་དེ་འདྲའི་པི་ལན་མ་རེད་ད། ད་འདི་ག་ཚོད་རེད། ང་ཚོ་འདིའི་སྐོར་བསམ་བློ་བཏང་ཐུབ་ཡ་ཞིག་རེད་པ། ཤེས་མ་ཐག་ང་གས་ཡོང་གི་མ་རེད། ང་ཚོར་ག་དུས་ན་བོད་ནང་ལ་སྦྱིན་བདག་མེན་ཊ་ལི་ཊི་ཞིག་ཨ་མི་རི་ཀ་ལ་ཅིག་རོགས་རམ་ཞུ་ཡ་ཟེར་ཅིག་རེད་པ། འདི་ག་པར་གནས་སོང་བ་ང་ཚོ། རེད་ཅིག་རོགས་རམ་གནང་བའི་ཐུགས་རྗེ་གནང་རེད། སྔོན་མ་སི་ཨའི་ཨེ་དང་སྤྲད་པའི་ནང་ཐུགས་རྗེ་གནང་རེད། བྱས་འདི་ལ་ང་ཚོ་ག་ཚོད་རེད། བློས་འཁེལ་ཐུབ་མ་རེད་པ། སོ་སོ་སོས་ཐབས་ཤེས་ཤིག་གནང་དགོས་པ། བྱས་ཙང་འདིའི་ཐོག་ངས་བསམ་ན་ང་ཚོ་ཡིན་གཅིག་མིན་གཅིག་སྦྱིན་བདག་གི་བསམ་བློ་རེད་བ། ང་ཚོའི་ནང་དེང་སང་གལ་ཆེ་ཤོས་དེ་ཝ་ཤིང་ཏོན་ལ་ཕྱིན་རྗེས་ཅིག་སེ་ནེ་ཊར་མཉམ་དུ་པར་རྒྱག་ཡ་དང་འདི་གཅིག་ག་བ་འདི་པ་བསམ་བློ་ནང་ནས་གཏིང་རང་བཙན་འཐབ་ཐུབ་པ་ཟེར་དུས་དེ་སྤོབས་པ་ཐོག་ཙམ་ཞིག་དགོས་ཀྱི་འདུག་བ། སོ་སོ་སོའི་ཨེ་ནས་ཅིག་ཀློག་གནང་དགོས་ཡ་དེབ་ཀློག་གནང་དགོས་ཡོད་ནས་ད་དེང་སང་ཡང་འདི་གནས་ཚུལ་དེ་ཚོ་མང་པོ་ཅིག་ག་ཚོད་རེད། ཡི་གེ་ཡག་པོ་མེད་ནའི་ཁྱེད་རང་ཚོ་ཧ་འདི་ཡུ་ཊུབ་དང་འདྲ་མིན་ནང་ནས་གཟིགས་ཡ་ཡོད་ར། བྱས་ཙང་འདིའི་ཐོག་ལ་ངས་བསམ་ན་ང་རང་ཚོ་ལྟ་བ་རུ་མ་ཟེར་ནས་འགྱུར་བ་ཆེན་པོ་ཞིག་བཏང་རང་འདུག་བསམ་གྱི་ར། ཅིག་ད་TYC་ཞིག་དང་སྔན་མ་ནས་ལྷག་བསམ་ལགས་དང་ང་རང་གཉིས་གཅིག་པོ་ཡོད་ཕྱིན་མ་དང་གཞུག་གུ་འདུག་བ་ལ་ང་ཚོ་མར་ཡོང་ཚར་ནས་ང་རང་དོན་དུ་མི་ཁྲིད་ཡ་བྱས་ནས་གཞུག་གུ་མ་བྱུང་། བྱས་ནས་གཞིས་ཆགས་དང་འདུག་བ་ལ་ཁོང་ཚོས་མི་རྒྱ་པགས་ཀྱི་མེ་མདའ་བཟོས་བྱས་པ་དམག་སྦྱོང་བཏང་ཤར་ཕྱིན་པར་དང་བལ་ཀུ་པི་དང་འདི་པར་རེ་ཡོད། དེ་འདི་འདྲའི་སོ་གཅིག་གི་ལྟ་བ་ཞིག་མེད་ན། གཅིག་ག་སོ་རེ་སྦྱིན་བདག་གཅིག་པོ་ཐོག་ནས་གལ་གནད་ཐུབ་ཡོད་མ་རེད། དེ་ན་ནི་ཧ་ད་དགོངས་པ་གཅིག་ང་ཚོ་བསམ་བློའི་ནང་གར་བཞག་གནང་སོང་ན། བཙན་བྱོལ་གཞུང་འབྱོར་པ། དེ་ག་གཅིག་ག་སོ་རེ་རྒྱལ་རབས་ནང་བལྟས་པ་ཡིན་ནའི་ཞེ་དྲག་སག་སེ་སི་ཕུལ་བྱུང་ཡོད་མ་རེད་ད། སྔོན་མ་ཨིསྟ་ཡོ་རོབ་ཀྱི་བཙན་བྱོལ་གཞུང་མང་པོ་ཨ་རིའི་ནང་ལ་ འདི་ཀོལ་ཝར་ནང་རེད་པ། ཨ་རི་གཞུང་གི་དངུལ་སྤྲད་ཁོ་ཚོ་ནིའུ་ཡོག་ཏུ་བ་ལ་ལས་ཁུངས་ཟིན་མཁན་ཞིག་མང་པོ་རེད། རྒྱལ་ཁབ་ཀྱི་སྔས་མའི་རྒྱལ་དར་ཁྱེར་འདི་ཚོ་མང་ཆེ་ད་ཨུ་རུ་སུ་བ་ཕྱིན་ཚར་ཡོད་རེད། དེ་ནི་དངོས་གནས་ཨུ་རུ་སུ་བ་ནས་ཨེ་ནི་པོ་ལན་དང་ལངས་ཡག་དང་འདི་ག་ཚོད་བོལ་ཊིག་གི་རྒྱལ་ཁབ་གསུམ་འདི་ཚོ་རེད་པ། དེ་ཚོ་རང་བཙན་རག་ཡག་དེ་ཚོ་གང་ཁོ་རང་ཚོ་ནང་ཁུལ་ནས་བྱུང་སོང་། ཕྱི་ལོགས་ནས་སྙིང་རྗེ་ད་བཙན་བྱོལ་གཞུང་རུ་ཡོད་པ་དེ་ཚོ་གང་ག་ཞེ་དྲག་ཕན་ཐོགས་མ་སོང་། མཚམས་མཚམས་བཙན་བྱོལ་གཞུང་གིས་ཕན་ཐོགས་ཡག་ཕར་བཞག་གནོད་སྐྱེལ་གྱི་རེད། ང་ཚོ་ཨི་རག་སྐྱོར་བ། ཨི་རག་གི་བཙན་བྱོལ་གཞུང་གཅིག་སྔོན་མ་ཨ་མི་རི་ཀའི་ཕོགས་བརྒྱབ་ནས་ཡི་གེ་ཡོད་རེད། ཝ་ཤིང་ཊོན་ཡོད་རེད། ཁོ་རའི་འགོ་ཁྲིད་དེ་ཨ་ཧ་མེད་ཇ་ལ་ལི་ཟེར་མཁན་ཚོ། ཁོ་དཔེ་མ་སྲིད་དཔེ་ལ་ཚ་པོ་ཡོད་རེད། ཨ་རིའི་གཞུང་གི་གཅིག་འདི་ན་ནི་རི་པབ་ལི་ཀན་ཚོ་ཁོ་གཉེར་ཕ་གཉེར་ཚེ་ད་ཁོས་ཚང་ཨ་རི་གི་ཨ་ད་འདི་ཨི་རག་ལ་དམག་རྒྱབ་ཡག་སྐྱོར་བ། ང་རང་ཚོ་སྔོན་མ་ས་དམ་ཧུ་སེན་ལ་དམག་རྒྱག་ཡག་ཞི་བ་ཨ་མི་རི་ཀ་རེད། འདིའི་ཐོག་ཤུགས་རྒྱག་མཁན་ལྟེ་བ་གཅིག་ཨ་ཧ་མེད་ཇ་ལ་ལི་རེད་ད། ཁོས་རྒྱལ་ཁབ་རང་བཙན་གཅིག་པོ་བཟོ་ཡ་མ་རེད་ད། ཁོ་རང་འདིའི་ནང་ལ་ག་སོ་རེད། དཔོན་པོ་ཐོན་ཡ་ད་ད་ལས་རེད། ཁོའི་འཆར་གཞི་དེ་ལས་བྱེད་པ་རེད། མཐའ་མ་དེ་སྦོ་ལུག་རེད། ཁོ་ལ་ནི་ཨི་རག་མི་མང་སུ་གཅིག་དགའ་བོ་མི་འདུག་ང་ས་དམ་ཧུ་སེན་ཕུད་ཚར་ནས་ཁོ་ལ་ག་གེ་གོ་སྐབས་རག་ཡོད་མ་རེད། དམངས་གཙོ་ཆགས་ཡ་ཕར་བཞག་ཁོ་རང་ཚོ་མི་སྟོང་ན་འདི་ཤི་བར་ཕར་ཨ་མི་རི་ཀ་མཉམ་དམག་རྒྱབ་ལ། བྱས་ཙང་གནས་སྟངས་འདི་ཚོར་གཟིགས་དུས་ང་རང་ཚོ་རང་གི་ཐོག་ནས་ཅིག་ཁ་སང་བོད་རང་ནང་ཅིག་ངས་དོན་མི་དོན་མེད་ཡོང་བསམ་ཡང་ཕ་གི་ནང་ལ་མིའི་ནང་ནས་སེམས་ཤུགས་ཡོད་མཁན་དང་འདི་ཚོ་ང་ཚོ་ཅིག་ཧ་མ་གོ་ནས་ཏན་ཏན་ཡོད་ཟེར། བྱས་ཙང་ང་ཚོ་གལ་ཆེ་ཤོས་ག་རེ་ད་ཁོ་ཚོ་མཉམ་པོ་འབྲེལ་བ་སླེབས་ཡ་ཅིག་གི་ཐབས་ཤེས་ཤིག་གནང་དགོས་རེད། ཐབས་ཤེས་བྱས། ཁོང་ཚོ་ལ་ང་ཚོས་རོགས་པ་ག་རེ་བྱེད་ཐུབ་ཀྱི་རེད་པ། འདི་དུས་དངོས་གནས་ཨ་རི་གཞུང་ནས་CIA་དང་འདི་ཚོ་ནས་ལག་ཆ་རུ་སྤྲད་ཐུབ་ཡ་རེད། དངུལ་རུ་འདྲ་སྤྲད་ཐུབ་ཡ་དང་འདི་ཚོའི་ཐད་ཀྱི་ཐབས་ཤེས་རེད། ག་འདི་ནས་གནང་དགོས་རེད་ཟེར་གྱི་མེད་ད། དེ་འདིའི་ཐོག་ངས་བཀའ་མོལ་གནང་དང་གྲོས་གླེང་གནང་ཡག་པ། འདི་གལ་ཆེན་པོ་ཞེ་པོ་ཞིག་འདུག་མ་གཏོགས་ང་ཚོས་ཧ་ད་ཅིག་རང་བཙན་སྐད་ཤོད་ཨེ་ནི་དབུ་མའི་ལམ་ལ་ཁ་བཏང་ཡ་དང་ཅིག་ཡོད་ར། དེ་འདྲ་སོང་ང་ད་འདི་གཡུག་བཞག་གནང་འདུག་སུ་གཅིག་ལ་ང་ཚོ་འདི་ཅེ་ལེན་ཇི་བྱས་མི་འདུག་ར། འདི་ནང་ནས་ངས་ཡང་ད་འདི་བཙན་བྱོལ་གཞུང་ག་རེ་གནང་མིན་ནས་ང་ཇུས་གཏོགས་ཞིག་ད་མེད། བཙན་བྱོལ་གཞུང་ཡང་མ་རེད། བཙན་བྱོལ་སྒྲིག་འཛུགས་རེད་པ། བྱས་ཙང་ང་རང་འདི་ངོས་འཛིན་ཞུ་གི་མེད། ངས་ངོས་འཛིན་མ་ཞུ་ཡ་དེ་ག་རེ་ཟེར་ན་ང་རང་ཡག་དྲགས་ནས་སྐད་ཅིག་མཁས་པ་ཡིན་ཟེར་གྱི་མ་རེད། ཁོ་རང་ཚོ་རང་གི་ད་མེད་གསུང་དགོས་རེད། གཞུང་མེད། དགའ་ལྡན་ཕོ་བྲང་བློས་བཏང་ཚར་བ་ཡིན། གཞུང་གི་དམ་ཕྲུག་དེ་ཚོ་གང་གཡུག་ན། རྡ་རམ་ས་ལ་ང་བསྟན་འཛིན་བརྩོན་འགྲུས་ཀྱིས་གཉིས་གསུམ་ཞིག་སྤྲད་ཤག་ཁོ་ཚོ་མི་རྒན་པར་ཁང་ཡོད་པ་ཤོད་ག་ས་རྡ་རམ་ཤོད་ག་ས་Imperial Printing Press ཟེར་མཁན་ཞིག་ཁོ་ཚོའི་ནང་མི་རྒན་ལྕགས་ཤོག་ཅིག་ནང་འདུག་སྔོན་མ་ང་རང་ཚོའི་དགའ་ལྡན་ཕོ་བྲང་གི་ད་མེད་གསུང་གི་ཡོད་རེད། ད་འདི་ང་རང་དེ་འདི་ནས་མེད་གསུང་དུས་ད་ང་རང་ཚོས་ཅིག་ག་ཚོད་རེད་ཐོག་ནས་མི་སྒེར་གྱི་ཐོག་ནས་མང་པོ་ཅིག་བསམ་བློ་བཏང་བྱས་ཅིག་ཕྱག་ལས་གནང་བ་ཡིན་ན། ག་རེ་ཆགས་ཡོད་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། འདི་ངས་ཐེངས་མང་པོ་ཞིག་ལབ་ཡོད། བྱས་ཙང་འདི་ཡང་བསྐྱར་ཞུ་དགོས་འདུག་རྒྱ་ནག་ལ་སྔོན་མ་དུ་གུང་ཁྲན་ཏང་དང་པོ་བཙུགས་དུས་ར་མའོ་ཙེ་ཏུང་དུས། ད་མཁས་པ་གཉིས་གསུམ་ཞིག་ཁོ་ཚོ་མི་12་སོང་དུ་ཡོང་མ་རེད། ག་གེ་མ་རེད། ནང་ཆུང་ན་ཡང་རེད། དང་པོ་ཚོགས་འདུ་བྱེད་དུས་ཁོ་ཚོས་ཞང་ཧའེ་ལ་བུ་མོའི་སློབ་གྲྭ་ཞིག་གི་ཉལ་ཁང་ནང་ཚོགས་འདུ་ཚོགས་འདུག་ང་ཚོ་འདི་ལས་གྲོལ་གི་མ་རེད། ང་ཚོ་འདི་ཧའེ་ཨེ་ཤེ་མ་སུམ་ཚོགས་ཚོགས་ཡ་ར་ཡ་འདི་ནང་ཚོགས་འདུ་ཚོགས། ཁོ་ཚོ་ལ་ཅིག་ཧོ་ལན་ནས་ཌཆ་གི་ཨོབ་ཛར་ཝར་གཉིས་འདུག་ར། སེམས་ཤུགས་རུ་སྤར་ཡ་ཁག་གེ་ཁ་དང་པོ་དེ་ཁོ་ཚོ་མི་རི་ཀྲུ་བྱེད་མི་300 400་ར། གོ་མིན་ཏང་ལས་ཁོ་ཚོ་ཅིག་གོ་མིན་ཏང་ཤུགས་ཆེ་ཤོས་རེད། རྒྱ་ནག་བེ་ཏ་ར་བོ་སི་ལ་གོ་མིན་ཏང་ལ་རྩ་བོར་བཏང་མི་ཚོ་གང་ག་གུང་ཁྲན། གུང་ཁྲན་ཅིག་འབར་ག་ཅིག་ཁོ་ཞེ་པོ་རྩ་བོར་བྱས་ནས་ད་ང་ཚོ་གུང་ཁྲན་བཏོན་ར་མེད་ད། བྱས་ནས་མཐའ་མ་དེ་ཁོ་ཚོ་དེ་རྒྱ་ནག་ཟད་པར་ཆགས་ན། ག་རེ་ཡིན་ནའི་ཡོང་སྲིད་རེད། ད་མི་ཟེར་མཁན་དེ་འགོ་ཅིག་བཙུགས་དགོས་རེད་པ། འགོ་ཅིག་བཙུགས་བློས་ཤིག་བཏང་དགོས་རེད་པ། མི་10 15་ཞིག་མ་གཏོགས་མེད་ནས་ཐག་བཅད་ད་འདི་བྱེད་ཀྱི་ཡིན་ད། ང་ཚོ་མཉམ་དུ་ཡིན་པས་རེད་པ། དེ་འདི་འདྲས་ཅིག་དགོངས་པ་བཞེས་རོགས་གནང་ཅེས་ངས་སྐྱབས་འཇུག་ཞུ་གི། ངས་ཞུ་ཡ་ཅིག་ག་རེ་ཟེར་ན་ད་ང་རའི་ལོ་རུ་འདི་ཕལ་ཆེར་འདི་བྱེད་ཡག་གི་དུས་ཚོད་ཁོ་རང་མི་འདུག་རེད་པ། ད་ཕལ་ཆེར་དུར་ཁྲོད་འགྲོ་ཡག་གི་གྲ་སྒྲིག་བྱེད་དགོས་ཡག་རེད། རྣམ་པ་ཚོ་ཡོད་མ་བྱེད་ཡག་གི། དེ་དང་འདི་ཏན་ཏན་བོད་པའི་ཐོག་ཅིག་གནང་གི་ཡིན་ན་བསམ་བློ་རྒྱ་ཆེ་བཞེས་ན་འདི་ཚོ་གང་ག་མི་གང་ག་མཉམ་པོ་བཀའ་མོལ་གནང་དགོས་ཡ་ཡོད་མ་རེད། མི་ལ་ཁ་ཤས་ཀྱིས་ཆོ་ག་རེ་ཡ་སྨྱོན་པ་རེད་ཟེར་འདི་འདྲས་ལབ་ཀྱི་རེད་པ། བྱས་ནས་ད་འཛམ་བུ་གླིང་ནང་སྐད་ཆ་དྲང་པོ་བཤད་ན་ལས་ཀ་སྒྲུབ་མཁན་ཡོད་རེད་པ། བྱེད་ཐུབ་མཁན་ཆེན་པོ་འདི་ལས་ཀ་བྱེད་ཐུབ་མཁན་འདི་མང་པོ་གང་གས་ངས་འདི་ངས་ཁོ་ཚོ་སྨྱོན་པ་རེད་དེ་ཆོ་ཡོད་མ་རེད་ཟེར་མཁན་དེ་ཁོ་རང་ད་ལ། མི་བརྟན་པོ་བྱེད་མཁན་ག་པར་སླེབས་ཡོད་མ་རེད། རྒྱལ་རབས་ནང་། ང་འདི་གཅིག་ཞུས་རེད་པ། ག་ཚོད་ངས་རྟག་པར་ང་རང་ཚོའི་གཅིག་རྒྱལ་བ་སྐུ་ཕྲེང་13་གྱིས་ང་ཚོར་གཅིག་རང་བཙན་གྱི་ཉི་མ་གཅིག་གནང་ཡོད་རེད་ཟེར་ཏེ་ང་ཚོ་འདི་གཅིག་པོ་ཧ་ལས་ཡོད་རེད། འདིའི་སྒང་ལ་ང་ཚོས་ལས་ཀ་ཞིག་བྱེད་དགོས་པ། ཡིན་ནའི་གཞོན་ནུ་ལྷན་ཚོགས་འདི་སྐད་ཆ་དྲང་པོ་ཤོད་ན་སྒྲོམ་ཡག་པོ་ཞེ་དྲག་རེད། སྔོན་མ་དང་པོ་རང་ནས་རང་བཙན་ཐོག་མཁྲེགས་པོ་རེད། ཁོ་ལོ་རྒྱུས་དང་ཧིས་ཊི་རི་གྲངས་མ་ཡོད་རེད། བོད་པའི་ནང་ཚོགས་པ་གཅིག་འདིའི་རྩ་ལ་ཡོད་མ་རེད་ད། བྱས་ཙང་འདི་ཡང་བསྐྱར་ད་ག་རང་ཐོག་ནས་གནང་ཐུབ་ཡ་མང་པོ་བྱུང་རེད། བྱས་ཙང་དེ་རིང་ང་ལ་གོ་སྐབས་འདུག་ཟེར་ན། ང་རང་རྣམ་པ་ཚོར་ཅིག་ག་ཚོད་རེད། ཆོ་ཡོད་ལ་མེད་ལ་མང་པོ་ཅིག་ཞུ་ཡག་གི་དེ་གོ་སྐབས་རག་པ་དེ་ཐུགས་རྗེ་གནང་ཞུ་གི་ཡིན། དགོངས་པ་བཞེས་གནང་རོགས། རྣམ་པ་ཚོ་ཡང་བཀའ་མོལ་གནང་འདོད་ཡོད་ན་མཚམས་མཚམས་ཕེབས་ཨ། ཨོ་ཀེ། དེ་བཀའ་མོལ་གནང་། ང་ལ་ཁ་པར་སང་ལ་ངེས་ནས། ཡང་ང་ཡང་མི་གཞན་དག་ནས་སླེབས་སྲིད་ཀྱི་རེད་པ། བྱས་ཙང་དེ་བཀའ་མོལ་གནང་དགོས་ཡོད་ན་ཌིས་ཀ་སི་གནང་དགོས་ཡོད་ན་ག་རེ་དེ་ཌིས་ཀ་ཤན་གུ་རུབ་སུ་འདི་གཞན་དག་འདི་ཆགས་འདི་རྣམ་པ་ཚོ་ཕེབས་རོགས་གནང་ཞུ། ཐུགས་རྗེ་གནང་རྣམ་པ་ཚོ་ང་ལ། བོད་ཀྱི་རང་བཙན་གྱི་ཉིན་མོ་འདི་ཐོག་ལ་རྣམ་པ་ཚོ་གཞོན་ནུ་ལྷན་ཚོགས་ལ་བཀྲ་ཤིས་བདེ་ལེགས་ཞུ་གིན་དང་སྐུ་ད་ལྟ་དེ་མཁས་དབང་རྩོམ་པ་པོ་འདི་ནང་བཞིན་བོད་རང་བཙན་འཐབ་རྩོད་པ། འདི་ནང་བཞིན་ང་ཚོའི་དབུ་འཛིན་ཐོག་མ་དེ་རྒན་འཇམ་དབྱངས་ནོར་བུ་ལགས། དེ་ནམ་རྒྱུན་ནས་ཀོང་ཀོང་ལ་དེ་བར་ཚོགས་གཏམ་ལྟ་བུ་བཏང་ནས་ཀོང་རྒན་འཇམ་དབྱངས་ནོར་བུ་ལགས་ཀྱིས་ད་ལྟ་ཨ་ནི། ད་མ་འཇུ་གོང་མ་ལ་ས་ག་ཚ་རྡོར་གླིང་ནས་ང་ཚོ་གཞོན་སྐྱེས་དང་ད་སྐབས་དེ་དུས་ཀྱི་ད་ག་ལ་དཔའ་བློ་ཁོག་ལྡན་པའི་མང་པོ་ཅིག་གིས་ཨ་ནི་གདོང་ལེན་ག་འདྲས་བྱས་པ་འཐབ་རྩོད་ག་འདྲས་བྱས་པ་སོ་སོ་ལ་ག་དགོས་ཅིག་ལག་ཆ་མེ་མདའ་ག་དགོས་ཅིག་མེད་ན་ཨ་ནི་ད་ཅིག་མ་འཇུ་གི་དམག་མི་དེ་ཚོ་ག་འདྲས་འཐབ་རྩོད་བྱས་པའི་སྐོར་དེ་འདྲ་དེ་མ་ཅིག་ཞིབ་ཕྲའི་གི་གནས་སྟངས་དངོས་གནས་སྐབས་དེ་དུས། རྒན་ལགས་ཁོ་རང་ཕ་གི་ལ་ཡོད་པ་ནང་བཞིན་གྱི་དེ་འདྲ་གསུངས་གནང་སོང་། དེ་ནི་མ་དངོས་གནས་ར་ཁོ་ནི་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་རྣམ་པ་གཉིས་ཀྱི་དེ་ནི་མ་ད་དྲང་བདེན་གྱི་ཁ་ལོ་ད་ལོ་རྒྱུས་ང་རང་ཚོ་ལོ་རྒྱུས་དེ་ཚོ་དེབ་རིགས་སྣ་ཚོགས་ནང་འདུག་སེ་ཡོད་རེད། ད་ང་ཚོས་མཚམས་མཚམས་གཅིག་ཀློག་དགོས་རེད། མཚམས་མཚམས་ང་ཚོས་ད་ང་རང་ཚོས་མང་པོ་ཀློག་བྱས་ཨ་ནི་དོ་སྣང་ཡོད་སེ་སླེབས་ཡོད་མ་རེད། ད་སོ་སོ་ཚོས་རེད་ཅིག་ཅིག་ད་དེ་ཚོའི་གི་ཡིག་རིགས་དེ་ཚོ་འདུག་ལྟ་དུས་གལ་ཆེན་པོ་ཞེ་པོ་ཆགས་འདུག་ལ། ཨ་ནི་ད་ལྟ་འདི་ནས་གསུངས་པ་ནང་བཞིན་རེད། ད་ང་རང་ཚོ་ངོས་ནས་ཅིག་ག་ལོ་ད་བོད་བསྟན་པ་ཆབ་སྲིད་མི་རིགས་ཀྱི་དོན་དག་ལྷག་པར་དུ་ད་བོད་བདེན་པ་མཐའ་གསལ་ཆེད་དུ་བོད་རང་དབང་རང་བཙན་རང་འཇགས་ཚུར་བསྐྱར་ལེན་གྱི་ཆེད་དུ་ང་ཚོས་ག་རེ་བྱེད་དགོས་འདུག་ག་རེ་གནང་དགོས་ཀྱི་འདུག་དེ་གལ་ཆེན་པོ་ཞེ་པོ་ཅིག་འཆར་གཞི་སྒྲིག་པ་གཅིག་པུ་མ་ཡིན་པར་ད་ལག་ལེན་ག་རེ་བསྟར་དགོས་ཡ་དེ་ཕལ་ཆེར་གནད་འགག་དང་གལ་ཆེ་ཤོས། ད་ཅིག་ཁྱེད་ཀྱི་མི་སྣ་ག་འདྲས་ཅིག་ཡིན་ན་ཁོང་ཚོས་དང་པོ་རྩིས་རྒྱག་དུས་ཁོ་རང་ཚོ་འདི་རྩིས་རྒྱག་དང་དགོས་ཡ་གལ་ཆེ་ཤོས་དེ་དང་པོ་མའིན་སེཊ་འདི་དགོས་རེད། ད་ཁོང་ཚོ་ག་རེ་ཡིན་ན་དང་པོ་མའིན་སེཊ་བྱས་དེ་ནས་མ་ཨེག་ཤན་འདི་གཉིས་མཉམ་པོ་ཡོད་རེད། དེ་ན་ཨ་ནི་ཅིག་ལས་ཀ་ག་རེ་ཡིན་ན་ཅིག་ག་ལ་ད་སོ་སོ་གི་དམིགས་ཡུལ་དང་སོ་སོ་གི་འཆར་གཞི་ལྡན་པའི་ཁོང་སྒྲུབ་ཡས་ཀྱི་དེ་འདྲས་ཅིག་ཡོད་པ་གསུངས་པ་ནང་བཞིན་ད་ལྟ་དེ་མ་ཡག་ཐག་ཆོད་གསུངས་སོང་། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་བ་དང་སྦྲགས། འདི་ནས་ད་ལྟ་དེ་མང་ཚོགས་ང་རང་ཚོ་ས་གནས་གཞོན་ནུ་གི་ཚོགས་མི་དང་དེ་ཕེབས་མཁན་ང་རང་ཚོ་རྒྱུན་ལས་ཡོད། ཨ་ནི་རྣམ་པ་གཉིས་ལ་སོ་སོའི་དྲི་བ་དེ་འདྲ་ཡོད་ན་དོགས་འདྲི་དེ་འདྲ་ཡོད་ན་ཨ་ནི་དུས་སུ་མ་འགོ་ཚུགས་ཀྱི་ཡིན། ཨ་ནི་སོ་སོ་མིང་གསུངས་བྱས་ཨ་ནི་དེ་ཕེབས་རོགས་བྱེད་ཞུ་ཡིན། ངས་དྲི་བ་ངས་གཅིག་ང་དེ་ཁ་སང་པི་ཏར་ལགས་ཀྱིས་ཟེར་བཞག་ང་ཚོ་ཁོང་ཚོ་ཤར་ཏུར་ཀི་སི་ཐན་གྱི་འཐུས་མི་དེ་ཚོ་ཐུག་བྱས་ང་ཚོ་ཁོ་རང་ཚོ་ཤར་ཏུར་ཀི་སི་ཐན་གྱི་བཙན་བྱོལ་གཞུང་འདུག་ག་མི་ཡང་དེ་བེད་རང་འདུག་ག་དེ་འདི་ཁོ་རང་ཚོའི་མི་ཤར་ཏུར་ཀི་སི་ཐན་རྒྱ་ནག་ཁོངས་གཏོགས་རྩ་བ་རང་ནས་མེད་ཟེར་ཉན་མ་ནས་རེད་བ། དེ་ཡིན་ན་འདིའི་ཐོག་དེབ་བཏོན་གནང་ཤག་དེ་ནས་ངས་བསམ་ན་ད་འདི་གཞོན་ནུ་ལྷན་ཚོགས་ཀྱི་འདི་གཅིག་ངས་གཅིག་ཕུལ་ན་བསམ་གྱི་འདུག་ལ། ཅིག་ཡོད། ཡོད་ན་མེད། ཨོ་ཁེ་གྷི་རེཊ། ཁ་སང་ཁོང་ཚོས་གནང་སོང་། ལགས་སོ། འོ་ཡིན་ང་ཚོ་ཡིན་ལ། ཁོང་ཚོ་པྲ་ཡིམ་མི་ནི་སི་ཊར་རེད་ལ་དེ་རྗེས་སུ་གནང་སོང་། བྱས་ཙང་འདི་འདྲའི་ཐོག་ལ་ང་རང་ཚོས་ཀྱི་ཁོང་ཚོས་ད་ལྟ་བྱས་པ་འདི་ནང་བཞིན་ཅིག་སྔས་མ་ང་ཚོར་ཡོད་རེད་པ། ཁོང་ཚོ་ང་ཚོ་ལས་ཞེ་དྲག་སྐྱོ་བ་ཡོད་རེད་སྔས་མ། ད་ང་ཚོ་ཡང་ཁོང་ཚོ་མདུན་མཆོང་བརྒྱབ་ཚར་འདུག་བ། བྱས་ཙང་འདིའི་ཐོག་ལ་ང་ཚོ་ཕྱག་དེབ་ཡོད་ན་ན་ཐོ་ཤེས་ན་ནི་རྣམ་པ་ཚོ་གང་ག་ཕྱག་དེབ་འདི་ཡིན་གཅིག་མིན་གཅིག་དོ་སྣང་ཆེན་གཟིགས་དགོས་བྱས་ཤར་ཏུར་ཀི་སི་ཐན་གྱི་བཙན་བྱོལ་གཞུང་ བྱས་བྱས་ཁོ་ཚོ་exile, government in exile རྣམ་པ་ཚོ་ངས་ཅིག་ཏོག་ཙམ་ཞུས་རྗེས་ཨ་ནི་དྲི་བ་ག་རེ་ཡོད་ན་གནང་རོགས་གནང་། དྲི་བ་དེ་འདྲ་ཡོད་ན་ཕེབས་རོགས་བྱེད་ལ། སོ་སོ་ཐུགས་ཁྲིད་དང་ག་རེ་ད་དེ་རིང་ང་ཚོ་དེ་ག་ལ་དེ་ནས་གསུངས་པ་ནང་བཞིན་ཅིག་ད་ད་ཅིག་དེ་མཁས་དབང་རྣམ་པ་གཉིས་ཀྱིས་གཏམ་བཤད་དུ་མ་གནང་རེད། ད་ད་ལྟ་དེའི་བགྲོ་གླེང་གི་རྩ་བ་ནང་བཞིན་བྱས་ཅིག་ང་རང་ཚོ་ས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 ོ་མི་སོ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 ་རྣམ་དཔྱོད་ཡོད། སོ་སོ་བསམ་ཚུལ་ཡོད་རེད། བསམ་ཚུལ་མཐུན་མ་མཐུན་གནས་སྟངས་ཆགས་ཀྱི་རེད། ཁོ་འདི་ཡོད་ན་ཅིག་ག་ལ་བར་ད་སོ་སོ་ཁས་ལེན་བྱེད་མ་བྱེད་རེད་མི་འདུག་ལ། འདི་ད་སོ་སོ་ང་རང་ཉིད་ང་རང་གི་ཐོག་ནས་བརྩིས་པ་ན་ཞེ་དྲག་གནད་འགག་ཞེ་དྲག་བརྩི་གི་མེད་ལ། གནད་འགག་ལ་ད་དེ་འདྲས་བར་ད་བསམ་ཚུལ་མཐུན་མ་མཐུན་ཡོང་ཡ་ཡིན་པ་ལ། ཡིན་ནའི་ད་སོ་སོའི་བསམ་ཚུལ་སོ་སོ་གི་སོ་སོ་ཁྱེར་རེད། ཡིན་ནའི་ག་པར་འགྲོ་དགོས་འདུག་ག་པར་ལྟ་དགོས་དེ་སོ་སོ་ཐག་གཅོད་གནང་ཡ་གོ་གནས་སྟངས་རེད་ལ། ཨ་ནི་དེ་འདྲ་ཡིན་ཙང་སོ་སོའི་དགོངས་འཆར་ག་རེ་ཡོད་ན་དེ་དགོངས་འཆར་ཟེར་ད་དྲི་བ་དྲིས་ལན་ག་རེ་ཡོད་ན། ད་ལྟ་ལོ་རྒྱུས་ཀྱི་ཐོག་ནས་རེད། ཡང་གཅིག་ཡང་ཐོག་སོ་སོ་ཡང་ཐོབ་རྒྱག་གོ་ཆ་ཡང་དྲན་པ་དེ་མི་འདུག་ད་བསམ་བསམ། ཨོ་ངས་བྱས་ན་ཐབས་ལམ་དེ་འདྲ་ཞིག་འདུག་ལ། ད་དེ་འདྲ་ཞིག་གནང་ན་ག་འདྲ་འདུག་དེ་འདྲ་ཡོད་ན་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ད་ང་རང་གི་བསམ་ཚུལ་ཞུ་བ་དེ་བྱས་ན་ད་ལྟ་དེ་དེ་ནི་མ་ད་ལྟ་དེ་ག་ལ་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་13པ་མཆོག་ནས། ཨ་ནི་སྤྱི་ལོ་1913གྱི་ད་ཕྱི་ཟླ་2པའི་ཏ་རིག་13ཉིན་ཀ་བོད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་འདུག་གནང་བ་དེ་ད་ལྟ་དེ་གསུངས་པ་ནང་བཞིན་ལོ་རྒྱུས་ཀྱི་རང་བཞིན་གྱི་གལ་ཆེན་པོ་ཞེ་པོ་ཆགས་པ་རེད། ཡིན་ནའི་དེའི་སྲུང་བརྩི་དེ་ད་ལྟ་ཅིག་ག་ལ་བ་རེད། ང་ཚོ་གཞོན་ནུ་དང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་དེ་ནང་བཞིན་བྱེ་བྲག་པ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ས་གནས་ས་ཐོག་སྲུང་བརྩི་ཞུ་དགོས་རེད། ཨ་ནི་འདི་ཐེངས་གཅིག་འདི་སྲུང་བརྩི་ཞུ་དགོས་མ་རེད། ད་འདི་ཉེན་ཁ་མི་འདུག་འདི་ང་རང་རང་བསམ་བློ་ཡིན། ད་ངའི་བསམ་པ་ག་ཅིག་འདུག་ལབ་ན་འདི་ག་ལ་ཡང་བསྐྱར་ཡང་བསྐྱར་སྲུང་བརྩི་ཞུ་དགོས་འདུག་བསམ་གྱི་འདུག་གཅིག་མི་འདུག་འདི་རང་བཙན་ལབ་ཡ་འདི་ག་ལ་དགོས་ཡ་ཅིག་རེད། འདི་སྔས་ནས་ག་ལ་བོད་རྙིང་མ་ནས་ད་རང་བཙན་རེད། ད་ལྟ་འདི་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་13པ་གི་གསལ་བསྒྲགས་མ་གནང་གི་སྔས་ནས་རང་བཙན་རེད་ར། ཡིན་ནའི་ཨ་ནི་ད་དེ་འདྲ་མ་ལོ་རྒྱུས་འདི་མ་དྲང་བ་ན་ཕྱིན་མན་ཇུ་གོང་མ་མན་ཇུ་སླེབས་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་13པ་ཡང་རྒྱ་གར་ལ་ཕར་སྐྱབས་བཅོལ་ལ་ཕེབས་དགོས་བྱུང་འདུག་དེ་ནས་ཡང་ཚུར་ལོ་གཉིས་རྒྱ་གར་ལ་བཞུགས་བྱས་ཚུར་ཕེབས་འདུག་ཕེབས་བྱས་ཨ་ནི་མན་ཇུ་གི་དམག་མི་དེ་ཚོ་ཕར་མཐར་སྐྲོད་བཏང་བྱས་ཨ་ནི་བོད་རང་བཙན་བསྐྱར་ནན་དུ་གསལ་བསྒྲགས་གནང་འདུག་གནས་སྟངས་དེ་འདྲ་དེ་འདྲ་དེ་མ་གསུངས་པ་ནང་བཞིན་དེ་འདྲ་ཡིན་ཙང་ད་ངས་འདིའི་གནས་ཚུལ་གལ་ཆེན་པོ་འདི་ང་ཚོས་ཀྱི་ཅིག་ག་ལ་གསལ་བསྒྲགས་གང་ཐུབ་ཐུབ་དང་ང་རང་ཚོ་ངོས་ནས་ཅིག་ཁྱབ་བསྒྲགས་གང་ཐུབ་ཐུབ་དང་འདི་ལ་ཁྱབ་བསྒྲགས་བྱེད་ཀྱི་ཆེད་དུ་ཅིག་ལས་འགུལ་ཟླ་བ་ཟླ་བ་ཡིན་ན་རེད། ཟླ་བ་གཉིས་གཉིས་ནང་རེད། དེ་འདྲའི་སྤེལ་དགོས་ཀྱི་གལ་ཆེན་པོ་གི་གནས་སྟངས་འདྲ་ཅིག་མཐོང་སོང་། དེ་བསམ་ཚུལ་རང་ཞུ་ཡ་ཡིན། འདི་ང་རང་ཚོ་གོ་སྒྲིག་བྱས་ནས་ག་རེ་ག་རེ་བྱས་འདུག་དགོངས་འཆར་ཡིན་དགོས་ར། རྣམ་པ་ཚོ་དེ་རང་བཙན་འཐབ་རྩོད་པ་རེད། ང་ཚོ་རང་བཙན་འཐབ་རྩོད་པ་རེད་ལ། ཨ་ནི་ག་རེ་གནང་ཡ་འདུག་ལ། ལགས་སེ། ཡང་དེ་འདྲའི་དགོངས་འཆར་དེ་འདྲ་གནང་ཐུབ་རེ་ཅིག་ཞུ། བཀྲ་ཤིས་བདེ་ལེགས་ཞུ་ཡིན། རྣམ་པ་གཉིས་ལ་དྲི་བ་ཞིག་ཡོད། ད་དྲི་བ་ད་སྤྱིར་བཏང་འདྲ་བོ་ཆགས་ཀྱི་འདུག་བ། ད་ངེད་ཀྱིས་ད་ང་རང་གི་སྒེར་གྱི་བསམ་ཚུལ་ཚོར་བ་དེ་ག་རེ་ཞུ་དགོས་ན། ད་དེང་སང་སྤྱི་ཚོགས་ལ་ང་ཚོ་གི་བོད་པ་གི་ད་བོད་ལ་ང་རང་གི་ག་ལེ་ག་ལེ་རྒྱལ་ཞེན་དེ་མ་རག་རོགས་དང་། རྒྱལ་ཞེན་དེ་གཙོ་བོ་དེ་ང་བསམ་ཚུལ་ལ་རྒྱལ་ཞེན་དེ་སྐོར་སོང་། རྒྱལ་ཞེན་སོ་སོ་ད་ལངས་ཕྱོགས་ག་རེ་ཡིན་ན་རེད། སོ་སོ་བོད་སྐད་ཡག་པོ་ཡོད་ན་རེད་མེད་ན་རེད། བོད་པ་གི་རིག་གཞུང་སྲུང་བརྩི་བྱེད་ཀྱི་ཡོད་ན་མེད་ར། རྒྱལ་ཞེན་དེ་སྐོར་བོད་པ་ལ་ཞེན་ཁོག་དང་རྒྱལ་ཞེན་དགོས་དེ། Like, I mean to say patriot དང་patriot ཨིན་ཇི་ནང་དུ་patriot རེད་ད། རྒྱལ་ཞེན་དགོས་དེ་ངོས་ཧང་སང་མཐོང་། དེ་དུས་རྣམ་པ་གཉིས་ལ་འདི་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ད་དེར་མང་པོ་ཅིག་ལ་ལྟ་ངེས་རེད། ཁོང་ཚོ་ལ་ད་ང་རང་ཚོ་གི་ད་ཕ་སྤུ་གུ་དེ་ཕ་མ་སྤུ་གུ་ཡོད་རེད། ཁ་ཤས་མང་པོ་ལྟ་ངེས། ཁོང་ཚོ་ལ་ཡང་ང་ཚོའི་བོད་པ་སྤྱི་ཚོགས་དང་བོད་པ་ནང་མི་ནང་ལ་རྒྱལ་ཞེན་ཁ་ཁ་པའི་ང་ཚོ་རྒྱལ་ཞེན་དེ་སྐད་ཡིག་ནོར་དང་། དེ་བོད་སྐད་རྒྱག་ཨིན་ཇི་སྐད་རྒྱག་ཨིན་ཇི་དེ་བོད་སྐད་རྒྱག་སྲིད་པ་རེད། ཁོ་ཨིན་ཇི་དེ་རྒྱལ་ཞེན་ཡང་ཆགས་པ་མ་རེད། དེ་དུས་ངའི་བསམ་པའི་ངས་ང་རང་སྒེར་བསམ་ཚུལ་ལ་དང་པོ་དེ་རྒྱལ་ཞེན་བོད་པ་ལ་ཞེན་ཁོག་མེད་པ་ན་ཡང་ངས་དེ་ཨིན་ཇི་བོད་སྐད་རྒྱག་གི་ཡིན་ན་རེད། གཞུང་སྲིད་འདི་དམིགས་བསལ་དེ་འདྲ་ཞིག་གི་ཁེ་ཕན་སུ་མ་རེད་བསམ། དེ་ནི་རྣམ་པ་གཉིས་ལ་དྲི་བ་དེ་ནི་རྒྱལ་ཞེན་ང་རང་ཚོ་བོད་པ་སྤྱི་ཚོགས་ནང་བོད་པ་ནང་མི་ལ་བོད་པ་ཐོག་ལ་ཞེན་ཁོག་ལ་རྒྱལ་ཞེན་དེ་ག་ལེར་བསྐྲུན་དགོས་རེད་བསམ་གྱི་དྲི་བ་དང་ཡིན་པ། ཐུགས་རྗེ་ཆེ། དྲི་བ་དེ་སུ་ལ་ཡིན། སུ་ཕུལ་ན་འགྲིག་ག་རེད། རྣམ་པ་གཉིས་ལ་ཞུ་བས། ལགས་སོ། གཉིས་ཀ་རེད་ཀྱང་། ངས་ལྟ་བ་ཡིན་པས་ན་འབྱར་ཞེན་ལབ་དེ་མི་ཚང་མ་ལ་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ན་ད་དེ་བེད་སྤྱོད་གཏོང་སྟངས་དེ་ཏོག་ཙམ་ཁྱབ་ཆེ་ཆུང་གི་ཁྱད་པར་ཡོང་བསྡད་འདུག་དཔེ་ཆ་བཞག་ཡིན་པ་ན་ཞེན་ཁོག་ལབ་དེ་མི་ཚང་མ་ལ་ཡོད་རེད། ང་ཚོ་དཔེ་ཆ་བཞག་ན་ཕ་མ་སྤུན་མཆེད་ལ་ཞེན་ཁོག་ཤེས་ཀྱི་རེད། ཨ་ནི་ལུང་པ་གཅིག་པ་ལ་ཞེན་ཁོག་ཤེས། དེ་ནི་ཡར་ཡར་ཡར་ཆེར་ཆེར་འདི་སླེབས་ཡོང་གི་ཡོད་རེད། ད་ཁ་ཅིག་གིས་ག་རེ་ཟེར། ཕྱོགས་གཅིག་ཕ་མ་སྤུན་མཆེད་དང་ད་ལུང་པ་གཅིག་པུ་ལ་ཞེན་ཁོག་འགྲོ་ཅིག་ད་ཨ་ནི་སོ་སོ་གི་ཚོགས་པ་ཆུང་ཆུང་ཅིག་ལ་ཞེན་ཁོག་བྱེད་ཡ་ད་དེ་ཚོ་ལ་དཔེ་ཆ་བཞག་ན་ང་རང་ཚོ་དཔེ་ཆ་ཡོད་དེ་འགྲོ་སོང་ཆེན་པོ་དེ་ཆུང་ཆུང་ཅིག་ལ་འགྲོ་སོང་ཆེན་པོ་ཅིག་བཏང་ཡ་ན་ཆེན་པོ་དེ་ལ་གཏོང་ཡ་མི་ཆོག་འགྲོ་ཅིག་ཆགས་ཀྱི་འདུག་དེ་ནང་བཞིན་འདྲ་བོ་ཅིག་ཆགས་འདུག་དེ་བྱེད་དུས་ན་ང་ཚོ་འབྱར་ཞེན་སྤེལ་དགོས་ཡ་ཡིན་པ་ན་ང་ཚོ་སློབ་གསོ་བཏང་ཡ་གཅིག་རེད། གཙོ་བོ་དེ་སློབ་སྦྱོང་མང་སུ་སྤྲད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ངས་ལྟར་ན་སློབ་སྦྱོང་ཡོད་མཁན་དང་མེད་མཁན་གྱི་ཁྱད་པར་དངོས་གནས་ཡོད་པ་མཐོང་གི་འདུག་ངས་སྔས་མ་ཡིན་པ་ན་དེ་འདྲའི་གི་བསམ་བློ་གཏོང་གི་མེད། ག་རེ་ཟེར་ན་སློབ་སྦྱོང་ཡོད་ཀྱང་རུང་མེད་ཀྱང་རུང་ཁ་ཅིག་ལ་ཁོ་རང་བཞིན་གྱི་ལྟ་བ་ལངས་ཕྱོགས་ཟེར་ན་རེད་པས་ཅིག་ཡོད་རེད། ཡིན་པ་ཡིན་ན་ད་སློབ་སྦྱོང་མེད་པ་ཡིན་པ་ཡིན་ན་ཁོ་ཆུང་ཆུང་གི་ཆུང་ཆུང་ལ་ལྟ་ཡ་མ་གཏོགས་ཆེན་པོ་ལ་ཞེ་དྲག་ལྟ་ཐུབ་ཀྱི་མི་འདུག་བ། དེ་ན་རྒན་འཇམ་དབྱངས་ནོར་བུ་ལགས་ཀྱིས་གསུངས་སོང་བ་ཅི་ལྟར་ད་ང་ཚོ་ཆུང་ཆུང་ང་དེ་ནས་མགོ་འཁོར་ཆེ་རུ་འདུག་ཨ་ནི་དེ་ལ་ཏོག་ཙམ་རྒྱ་ཆེ་ས་ག་རེ་ལྟ་ཡ་འདུག་ཟེར་དེ་འདྲའི་རེད་ཅེས་གསུང་ཡ་དེ་གཙོ་བོ་དེ་ངས་དེ་མཐོང་གི་འདུག་གང་ལྟར་འབྱར་ཞེན་གྱི་བསམ་པ་ཅིག་སླེབས་དགོས་ཀྱི་ཡོད་ཡིན་པ་ན་གཅིག་ནི་སློབ་སྦྱོང་སྤྲད་ཡ་དང་གཉིས་ནི་ཨ་ནི་གཞུང་འབྲེལ་དེ་ཚོ་ཚང་མ་ཏོག་ཙམ་ཅིག་འགྲེལ་བཤད་རྒྱག་དགོས་ཡ། དཔེ་ཆ་བཞག་ཡ་ན། ང་ཚོ་འདུག་སེ་ལྟ་ཡོང་ང་རང་ཚོ་དེ་ན་མི་འདི་ག་ཚོད་ཡོད་རེད། ང་ཚོ་འདིའི་ནང་ནས་སློབ་སྦྱོང་བྱས་ནས་ལོ་རྒྱུས་ཆ་ཚང་དེ་ལྟ་ནས་ཁ་ཤས་ཀྱིས་ལྟ་ཡོད་ཀྱི་རེད། ཡིན་ན་ཡང་དེ་བར་སྐབས་བརྗེད་སྲིད་ཀྱི་རེད། དེ་འདྲ་སོང་ཙང་ང་ཚོ་སྦྱོང་དགོས་ཡ་དེ་གལ་ཆེན་པོ་ཡིན། ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་བསམ་འདྲ་ཅིག་ཡོང་གི་འདུག་ང་འདུག་སེ་ལྟ་ཡོང་དུས། ང་ཚོ་འདུག་སེ་ལྟ་ཡོང་དུས་སོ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 ་རང་སྦྱོང་བྱེད་མཁན་ཞེ་དྲག་ངས་མཐོང་གི་མི་འདུག་ངས་འདུག་སེ་ལྟ་ཡོང་པ་བསྟན་འཛིན་དབང་འདུས་ལགས་གཅིག་པུ་འདྲ་ཅིག་དངོས་གནས་ཅིག་ངས་མཐོང་ས་ལ་ཡར་རྒྱས་འགྲོ་མང་པོ་ཅིག་འགྲོ་སོང་བསམ་བསམ་འདྲ་ངས་ཚོར་བ་ཡོང་། ག་ཚོད་ང་ཐེངས་མ་དང་པོ་འདི་ཨ་རི་སླེབས་པའི་སྐབས་སུ་ལ་ཁོ་རང་གིས་ཡི་གེ་མང་པོ་འབྲི་གི་འདུག་སྟེ་དེའི་ནང་ལ་ཡིག་ནོར་དཔེ་མང་པོ་ཡོང་གི་འདུག་དེང་སང་དཔེ་ཉུང་ཉུང་རེད་དངོས་གནས། ཁོ་རང་ངས་ད་དཔེ་མཚོན་ཅིག་ཞུ་གི་ཡོད་མ་གཏོགས་སྤྱིར་བཏང་ཆ་ཚང་གིས་བྱེད་ཀྱི་ཡོད་མ་རེད་ཟེར་ཞུ་གི་ཡོད་མ་རེད། ཡིན་པས་ན་སོ་སོ་གིས་འདི་ཤེས་པ་ཡིན་པ་ཡིན་ན་ཨ་ནི་མི་ལ་གཅིག་བསྟན་ཡག་ཡོད་རེད། བསྟན་ཡག་ཡོད་པ་ཙམ་མ་ཟད་སོ་སོ་མང་པོ་ཅིག་ཤེས་པ་ཡིན་པ་ཡིན་ན་ཨ་ནི་ཁྱེད་ནི་ཧ་གོ་གི་འདུག་དེ་ཆ་ངེས་བྱུང་ན་དེ་ཚོར་གལ་རེད་མི་འདུག་བསམ་བསམ་དེ་མཐོང་གི་འདུག་དཔེ་བཤད་བྱས་ན་ང་རང་ཚོ་ལ་མཐོན་པོ་ཅིག་རྒྱག་མཐོ་ཤོས་དེ་ན་རྒྱག་དེ་མར་སླེབས་ཡོང་མཁན་ཅིག་ཡོད་ན་ཁོ་དེ་རྒྱབ་ལོགས་ཚང་མ་ཧ་གོ་འདུག་རེད། དེ་འདྲ་ཅིག་ཡོད་བསམ་བསམ། ལ་ཆེན་པོ་དེ་རྒྱག་མ་ཉན་ཅེས་རི་ཆུང་ཆུང་དུ་མགོ་བསྡད་མཁན་དེ་ཚོ་ཚང་མ་དེའི་རྒྱབ་ལོགས་ག་རེ་ཡོད་ན་བསམ། ཡང་དེའི་རྒྱབ་ལོགས་ཡར་དེ་ཡར་རྐྱང་པ་ལྟ་དེ་ཡོད་པ། ཁོ་ལ་མཐོ་ཤོས་དེ་ཁོ་སླེབས་ཚར་དུས་མར་སླེབས་ཡོང་མཁན་དེ་ལ་ཨ་ནི་ཁོ་རྒྱབ་ལོགས་ལ་ག་རེ་ལ་གསུམ་བཞི་ཞིག་བཞག་ཡོད་ན་དེའི་རྒྱབ་ལོགས་ཚང་མ་ག་རེ་ཡོད་མེད་ཧ་གོ་ཚར་དུས་ཁོ་ལ་ཞེ་པོ་ཅིག་དེ་འདྲའི་ཞིག་གི་ཁར་ཚིག་གི་ཧང་སང་སང་འདྲ་བ་ཅིག་དེ་འདྲའི་བྱེད་ཡག་གི་དེ་མེད་པ་ཆགས་ཀྱི་ཡོད་རེད། དེ་འདྲའི་སོང་ཙང་ཨ་ནི་ངས་ལྟ་བ་ཡིན་པ་ནི་རྒྱལ་སྤྱིའི་གི་ལྟ་བ་སླེབས་ཡག་ལ་གཙོ་བོ་དེ་སློབ་སྦྱོང་བྱེད་དགོས་རེད་བསམ་གྱི་འདུག་དེ་གཅིག་རེད། གཉིས་པ་དེ་ང་རང་ཚོ་ད་ལྟ་འདི་ན་ལ་ཚང་མ་རང་བཙན་འཐབ་རྩོད་པ་རྐྱང་པ་ཆགས་བསྡད་ཡོད་རེད། རང་བཙན་འཐབ་རྩོད་དེ་ངས་ད་ལྟ་ཚིག་གཅིག་གཉིས་ཤིག་ཞུ་དགོས་བསམ་སོང་། ག་རེ་ཟེར་ན་རང་བཙན་འཐབ་རྩོད་བྱེད་ཡག་དེ་ང་ཚོས་ད་ཅིག་ཏོག་ཙམ་ཅིག་སེམས་ཤུགས་ཆག་མཁན་འདྲ་ཅིག་བྱེད་ཡག་གི་ས་མཚམས་འདྲ་བ་ཅིག་སླེབས་ཀྱི་ཡོད་རེད་དེ། ཡིན་པས་ཡིན་ན་ང་ཚོ་སེམས་ཤུགས་ཆག་ཡག་མི་འདུག་བསམ་བསམ་དེ་འདྲའི་ཞིག་ཚོར་བ་ཡོང་གི་འདུག་ད་ལྟ་ང་ཚོ་ང་རང་ཚོ་བོད་པ་རང་བཙན་ཤོར་ནས་ལོ་60་ད་70་ཙམ་དེ་འདྲའི་ཅིག་སླེབས་ཀྱི་ཡོད་རེད། དེའི་གི་བར་སྐབས་ལ་འཛམ་བུ་གླིང་གི་ནང་ལ་རང་བཙན་གྱི་རྒྱལ་ཁབ། རང་བཙན་མེད་པའི་རྒྱལ་ཁབ་རང་100་ལྷག་ཙམ་གྱི་རང་བཙན་རག་འདུག་དེའི་བར་སྐབས་ལ་ང་ཚོ་ཆ་སྙོམས་འདྲ་བོ་ཅིག་བརྩིས་པ་ཡིན་པ་ན་ཕལ་ཆེར་ལོ་གཅིག་དང་ཕྱེད་ཀའི་ནང་ལ་རང་བཙན་རེ་རེ་རག་ད་རྒྱལ་ཁབ་རང་རེ་རེ་རང་བཙན་རག་ཡོད་རེད། དེ་ཡང་ག་འདྲ་ཅིག་ཆགས་ཀྱི་ཡོད་ཟེར་ན། ག་རེ་ཟེར། མང་ཆེ་ཤོས་དེ་གོ་སྐབས་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། སླེབས་བསྡད་ཆོག་འདྲ་ཆགས་ཡོད་རེད་མ་གཏོགས་ད་དམག་བརྒྱབ་ནས་རང་བཙན་ཐོབ་སོང་ཆོག་དེ་འདྲ་ཡིན་ཏོག་ཙམ་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་པས་ཡིན་ན་ཁོ་གང་ལྟར་མ་ལྟར་རྒྱལ་ཁབ་བཙན་དབང་གིས་རྒྱལ་ཁབ་དེ་འཐོར་གྱི་འགྲོ་ཡ་དེ་ལས་སླ་པོ་ཞིག་འདུག་མཚམས་མཚམས་ང་ཚོ་འདི་ག་རེ་ཟེར་དགོས་རེད། དེ་ཨུ་རུ་སུ་འདྲ་བོ་ཅིག་ཡིན་པ་ནི་ཐོབ་དེ་ག་ལ་དེ་འདྲ་ཅིག་གཏོར་ནས་ཨ་ནི་རང་བཙན་རག་རྒྱུ་མང་པོ་ཅིག་ཆགས་ཡོད་རེད་བ། འོ་འདི་ལ་ལྟ་ཡོང་དུས་ན་ང་ཚོ་ད་ང་ཚོ་སེམས་ཤུགས་ཆག་ཡག་གི་དེ་འདྲའི་གི་ས་མཚམས་ལ་ད་ལྟ་སླེབས་ཀྱི་མི་འདུག་བསམ་བསམ་དེ་འདྲའི་ཚོར་བ་བྱུང་སོང་། དེ་འདྲ་བསམ་ཙང་ང་ཚོ་གང་ལྟར་ངས་འདི་ནང་ལ་དེ་ངས་དེ་ནང་ལ་བརྗེད་ཐོ་ཁ་ཤས་ཅིག་བརྒྱབ་ཡོད། ཡིན་ན་དེ་གནད་འགག་འདྲ་བོ་ཅིག་མཐོང་གི་འདུག་དེ་ཉི་མ་གཅིག་དུས་ཚོད་རག་ཙང་ངས་མ་ཤེས་གོ་འདྲ་ཅིག་བསམ་ཡོད། ད་ལྟ་ན་མང་པོ་ཅིག་ ཞུས་བསྡད་ན་བདེ་པོ་འདྲ་བསམ་འདུག་གོ། འོ་ན་འདི་ང་ཚོ་འདི་ག་ཚོད་རྒྱལ་གཅེས་འདི་སྤེལ་ཡ་ཆོག་པ། དེའི་ཐོག་ངས་ལམ་ཁ་ཅིག་ད་ངས་འདི་འདྲ་དེ་འདྲ་བྱེད་དགོས་ཞུ་ཡ་མེད། དེ་ནས་གནད་འགག་ཆེ་ཤོས་ཅིག་ང་ཚོའི་མང་ཆེ་འདིའི་ནང་ནས་ཆབ་སྲིད་པ་ཚོ་མི་ལ་བ་བསྡད་མཁན་ཚོ་ལ་ག་དུས་ནས་བཀའ་བཀྱོན་སུ་ཞིག་བཏང་ཡ་ཞུ་བ། ཁྱེད་རང་ཚོ་སེམས་ཤུགས་མི་འདུག་ཅིག་བྱེད་ཀྱི་མི་འདུག་སྨད་ཆེན་འདི་ངས་བསམ་ལམ་ཁ་འདི་ཞེ་དྲག་ནོར་རྒྱུ་མེད་འདུག་ཟེར། བདེན་པ་ཡིན་ནའི་ད། ཕྲུ་གུ་ལོ་ཆུང་ཆུང་དེ་ཚོ་མང་པོ་ཅིག་གི་སེམས་བོད་ཡིག་ཡག་པོ་བསླབ་མི་འདུག་སྨད་པ། ང་རང་ཚོ་ཐོག་ནས་ཐབས་ཤེས་ག་རེ་གནང་གི་ཡོད་རེད། གལ་ཆེ་ཤོས་དེ་འདི་རེད་བསམ་གྱི། དེ་བཟང་ད་དེ་ཆབ་སྲིད་ནང་དོ་སྣང་ཡོད་མཁན་ཚོ་མང་པོ་ཅིག་ངས་བསམ་གནད་འགག་ཆེ་ཤོས་དེ་ག་རེ་གནང་དགོས་ཟེར་ན། ལོ་ཆུང་བ་ཚོ་དེབ་ཀློག་ཡ་དེ་ཚོ་ཐོག་ལ་ང་རང་ཚོ་ཅིག་ག་ཚོད་རེད། ཀོ་མིག་བུག་འདི་ཡིན་ནའི་འདི་མེད་པ་བོད་ཡིག་དེ་ག་དུས་ཡིན་ནའི་མཁྲེགས་པོ་དེ་ཀློག་ཡིན་ན་ཞིག་འགྲིག་གི་ཡོད་མ་རེད། འདིའི་ནང་ནས་ང་རང་ཚོ་སྔས་མ་ཨ་མི་མ་ཆེན་ཐོག་ནས་བོད་ཡིག་ཏོག་ཙམ་ལས་སླ་རུ་བཏང་ན། དེ་དུས་མི་མང་པོ་ཅིག་རྩ་བ་རང་འགྲིག་གི་མ་རེད། དེ་ལྟ་བས། ཞེ་པོ་ཅིག་སྐྱོན་ཆེན་པོ་ཞིག་ང་ཚོ་ཡིག་ང་ཚོ་ཝར་ཌི་རེད་མ་པར་རུ་ས་ཆ་བཞག་ཡ་ཞོག་འདི་ང་ཚོ་སྔས་མ་འདི་ང་ཚོ་ཚགས་པར་འདི་ཡང་ད་འདི་མཐུན་དགོས་ད་ལྟ་མང་དུ་བྱས་མཐུན་དགོས། འདི་འདྲའི་ཞེབ་ཁ་འདི་མི་ཚོ་ལས་སླ་ཙམ་ཡོད། སྔས་མ་ཨིན་ཇི་དེ་འདི་དང་ང་ཚོ་བོད་ཡིག་ནང་བཞིན་འདྲེས་ཡོད། ཡིག་གང་ག་ཝར་ཌི་གང་ག་འདྲེས་ཡོད། བྱས་ནས་ཁོང་ཚོས་ད་མི་ཚོ་ལས་སླ་བཅོས་བྱས་ཏེ་ཡེ་ཤུ་གི་བླ་མ་དེ་འདྲས་ཀྱིས་དཀའ་ལས་རྒྱབ་བྱས་པ། དབྱེ་བ་བཟོས། ད་འདི་ངས་ལ་ཏིན་དེ་ཚོ་གང་ག་རེད། ད་བོད་པའི་ནང་ནས་བོད་ཡིག་ཡག་པོ་ཡོད་མཁན་དེ་ཚོ་གང་ག་སྣང་དག་ཡོད་མ་རེད། ཡིག་མ་ཤེས་ནས་འགྲིག་ཡོད་བྱས་ཙང་གཞན་དག་ཚོ་ལས་ཁག་ཚོ་ལས་ཁོང་ཚོ་བ་དེ་བཅས་པ་ཡོད་མ་རེད། གང་སོ་སོ་ཤེས་ཀྱི་ཡོད། མ་ཤེས་མཁན་ལ་ཟེར་གྱི་མི་འདུག་པ། ཨ་ནི་ཧིན་དི་ཡིན་ནའི། ཨ་ནི་སྔས་མ་ཧིན་དི་འདི་སཾ་སྐྲྀཏ་ནང་བཞིན་རེད། གང་ག་འདྲེས་ཡོད། དུས་རབས་19ལ་ད་མི་ཏོག་ཙམ་ག་ཚོད་རེད་བསམ་བློ་ཡོད་མཁན་ཚོ་མི་མང་རང་ད་ཧིན་དི་མི་མང་རང་ལ་སྤེལ་དགོས་ཡ་དེ་ཡིན་ད། ཏོག་ཙམ་ཚིག་འདི་ཚོ་གང་ག་བས་ཝར་ཌི་ཝར་ཌི་ཝར་ཌི་བཟོས་བྱས་རེད་པ། གཅིག་བྱས་ན་བསླབ་མཁན་མང་བ་ཡོད་དགོས་སུ་ཏན་ཏན་རེད། དེང་སང་སཾ་སྐྲྀཏ་ཀློག་མཁན་སུ་ཡོད། བྲཱ་མིན་དང་མཁས་པ་དེ་ཁ་ཤས་ཤིག་མ་གཏོགས་ཨེ་ནི་འདི་ལྟ་ཟམ་གདོང་རིན་པོ་ཆེ་ཡོད་རེད་མི་འདུག་ཤེས་མ་གཏོགས་སུ་ཡོད། ཧིན་དི་ཀློག་མཁན་ཞིག་ད་རྒྱལ་ཁབ་ཁོ་རང་ཧིན་དི་ཀློག་མཁན་ཆགས་ཡོད་རེད། ཟེར་འདི་ཚོའི་ཐོག་ང་ཚོ་ཏོག་ཙམ་ཅིག་ང་རང་ཚོའི་རིག་གནས་རྩ་ཆེན་པོ་ཡིན་ནའི་དེ་ཡིན་གཅིག་མིན་གཅིག་མི་མང་ད་ལོ་ཆུང་བ་ཚོ་ལ་ག་ཚོད་ཨེ་ཝེ་ལེ་བལ་བཟོས་གནང་གི་ཐེ་ཚོམ་ཞིག་རེད་བསམ་གྱི། འདི་ད་ལྟ་བོད་པའི་ནང་དུ་གློག་བརྙན་བཟོ་མཁན་རུང་འདྲ་ད་ཅིག་ཀོ་མིག་བཟོ་མཁན་འདྲ་རུང་དེབ་སྟོན་མཁན་འདི་ཕྲུ་གུ་དེ་ཚོ་གྲས་ལ་ངའི་བསམ་ན་སེམས་ཤུགས་སྤར་ཡ་དང་དེ་ཚོ་གྲས་ལ་ཅིག་མར་ཀེཊ་རུ་ལོ་ཆུང་བའི་ནང་སླེབས་ཡ་སོ་ཅིག་ངའི་བསམ་ན་འདི་གལ་ཆེན་པོ་ཞེ་དྲག་མེད་པ་བསམ། འདིའི་ཐོག་ནས་ཨེ་ནི་ང་ཚོས་སུ་གང་ལ་བཀའ་བཀྱོན་བཏང་མ་དགོས་ཐོག་ནས་རེད་པ། སོ་སོའི་རིག་གནས་དང་སོ་སོའི་སྐད་ཡིག་རེད། སོ་སོའི་ང་རང་ཚོ་གང་གའི་ད་ལྟ་འཐབ་རྩོད་འདིའི་ཐོག་ནས་ག་རེ་ག་རེ་འདུག་ཟེར་ཡ་ཁྲིད་ཐུབ་ཡ་ཅིག་ལམ་ཁ་ཅིག་རག་གི་རེད་བསམ་གྱི་ཟེར། ང་རང་ཡང་བསམ་འཆར་ཏོག་ཙམ་ཞིག་ཡིན། ལགས་སོ། ཐོག་མ་དེ་ཕེབས་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡོད། ད་བྱ་བ་ཁོ་ནས་ཞེ་དྲག་མི་འདུག་ངས་ཆ་ཤས་ཤིག་ལེན་བྱས་ན་བསམ་སོང་། ད་དང་པོ་དེ་ལ་འདི་ཞིག་ཞུ་ངེས་སྤྲོ་སོང་། ད་ལྟ་མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱིས་ད་ལྟ་དེབ་དེ་གཅིག་གསུངས་སོང་། ད་དེབ་དེ་དངོས་གནས་དཔེ་ཡག་པོ་འདུག་ངས་བྱས་ཙང་ད་རྒྱུན་རིང་པོ་ནས་ངས་ལགས་དེ་ཁོང་ཚོ་དེབ་དེ་བཏོན་པའི་ཉིན་མོ་དེ་ཌི་སི་ལ་ཁོང་ཚོ་གཞུང་བཙུགས་ནས་དབུ་བརྙེས་པའི་ཉིན་མོ་དེ་ད་ང་རང་ཕ་གིར་དངོས་སུ་ཡོད། དེ་སྐབས་སུ་ཕ་གི་ལ་ཁོ་རང་ཚོའི་ཕྱི་རྒྱལ་གྱི་མི་སྣ་གྲགས་ཅན་མང་པོ་ཕེབས་ཤག་ར། དེ་སྐབས་སུ་ད་ང་འདྲ་བྱས་ན་ཨིན་ཇི་ཡག་པོ་ཞེ་པོ་ཡོད་མ་རེད། Broken English རོ། ཡིན་ན་ཡང་ངས་ཀྱི་ཨིན་སྐད་ཀྱི་ཐོག་ནས་ཁོང་ཚོ་མཉམ་དུ་བགྲོ་གླེང་བྱས་སྐད་ཆ་བཤད། དེ་སྐབས་སུ་ཨ་ནི་ད་ཨིན་ཇི་སྐད་ཆག་སྐྱོ་ཡིན་ན་ངས་སྔོན་ནས་དང་པོ་ནས་དགོངས་སེལ་ཞུས་པ་ཡིན། དེ་བྱས་ལ་ཡང་ཁོང་ཚོས་ཀྱི་དེ་འདྲའི་ག་ཞུ་རེད། ད་གང་ལྟར་ནང་དོན་དེ་ག་དེ་ངས་མ་འཆུག་པ་བྱས་ནས་དེ་སྐབས་སུ་རང་བཙན་ལ་བསམ་ཤེས་ཆ་ཤས་ལེན་པ་དེ་ཡིན་དུས་ཙམ་པ་དེབ་དེ་ང་ཚོ་ཚང་མ་འདིར་སྤྲད་སོང་དེ་སྐབས་སུ། འདི་གི་ད་ཁོ་རང་ཚོ་གི་བཙན་བྱོལ་གཞུང་གི་ཚོགས་གཙོ་དེ་ད་ག་པྲེ་སི་ཌེན་ཊི་ལ་ཡོད་པ། སཱ་ལི་ཁོ་རང་འདྲ་བོ་བྱས་ན། 2012། 11 12 13 ང་ཚོ་ནིའུ་ཡོག་ས་གནས་གཞོན་ནུ་རྒྱུན་ལས་ཡིན་པའི་སྐབས་སུ་དེ་དུས་ཁོ་མི་དཀྱུས་མ་བྱས་ཕ་གི་ཐང་ཆེན་རྒྱ་མི་གཞུང་ཚབ་གོ་ས་ལ་ཁོ་སྐད་འབོད་རྒྱག་ག་སླེབས་འདུག་དེ་དུས་ངས་དུས་ལྟར་ཁོ་རྒྱ་མི་ལ་ངོ་རྒོལ་རྒྱག་གི་འདུག་ངས་ཁོ་གཉིས་པར་ཅིག་བསྟན། ཁོ་ང་ལ་སྐད་ཆ་དྲིས། ང་གཉིས་ངོ་དེབ་ཕར་ཚུར་དྲིས། ད་དེ་དུས་ནས་ཁོ་ད་2015་ནས་ཁོ་རང་གཉིས་ངོ་ཤེས་པ་ཆགས་སོང་། ཨ་ནི་ཁོ་རང་སྐོར་ལ་ངས་ང་ཚོ་ད་ག་ཞུ་བ་རེད། རང་བཙན་གྱི་མི་སྣ་དེ་འདྲའི་སུ་སུ་ཡོད་པ། ངས་འཇམ་དབྱངས་ནོར་བུ་ནང་བཞིན་གཙོས་པའི་ལྷ་བཟང་ཚེ་རིང་། ལྷ་བཟང་ཚེ་རིང་ཁོ་རང་ཧ་གོ་གི་འདུག་དེ་འདྲ་དེ་འདྲ་འགྲེལ་བཤད་རྒྱག་ཡ་བྱུང་། བྱས་ཙང་དེ་གཅིག་བྱས། ང་ཚོ་ལ་ཡང་ད་རང་བཙན་པ་ཚང་མ་གིས་ད་ད་ལྟ་འཇམ་དབྱངས་ནོར་བུ་ལགས་ཀྱིས་འགན་ཅིག་འཁྱེར་དགོས་རེད་ཟེར། དེ་ངས་ད་རྒན་འཇམ་དབྱངས་ནོར་བུ་ལགས་གཙོས་པའི་གི་ད་དེབ་འདི་ནང་བཞིན་ང་ཚོ་གི་མ་འོངས་པ་ལ་རང་བཙན་སླར་གསོ་བྱེད་ཡ་ལ་གཅིག་གི་ད་ལྟ་རྒན་ལགས་ཀྱིས་ད་བསམ་ཚུལ་འདྲ་བོ་བྱས། ང་ཚོ་གི་ད་བོད་ནང་ཟིང་འཁྲུག་ཞིག་ལངས་སོང་ན་ང་ཚོ་དེ་འདྲ་མཆོང་དགོས་རེད་གསུངས་སོང་། དེ་ནང་བཞིན་དེབ་འདི་འདྲ་ཅིག་ང་ཚོ་གི་ད་མ་འོངས་པ་ལ་རང་བཙན་ག་འདྲས་ལེན་གྱི་ཡིན་པས། ག་འདྲས་བྱེད་ཀྱི་ཡིན་པས་ལབ་ཡ་གི་ཅིག་ང་ཚོ་གི་ཅིག་འཆར་གཞི་དང་དེ་འདྲའི་དམིགས་བསལ་གྱི་ད་རང་བཙན་པ་མང་པོ་འཛོམས་ཀྱི་ཡོད་རེད། ད་ལྟ་བར་དུ་ཚོགས་འདུ་མང་པོ་ཚོགས་ཚར་རེད། ཡིན་ན་ཡང་ཅིག་གི་དེ་འདྲ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་ཐུན་མོང་གི་ཁས་ལེན་ཡ་གི་ཆེད་དུ་རང་བཙན་པ་ཚང་མ་འཛོམས་བྱས། ད་ལྟ་རྒན་ལགས་གསུངས་པ་ནང་བཞིན་རང་སྲིད་འཛོམས་དགོས་འདུག་བསམ་འཆར་གྲོས་བསྡུར་རེད། དེ་དངོས་གནས་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་འདི་འདྲའི་ཅིག་དེབ་དེ་ནང་བཞིན་ཅིག་གི་ང་ཚོ་དེ་རང་བཙན་སླར་གསོ་བྱས་ཀྱི་སྒྲོམ་གཞི་ཅིག་བཟོས་ན་ཡག་པོ་འདུག་བསམ་གྱི་འདུག་དེ་གཅིག་བྱས། ཨ་ནི་ད་དེ་རིང་གི་རང་བཙན་གྱི་གླེང་སློང་འདི་འདྲ་བྱས་ན། ད་གུས་པ་རང་ཉིད་འདྲ་བྱས་ན་རྒན་འཇམ་དབྱངས་ནོར་བུ་ལགས་ཀྱི་གཏམ་བཤད་རབ་དང་རིམ་པ་ལ། དཔེར་ན་སྐུ་ཕྲེང་13་རིང་གི་ང་ཚོ་གཏམ་བཤད་དེ་ཡིན་ན་ཐེངས་མ་ཁ་ཤས་ཅིག་ཉན་ཡ་གོ་སྐབས་བྱུང་སོང་། བྱས་ཙང་ཨ་ནི་རང་བཙན་གྱི་གསལ་བསྒྲགས་ཉིན་མོ་དེ་ལས་འགུལ་རྙིང་མ་2013་དེ་ད་ཤུགས་ཆེ་ཤོས་འདྲ་བོ་ཅིག་རེད། འདི་སྐབས་སུ་རྒྱ་གར་རང་བཙན་ལྷན་ཚོགས་དབུ་བརྙེས་པའི་ཉིན་མོ་ཆགས་ཀྱི་ཡོད་རེད། རྒྱ་གར་རང་བཙན་ལྷན་ཚོགས་ཆ་ན་དེ་ཉིན་མོ་དེ་རྒྱ་གར་རང་བཙན་ལྷན་ཚོགས་དབུ་བརྙེས་པའི་ཉིན་མོ་ཆགས་ཡོད་རེད། གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེ་སྐབས་སུ་སྔོན་མ་ལས་འགུལ་མང་པོ་སྤེལ་ཡོད་རེད། ད་ངེད་ཀྱི་རེ་བ་རེད། ང་ཚོ་ད་2025་ནས་2035་བར་དུ་ལོ་10་དེའི་ནང་ལོགས་ལ་ད་ང་ཚོ་གི་རང་བཙན་ཟེར་ན་མི་འདུག་བོད་ཀྱི་རྩ་དོན་ཟེར་ན་མི་འདུག་རྒྱལ་ཁབ་སླར་གསོ། དུས་ཚོད་གནད་འགག་ཆེ་ཤོས་དེ་ལ་ངས་ངོས་འཛིན་བྱེད་ཀྱི། འདི་ནང་བཞིན་ངེད་ཀྱི་དྲ་རྒྱ་མང་པོ་བརྒྱུད་ལ་ཡང་2025་2035་ཟེར་ལྟར་བྱས། ད་པྲི་ཌིག་ལབ་དེ་འདྲ་འདྲ་བོ་བྱས་ནས་ཕྱིན་བསྡད་ཡོད། དེ་ཡིན་དུས་སོ་སོ་རང་ཉིད་འདྲ་བོ་བྱས་ན་2025་ནས་2035་བར་དུ་ད་དམའ་ཞུམ་གྱི་ཡོད་ན་རེད། འབུར་འཇོམས་བྱེད་ཀྱི་ཡོད་ན་རེད། རང་བཙན་སྒང་ལ་ཡ་ད་གང་ལྟར་སོ་སོ་གཅིག་པོ་མ་གཏོགས་ལངས་ཀྱི་མེད་ན་འགྲོ་ཡ་གི་མིག་བཙུམ་བྱས་བློས་བཏང་། ཨ་ནི་འཆར་གཞི་འདྲ་བོ་ཞིག་བར་དུ་བསྒྲིགས་ཚར་བ་ཡིན། དེ་ཡིན་དུས་ཙམ་པ་ད་གལ་ཆེ་ཤོས་དེ་ངའི་བསམ་པ་ལ་ཨ་ནི་ད་ག་རེ་ཞུ་དགོས་རེད། གཞན་དག་ག་རེ་བྱས་མེད་ན་རང་བཙན་སྒང་སླེབས་དུས་ང་ཚོ་ཚང་མ་མཉམ་དུ་བབས་དགོས་ཡ་དེ་གནད་འགག་ཆེ་ཤོས་དེ་རེད་ཤག་རོ། ཨ་ནི་ང་ཚོ་འདྲ་བོ་བྱས་ན་ག་རེ་མོ་ག་རེ་བཤད་པ་ཡིན་ན་རང་བཙན་གྱི་ལས་འགུལ་དང་རང་བཙན་གྱི་ཅིག་འཛོམས་འཛོམས་ཐག་ཐག་བྱས་ན་དེ་ག་རེ་ཞུ་དགོས་རེད། ལས་འགུལ་གྱི་རིགས་སུ་གཅིག་པ་བྱས་ན་དེ་ལ་ང་ཚོ་ཡི་ཆ་ཤས་ག་བ་ཡིན་ན་ལེན་གྱི་ཡོད། ད་ང་རང་བྱས་ན་རྒྱ་རང་བཙན་ལྷན་ཚོགས་ཀྱི་ཚོགས་མི་མ་རེད། རྒྱ་རང་བཙན་ལྷན་ཚོགས་སྒང་ལ་ཧང་སང་གི་ཆ་ཤས་མང་པོ་ལེན་བསྡད་མཁན་ཅིག་ཡིན། ད་ངེད་ཀྱི་ནང་མི་དང་ད་ངའི་ནང་གི་ཨ་མ་མ་གཏོགས་གཞན་དག་ཚང་མ་ཨ་ནི་གཞོན་ནུ་ལྷན་ཚོགས་དང་འབྲེལ་བ་ཡོད་རེད། ཡིན་ན་ཡང་ངེད་ཀྱི་ཨ་ཅག་འདྲ་བོ་ཞིག་ཆ་བཞག་པ་ཡིན་ན། སློབ་གྲྭ་ཐོན། ཀོ་ལེཇ་ཐོན། ཚང་མ་ཐོན། སློབ་སྦྱོང་ཞེ་པོ་སྐད་གྲགས་ཡོད་མཁན་ཡག་པོ་ཡོད་མཁན་དེ་འདྲ་ཅིག་རེད། རྡོ་རྗེ་གླིང་། རྡ་རམ་ས་ལར་ལས་ཀ་བྱེད་པར་འགྲོ་དུས་ཙམ་པ་ཨ་ནི་ངའི་པཱ་ལགས་ག་རེ་ལབ་ཡོད་ཟེར་ན། རྡ་རམ་ས་ལ་ལ་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་ལབ་ཅིག་བཙུགས་ཡོད་རེད། འདི་ནང་ལོགས་ལ་མཁས་དབང་འཇམ་དབྱངས་ནོར་བུ་ཡོད་རེད། ལྷ་བཟང་ཚེ་རིང་ཡོད་རེད། བོད་གཞུང་ལ་ཁྱེད་རང་ཞབས་ཕྱི་ཞུ་གར་འགྲོ་གི་ཡོད་རེད། བོད་གཞུང་ལ་ཞབས་ཕྱི་ཞུས་ན་འགྲིག་གི་རེད། མི་ཚེ་གང་ཚ་ཞུ་ཡ་ཡོད་རེད། ཡིན་ན་ཡང་པཱ་ལགས་ཀྱི་བཀའ་དྲིན་བསམ་ཤེས་བྱེད་ཀྱི་ཡིན་ན་ཁྱེད་རང་ལོ་2་ཨ་མྱེས་རྨ་ཆེན་ནང་ལ་ཨ་ནི་གླ་ཆ་ཡོད་ན་མེད་ན་ཁྱེད་རང་ཕ་གི་ནང་ཨ་ནི་ལས་ཀ་ཅིག་བྱེད་ཐུབ་ན་ཨ་ནི་ངའི་བཀའ་དྲིན་བསམ་པ་ཡིན་བསམ་ལབ་ཡོད། དེ་ནི་ངའི་ཨ་ཅག་གིས་ཕ་གི་ལ་ཨིན་ཊར་བིའུ་འགྲོ་ནས་ལས་ཀ་རག་ཕ་གི་ནང་ལོ་2་ལས་ཀ་བྱས་རེད། ཏག་ཏག་ལོ་2་ལས་ཀ་བྱས། ད་ལོ་2་ཀྱི་རྗེས་ལ་ད་ཨ་ཅག་ལམ་ལྷོང་མ་བྱུང་བྱས། ད་རྐྱེན་ཅིག་བྱས་བྱས་ཚེ་ལས་འདས་པ་རེད། ཡིན་ན་ཁོ་རང་གི་ཌའི་རི་ནང་ལ་ག་རེ་ཡོད་རེད་ན་ཡིན་ན། མ་འོངས་ཉིན་དེབ་ནང་ལོགས་ལ། མ་འོངས་པ་ལ་ང་དེབ་ཅིག་བྲིས་པ་ཡིན་ན། དེབ་དང་ཤོས་དེ་ངས་འཇམ་དབྱངས་ནོར་བུ་གི་ལོ་རྒྱུས་བྲིས་མཁན་ཡིན་ཟེར། ཨ་ཅག་གྲོངས་འགྲོ་དུས་ངའི་ཨ་ཅག་ཆུང་བ་གིས་དེབ་དེ་ཀློག་དུས་འོ་དེ་མཐོང་དུས་ང་ཚར་ཞིག་ལབ་སོང་། ད་ང་འདྲ་བོ་བྱས་ན་འཇམ་དབྱངས་ནོར་བུ་ལགས་ཀྱི་ཡབ་དང་དཔེ་འགྲིག་པོ་ཡིན། ང་ཆུང་ཆུང་སྐབས་དུ་དཔེ་ཕ་གི་རྡོ་རྗེ་གླིང་ལ་ཁོ་རང་ཚོ་གཟིམ་ཁང་ལ་ཡ་ད་བུ་ཆུང་དང་ང་གཉིས་གྲོགས་པོ་ཞེ་པོ་ཡིན། དེ་བྱས། དེ་ཡིན་དུས་ཙམ་པ་ཨ་ནི་ད་ངེད་ཀྱིས་ཚར་གཅིག་འཇམ་དབྱངས་ནོར་བུ་ལགས་ཞུས་པས། དེ་འདྲའི་འཇམ་དབྱངས་ལགས་ཀྱི་ལོ་རྒྱུས་ཅིག་བྲིས་དགོས་ཀྱི་འདུག་ཨ་ནི་དེ་འདྲ་ཅིག་ལབ་དུས་འཇམ་དབྱངས་ནོར་བུ་ལགས་ཀྱིས་ཁྱེད་རང་ད་ངེད་ཀྱི་དེབ་འདི་ནང་ལ་ཧ་ལམ་རག་འགྲོ་གི་རེད། མི་ཤེས་སོ་སོ་བྲིས་མ་རེད་གསུངས་གི་འདུག་པ། དེ་དེབ་འདི་ནང་ལ་རེད། ད་དེབ་འདི་ད་ལྟ་གཏམ་བཟང་ཅིག་ལ་ད་བོད་ཡིག་ནས་མགྱོགས་པོ་ཐོན་གྱི་ཡོད་ས་རེད། དེ་ང་ཚོ་སྒུག་བསྡད་རེ་བ་བརྒྱབ་བསྡད་རེད་པ། ཨ་ནི་ད་དྲི་བ་དམིགས་བསལ་སུ་མི་འདུག་ད་ངས་དེ་མི་འདུག་ཟེར་བ་འདུག་སེ་ལངས་ནས་ཞུས་བཞག་ད་ཚར་གཅིག་ང་རྒྱ་རི་བློ་གྲོས་རྒྱལ་མཚན་མཇལ་ཡ་བྱུང་སོང་། དེ་དུས་ཙམ་པ་རྒྱ་རི་བློ་གྲོས་རྒྱལ་མཚན་གྱིས་ད་ལྟ་འཇམ་དབྱངས་ནོར་བུ་ལགས་ཀྱི་རྡོ་རྗེ་གླིང་འདི་གནད་འགག་ཆེན་པོ་ཞེ་པོ་ཡིན་པ་གསུངས་དུས་ཙམ་པ་ང་ལམ་སང་རྒྱ་རི་བློ་གྲོས་རྒྱལ་མཚན་མཇལ་བའི་གི་སྐད་ཆ་དེ་ལྷག་དྲན་སོང་། ཨ་ནི་ད་ལྟ་འཇམ་དབྱངས་ནོར་བུ་ལགས་ཀྱིས་རྒྱལ་བ་སྐུ་ཕྲེང་13་སྐབས་སུ་རྡོ་རྗེ་གླིང་དེ་གནད་འགག་ཤོས། ད་ང་སྐྱེས་ས་རྡོ་རྗེ་གླིང་རེད་པ། ད་རྡོ་རྗེ་གླིང་གི་ཞེན་ཁོག་ཆེ། ད་ང་ག་རེ་ལབ་དགོས་ལབ་ན། ལོ་རྒྱུས་གཅིག་ནང་ལོགས་ལ་ད་རྡོ་རྗེ་གླིང་གི་ས་ཁུལ་དེ་བོད་ཀྱི་ས་ཁུལ་རེད་ལབ་བཤད་ཀྱི་འདུག་ང་བོད་སླེབས་མྱོང་ཡོད་མ་རེད་དེ། རྒྱ་གར་ལ་སྐྱེས་ནས་ང་རྡོ་རྗེ་གླིང་དེ་བོད་ལ་ངོས་འཛིན་བྱེད་ཀྱི་ཡོད་ལབ་ཀྱི་ཡོད། རྒྱ་རི་བློ་གྲོས་རྒྱལ་མཚན་གྱིས་ཁྱེད་རང་རྡོ་རྗེ་གླིང་གི་རེད་འདུག་ཨ། འཇམ་དབྱངས་ནོར་བུ་རྡོ་རྗེ་གླིང་རེད། འཇིགས་མེད་ཨོ་རྒྱན་རྡོ་རྗེ་གླིང་རེད། བློ་བཟང་སེང་གེ་རྡོ་རྗེ་གླིང་རེད། རྡོ་རྗེ་གླིང་ལུང་པ་དེ་བོད་གཞུང་གི་སྐྱབས་བཅོལ་ས་ལ་ཨེ་འདྲ་བསྡད་མཁན་ཞེ་པོ་ཡོད་མ་རེད། ཁ་ཐོར་ར་དང་ཨེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་རྩ་དོན་ནང་ལ་འགན་འཁྱེར་དུས་འགན་འཁྱེར་མཁན་མང་པོ་ཡོད་རེད་ད། བྱས་ཙང་ཁྱེད་རང་འདི་འདྲ་བྱས་ན་ཨ་ནི་མུ་མཐུད་ནས་བྱེད་རོགས་བྱེད་ཨེ་འདྲ་གསུངས་སོང་། དེ་སྐབས་སུ་ད་གནད་འགག་ཆེ་ཤོས་གཅིག་ད་ཐད་གཏོང་རོགས་རེད། ད་ཁྱོད་ཚོ་རང་བཙན་གྱི་ང་དགོངས་པ་ཕྱིར་འཐེན་བྱ་བསམ་གྱི་འདུག་བྱས་ཙང་ཨ་ནི་ད་ཚར་སོང་ཟེར་ན་ངེད་ཀྱི་མི་ཚེ་འདི་ནང་ལ་འཇོན་བཞག་པ་དེ་སྟོན་བྱ་ག་ཡག་པོ་ཅིག་མེད། ཡིན་ན་གལ་ཆེ་ཤོས་དེ་ཨ་ནི་ངེད་ཀྱི་ག་ཞིག་རེད། རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་བྱས་མི་ནག་པོ་བཟོས་མེད། དེ་མ་གཏོགས་གཞན་དག་ང་ལ་འཇོན་ཐང་བསྟན་ཡག་ག་ཡང་མེད། ད་ངས་དེ་མཐའ་མ་དེ་རེ་བ་ག་རེ་ཡོད་ལབ་ན། ད་ཁྱོད་ཚོ་གི་འགྲོ་བཞག་གི་རྟག་པ་རེད། ཁྱོད་ཚོ་རང་བཙན་ལམ་འགྲོ་དགོས་ཀྱི་རེད། དེ་མ་གཏོགས་ང་ཚོ་ལ་ལམ་ཁ་ཆེ་ཡ་མི་འདུག་འོ་དེ་བྱས་ན་ད་མཐའ་མ་བྱེད་ཡག་དགོས་དེ་རེད། དེ་ནི་གསུངས་སོང་། བྱས་ཙང་དེ་ཡིན་དུས་ཙམ་པ། ད་དེ་རིང་རང་བཙན་གྱི་ཉིན་མོ་སྲུང་བརྩི་དེ་གཏམ་བཤད་བགྲོ་གླེང་དེ་དང་འབྲེལ་བའི་ཐོག་ནས་ད་རང་བཙན་གྱི་ད་2025་ནས་2035་ནང་ལོགས་ལ་རང་བཙན་ཚང་མ་གི་འགན་འཁྱེར་དགོས་ཀྱི་འདུག་ཨ་ནི་ད་དེ་འདྲ་རང་བཞིན་ད་བསམ་ཚུལ་ཐུགས་རྗེ་ཆེ། ད་དྲི་བ་ཆུང་ཆུང་གཉིས་ཤིག་ད་ཆ་ལ་རེ་གནང་བ་ཡིན། དྲི་བ་དང་པོ་དེ་ད་ལྟ་སྐུ་ངོ་ཐོབ་པ་ལགས་ཀྱིས་བཀའ་མོལ་གསུངས་ཡོང་ན། རང་བཙན་བསྐྱར་ནན་ཟེར་བའི་བཀའ་མོལ་གསུངས་ཡོང་དུས་དེ། རྒྱལ་བ་སྐུ་ཕྲེང་13་པ་ལ་རང་བཙན་གསལ་བསྒྲགས་ཟེར་དེ་ནང་ཁྱད་པར་ཞིག་མ་གཏོགས་རང་བཙན་བསྐྱར་ནན་ཟེར་ལ་ཡ་དེ་ཚིག་དེ་འོང་དེ་ག་འདྲ་ཞིག་སླེབས་ཡོད་ན་དེ། སྐུ་ཕྲེང་13་པ་ལ་རང་བཙན་གསལ་བསྒྲགས་རང་ནང་ཡོད། གནང་བ་དེ་ནང་ལ་ཁྱད་ཡོད་ན་དེ་འོང་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་འོང་ཡ་དེ་འདྲ་ཅིག་ལ་སྣོན་པ་རྒྱག་ཡིན་ན་དེ་ག་ནས་ཡིན་ན་ཟེར་བ་དོགས་གཞི་གཅིག་ཡིན། དྲི་བ་གཉིས་པ་དེ་རྒན་འཇམ་དབྱངས་ལགས་ལ། ཨ་ནི་དེ་ང་ཚོ་ད་ལྟ་སྤྱིར་བཏང་བོད་ཆོལ་ཁ་གསུམ་ཟེར་ག་ནས་གསུངས་པའི་བྱས་པ་ཆོལ་ཁ་གསུམ་ཟེར་ལ་དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་དེ་ཀྱི་རང་རང་གཅིག་གི་ལུང་པ་གསུམ་ཡིན་པ་རྒྱལ་ཁབ་གསུམ་ཡིན་པ་བཟོ་འདྲ་ཅིག་བཙན་གནོན་བྱེད་དུས་གཉའ་གནོན་བྱེད་དུས་མང་ཤོས་ཀྱིས་འགྲོ་བསྡད་ཡོད་རེད་བ། དེའི་ནང་ལ་ཡང་ད་ཆོལ་ཁ་གསུམ་ཟེར་ལ་དེ་ཀྱི་སོ་སོ་བས་བསྡད་དེ་དེ་ལ་གོང་མ་ཡིན་ལ། དེ་ནས་གྲོས་ཚོགས་ཀྱི་ནང་བཞིན་ནང་ཡིན་ན་ཆོལ་ཁ་གསུམ་ཟེར་ལ་དེ་བརྩི་བ་ཁེལ་མི་འདུག་དེ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་མི་ལས་ལ་ང་རང་གོ་ཚད་བསྐྱལ་བ་ཡང་བོད་ཆོལ་ཁ་གསུམ་ཟེར་ལ་ཡ་རེད། ནང་ལ་སོག་པོ་གི་བོད་དབང་བསྒྱུར་ཟེར་ཡག་གི་ལམ་ལུགས་ཀྱི་བཟུང་སྐབས་དེ་ལ་དེ་དུས་སོག་པོ་གི་བོད་ནང་ལ་ཡ་ལ་ཚོ་པ་གསུམ་བཙུགས་ནས་དེར་ཆོལ་ཁ་གསུམ་བཏགས་པ་རེད་ཟེར་ལ་ཡ་འདྲ་ཅིག་དེ་འདྲའི་གི་སོ་སོ་འོང་ཅིག་གོ་བདེ་ཤག་དེ་ཡིན་དུས་དེ་ཆོལ་ཁ་གསུམ་ཟེར་བའི་ཚིག་དེ་གི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡིན་ན་དེ་གི་དབྱེ་འབྱེད་ཀྱི་དུ་མ་དགོས་པ་ཅིག་བཟོ་འདྲ་ཅིག་རྣམ་པ་ཞིག་ཤུགས་ཆེན་པོ་མཐོང་ནས་དེ་ཆོལ་ཁ་གསུམ་ཚིག་དེ་བེད་སྤྱོད་གཏོང་འདོད་དེ་སླེབས་སྟངས་དེ་ག་འདྲ་དེ་སླེབས་ཡོད་རེད་ཟེར་བ་དེ་དྲི་བ་ཅིག་ཡིན་འདུག་ཅེས། དྲི་བ་དང་པོ་དེ་ག་ལ་རེད་སོང་གཉིས་ཀ་རེད། དང་པོ་དེ། དང་པོ་དེ་ཞུ་གི་ཡིན། ད་དེ་ལན་མདོར་བསྡུས་ཀྱི་ལན་ཟེར་ན་ད་མདོར་བསྡུས་ཀྱི་བཤད་པ་ཡིན་པ་ན། ངས་རང་བཙན་བསྐྱར་ནན་ལབ་ཡ་དེ་ག་རེ་བསམ་བློ་གཏོང་གི་ཡོད་ཟེར་བ་ཡིན་པ་ན། རང་བཙན་རྦད་དེ་ཤོར་ཡོད་མ་རེད། ཤོར་མེད་ཙང་ཁོ་རང་བཙན་དེ་ད་ང་ཚོ་རང་བཙན་ཡིན་པ་ལ་བསྐྱར་དུ་ནན་པོ་བྱས་ནས་ང་ཚོ་རང་བཙན་རེད། རང་བཙན་དེ་ཡིན་པའི་ཁར་ད་ཤོར་འགྲོ་བྱས་རེད། དྲང་པོ་བཤད་ན་ཁོ་རྒྱལ་དབང་སྐུ་ཕྲེང་13་པ་དེ་འདྲ་ཅིག་ཕྱི་ལོགས་ལ་ཕེབས་དགོས་བྱུང་རེད་བ། ད་དེ་འདྲ་ཡིན་པ་ཡིན་ན་ད་དཔེ་དེ་ཆ་ཚང་བ་གི་ཤོར་ནས་ཅིག་ཁ་སི་བོ་སྟངས་འཛིན་ཆ་ཚང་དེ་རྒྱ་མི་ཞིག་འགྲོ་ཡ་དེ་འདྲ་ཆགས་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོས་མི་མང་ནས་རང་བཙན་རེད། ད་ལྟ་རང་བཙན་ཡིན། རང་བཙན་ཡིན་པའི་གི་རྒྱུ་མཚན་འདུག་སེ་འདུག་སེ་ཡིན། འོ་འདི་བྱས་ནས་ཨ་ནི་རང་བཙན་བསྐྱར་དུ་ནན་པོ་བྱས་ནས་ཨ་ནི་གསལ་བསྒྲགས་དེ་བཏང་ཡོད་རེད་ཟེར་ངས་དེ་བསམ་གྱི་ཡོད་རེད། ག་རེ་ཟེར་ན་རང་བཙན་གསལ་བསྒྲགས་ལ་བལྟས་ཡང་རང་བཙན་དེ་ཤོར་ནས་ཨ་ནི་ང་ཚོ་ད་རང་ད་དེ་རིང་ངས་དེ་རིང་ཐོབ་རེད། ཨ་ནི་དེ་ནས་ནས་རང་བཙན་ཡིན་ད་ཟེར་ད་དེ་འདྲའི་འདྲ་བོ་ཅིག་བྱས་ཡོང་བ་རེད། གང་ལྟར་དེ་བྱས་ནས་ངའི་གི་བསམ་བློའི་ནང་ལ་ག་རེ་འཁོར་གྱི་ཡོད་རེད་ཟེར་ཡ་ན། རང་བཙན་སྔོན་མ་རང་བཙན་རེད། ད་ལྟ་ད་ང་རང་ཚོའི་ག་རེ་ཟེར་རྒྱ་མི་ཕྱིར་འབུད་བྱས་ནས་ཨ་ནི་རང་བཙན་འདུག་སེ་འདུག་སེ་རེད་ད། རང་བཙན་འདུག་སེ་རེད། དེ་ཡིན་པ་ཙམ་མ་ཟད་ཨ་ནི་ང་རང་ཚོ་རང་བཙན་དེ་འདུག་སེ་འདུག་སེ་བྱས་ནས་ཨ་ནི་བདག་པོ་རྒྱག་དགོས་རེད་ཟེར་དེ་འདྲའི་གི་ད་དོན་ཚན་འདི་འདུག་སེ་གསུངས་ཡོད་རེད་བ། ད་དེ་ཚོ་ནི་ཡང་བསྐྱར་གྱི་ཞུ་མ་དགོས་ཞེས་འོ་དེ་སི་ཡ་ངའི་གི་དེ་ལན་འདྲ་བོ་དེ། ད་དེ་རིང་འདི་རྒྱལ་རབས་ཀྱི་འཛིན་གྲྭ་རུ་ཚོགས་པ་ཟེར་ཆགས་ཀྱི་འདུག་དེ་ནས་ད་ལྟ་སོག་པོའི་གནས་ཚུལ་འདི་ཡང་ང་ཚོ་ཆོལ་ཁ་གསུམ་ཟེར་ཡ་དེ་ཁྱེད་རང་ཚོ་གསུངས་ནང་བཞིན་རེད། དེ་ཕལ་ཆེར་འགྲོ་མགོན་ཆོས་རྒྱལ་འཕགས་པ་ཞིག་དང་སྐབས་ལ་རེད་བ། སོག་པོས་ད་དེ་བོད་ལ་ད་དེ་བགོ་བཤའ་རུ་འདི་ལ་ཕུལ་ཡོད་ཟེར་ཡ་ཅིག་འདི་ལ་ཡ་དེ་འདི་བགོ་བཤའ་དེ་ངས་དེ་ཡང་བྱེད་དྲན་པ། ཁྲི་སྐོར་13། ཁྲི་སྐོར་13་རེད་པ། རེད་པ། གོང་ལ་རེད། འདི་ནས་ཨ་མདོ་སུ་འདི་ཆགས་རེད། བྱས་ན་ངས་བསམ་དེ་ཚོའི་གྲས་ལ་ཞེ་དྲག་རྣམ་རྟོག་གནང་ཡ་ཡོད་མ་རེད་བསམ་གྱི་ཡོད། གང་ཞིག་གཞུག་གུ་སོག་པོ་དེ་སྐད་ཆ་དྲང་པོ་བཤད་ན་རྒྱལ་ཁབ་གཅིག་གི་འོག་གཅིག་འགྲོ་ཡ་དེ་དེ་དུས་སྐད་ཆ་དྲང་པོ་བཤད་ན་ཁུབ་ལའི་ཁཱན་ཧ་ད་བེད་ད་སོག་པོ་ཆ་ཚང་གི་རྒྱལ་པོ་རེད་པ། རྒྱ་ནག་ཁོ་རང་འོག་རེད་པ། བེད་ཨེ་ཤི་ཡ་ཤུགས་ཆེ་དེ་ཁོ་རང་འོག་རེད་པ། རྒྱ་གར་གཅིག་པོ་མ་རེད་མ་གཏོགས། ས་བོད་ནི་ཡིན་ཤག་སུ་ཆེ་བྱས་ན་ང་ཚོར་འདྲ་འདྲ་རུ་གཅིག་གི་ཕ་གིའི་ཁོ་རང་གི་ཕོ་བྲང་ལ་ང་རང་ཚོ་དེ་ག་ཞིག་བརྩི་གི་ཡོད་རེད་པ། རེད་པ། ང་ཚོས་བྱས་ནས་ངས་བསམ་ན་འདིའི་རྗེས་ལ་རྒྱལ་བ་ལྔ་པའི་སྐབས་ནས་ང་རང་ཚོས་རྒྱལ་བ་ལྔ་པ་གི་བོད་འདི་ཡང་མི་ག་ཚོད་ང་ཚོས་ཧ་ད་བཙན་པོ་ཚོའི་གི་སྐབས་ཀྱི་བོད་འདི་སུ་གཅིག་གཅིག་རུབ་གནང་ཡ་དེ་སོག་པོ་མཉམ་དུ་རེད་པ། ང་རང་ཚོས་ཧ་ད་མཚམས་མཚམས་འདི་ཞིག་སོག་པོས་གཅིག་དམག་བརྒྱབ། ཨེ་ང་ཚོ་བོ་སི་དེ་བསྡད་རྒྱབ། ཨེ་ནི་གཅིག་ཁོང་ཚོས་ཡ་རྒྱལ་ཁམས་གཅིག་ཕུལ་ཟེར་སོང་ང་། དེ་འདྲས་མ་འདི་མཉམ་དུ་རེད། པར་ཊི་ནར་སུ་གཅིག་རེད་འདུག་བ། ཡང་ན་རྒྱལ་རབས་མཁན་མང་པོས་ཟེར་གི་ཡོད། དེ་ན་ནི་སྔན་མ་ང་རང་ཚོའི་མཁས་དབང་ཨེ་ལི་ཡཊ་སི་པར་ལིང་ཁོ་རང་གིས་ཟེར་ཡ་དེ་འདི་རེད། འདི་ཊི་བེ་ཊན་མོང་གོལ་གྱི་འདི་རེད་ཤག་ག་ཚོད་རེད། ཨེན་ཊར་པ་རའི་ཛི་མཉམ་དུ་རེད་པ། དེའི་ནང་ནས་བོད་པའི་སྐུ་དྲག་ཚོ་མང་པོ་སོག་པོའི་སྐད་སྐྱོན་གྱི་ཡོད་རེད། སོག་པོ་ཚོ་མང་པོ་བོད་སྐད་རྒྱབ་ཀྱི་ཡོད་རེད། ཁོ་ཚོ་དམག་གི་ཁོངས་གཏོགས་ཚོ་ཡོད་རེད་པ། རེ་ཇི་མེན་ཊི་ཚོ་མང་པོའི་ནང་ལ་སོག་པོའི་དམག་ལ་བོད་པའི་ཧ་ད་ག་ཚོད་ཨོ་ཕི་སར་ཚོ་འདྲ་གི་ཀོ་མཱན་ཌི་བྱས། ཡང་སོག་པོའི་ཨོ་ཕི་སར་འདི་བོད་དམག་སྒང་བསྡད་མཁན་འདི་དང་། བྱས་ཙང་ང་ཚོས་འདི་བོད་ནང་ལ་འདི་རྣམ་རྟོག་ཡོད་རེད་ཟེར་ན་གཞུག་གུ་ལ་ཡོད་མ་རེད། ང་ཚོ་སྨོན་ལམ་སྐབས་ལ་ང་ཚོ་རྟ་པ་དེ་ཚོ་མར་ཡོང་ཡ་དེ་ཁ་ཅིག་འདི་བོད་དམག་རེད། ཁ་ཅིག་འདི་སོག་པོའི་དམག་རེད། ཁོ་ཚོ་ཨེ་ནི་མང་པོ་ཅིག་འདམ་རྒྱག་ཤོག་ཟེར་མཁན་དེ་ཚོ་གང་ག་དེ་དེ་འདམ་ནས་མར་ཡོང་གི་ཡོད། རྐང་དེ་སོག་པོ་རེད། སོག་པོའི་གཞིས་ཆགས་བཙུགས་ཡོད་འདམ་ལ་རེད་བ། བྱས་ཙང་ཁོ་ཚོ་བོད་སྨོན་ལམ་སྐབས་ལ་སྤོབས་པ་ཡོད། སྔན་མ་ག་ཚོད་བོད་པའི་དམག་དང་སོག་པོའི་དམག་མཉམ་དུ་ཐོག་ནས་བོད་ལ་དྭགས་ནས་ཅན་ཁམས་མན་ཅན་གང་ག་ཟིན་པ་རེད་བ། བྱས་འདི་འདི་ཚོའི་གྲས་ཡོང་གི་རེད་བ། ང་རང་སྤོབས་པ་ཡོད་རེད་བ། དེ་ག་ཡིན་ང་ཚོ་གྲས་སྨོན་ལམ་སྒང་ལ་ང་ད་འདི་ག་ཚོད་ཀོ་མཱན་ཌར་གཉིས་འདུག་ཨང་། ཡ་སོག་དེ་ཚོ་རེད་བ། ཁོ་ཚོ་གཉིས་ཡོད་ཡ་གི་རྒྱུ་མཚན་འདི་རེད་བ། ཨ་ཅེ་ད་གཞུག་གུ་ཧ་ད་འདི་འདམ་རྒྱག་ཤོག་ནས་མར་ཡོང་མཁན་དེ་ཚོ་གང་སོག་སྐད་རྒྱག་གི་ཡོད། ཁོ་ཚོས་ནི་ད་སྨོན་ལམ་འདི་གི་མཛད་སྒོ་ད་ཚོགས་ཚར་དུས་ཁོ་རང་ཚོ་གི་པར་ཊི་བཏང་དུས་སྟག་གི་ཡོད་རེད་འོ་མ། འཐུང་གི་རེད་ས། ཁོ་ཚོས་ཁོ་ཚོའི་ཚབ་ཆང་གི་ཚབ་དེ་རེད་པ། ཁུ་མིས་ཟེར་དེ་འཐུང་། ཁོ་རང་ཚོ་གཞས་དང་སོག་པོའི་གཞས་སྐོར་བཏང་ཡོད་ས། ངའི་ཨ་མ་ལགས་ཆུང་ཆུང་སྒང་ནས་དེ་ད་མི་ཚོ་ཆུ་དེ་ནི་འགྲོ་གི་རེད་པ། བེད་བཟི་ཤག་དེ་ཚོ་འདི་ཚོ་གྲས་དེ་སོག་པོ་དང་ང་ཚོ་མཉམ་དུ་བར་དུ་འདི་ཅིག་བྱུང་བ་དེ་ཡིན་གཅིག་གིས་ང་ཚོས་གཙང་མ་ཅིག་གཅིག་པོ་དགོས་ཀྱི་མ་རེད། ཁོའི་སྐབས་ནི་གྲ་རྒྱས་པ་ཞེ་པོ་བྱུང་། རྒྱལ་བ་ལྔ་པའི་སྐབས་ནས་བྱས་པ་བོད་དེ། ཟེར་ན་འདི་ང་རང་ཚོའི་སོག་པོ་དང་ང་རང་ཚོ་བོད་པ་མཉམ་དུ་གི་ཨེན་ཊར་པ་རའི་ཛི་བྱས། ཨ་ནི་ག་ལེ་བྱས་ནས་ལུས་པ་རེད་པ། ཟེར་ན་འདི་ཡང་འཇིག་རྟེན་འགྲོ་སྟངས་རེད། བརྒྱ་ཆ་100་ཟེར་ནས་བསྡད་ཡོད་མ་རེད་པ། ཟེར་ན་ངས་བསམ་འདིའི་ཐོག་ལ་ང་ཚོས་འདི་ཡིན་ནའི་ཆོལ་ཁ་གསུམ་གྱི་དེའི་ཐོག་ནས་འགྱུར་བ་བཏང་དགོས་ཡ་གལ་ཡོད་མ་རེད་བསམ་གི། ཡང་ཁོ་ར་ཁོ་ར་གཅིག་ཕྱིན་པ་ཡིན་ན་མ་འོངས་ཡོང་སྲིད་ཀྱི་རེད་པ། ང་ཚོ་རྒྱལ་ཁབ་རང་བཙན་རག་ན་ཡང་གཅིག་དེའི་བར་དུ་རྙོག་དྲ་ག་རེ་ནས་ཡོང་མ་སྲིད་ཀྱི་མ་རེད་པ། དེ་ད་ལྟ་བར་དུ་འདི་འདྲ་ཞིག་འགྱུར་བ་རེད། འདིའི་ནང་ནས་གལ་ཆེ་ཤོས་དེ་བ་ཚ་ལགས་ལ་ཕྱི་ལོ་1955འདི་ནས་ཆོལ་ཁ་གསུམ་སྐད་ཆ་བཤད་ཡོད་མ་རེད། དབུས་གཙང་རང་ནང་ལ་ཅིག་སོ་སོའི་གི་གཞུང་ཅིག་ཟིན་ཏེ་ཨ་འདྲ་མི་འདྲ་རེད་པ། ཁམས་བར་དུ་ར། ཆབ་མདོ་བར་དུ་རེད། ཨ་མདོ་ས་སྐོར་བསམ་བློ་གཏོང་གི་ཡོད་མ་རེད། བཏང་ཐུབ་ཡ་ཁག་པོ་རེད། ཨ་མདོའི་ནང་ལ་ཅིག་གང་ལ་ག་སོ་རེད། ང་ཚོ་ཧུ་ཧུ་ཁོང་ཚོའི་དཔོན་པོ་ཚོ་ཤུགས་ཆེ་ཐག་ཆོད་དམག་བུ་ཧྥན་དང་ཁོང་ཚོའི་ལྷན་པ་དེང་དུས་མ་ཁོང་ཚོ་གོ་མིན་ཏང་གི་རྒྱབ་སྐྱོར་ཡོད་དམག་ཆེན་པོ་རེད། དེ་བསམ་བློའི་ནང་ཡོད་མ་རེད། ཆོལ་ཁ་གསུམ་གྱི་བསམ་བློ་གོ་ཡོད་མ་རེད། འདི་ཆོལ་ཁ་གསུམ་གྱི་བསམ་བློ་ཞུ་ག་སོ་རེད། ལངས་ཡ་དེ་ལྷ་སའི་ནང་ལངས་ཡ་དེ་ཨ་འབྲུག་སྦྱིན་བདག་རང་གི་བླངས་པ་རེད་ཟེར་སྐད་ཆ་འདི་འདི་འདྲས་སུ་འདུག་པ། ང་རང་ཡང་འདི་ཚོད་དཔག་བྱེད་དུས། ཨ་འབྲུག་སྦྱིན་བདག་བླངས་ཡ་འདི་ག་རེ་ཟེར་ན། ཆུ་བཞི་སྒང་དྲུག་འདི་བླངས་ཡ་འདི་ད་ག་ཁམས་པ་གཅིག་པོ་བླངས་ཐུབ་ཡ་ཡོད་མ་རེད། འདི་རྒྱལ་ཁབ་ང་ཚོ་ཆ་ཚང་གི་རྣམ་པ་འདི་ཁྱེར་བྱས་མ་བྱས་ན་ལས་ཀ་འདིར་ནུས་པ་ཡོད་མ་རེད། ཁམས་པའི་མ་ཁ་ཤས་ཀྱིས་གཅིག་པོ་ཡར་ཡར་མར་མར་རྒྱུག་བསྡད་ཡོད་ན། ཁམས་པའི་ཇག་པ་རེད་ཟེར་གི་མ་གཏོགས་ག་གེ་ཟེར་གི་མ་རེད། དེ་ལ་ཁོ་ལ་རྒྱལ་ཁབ་ཅིག་གི་རྣམ་པ་སྟོན་ཡག་ལ་ཨེ་ནི་མི་ཆོལ་ཁ་གསུམ་གྱི་སྐད་ཆ་དེ་བླངས་ལ་ཡག་རེད། དེ་ཨ་འབྲུག་སྦྱིན་བདག་རང་གི་ཁོ་རང་གི་ཧ་ད་དེ་བྷ་ཡོ་གྷ་ར་ཕི་ཞིག་གཏོང་ཡག་ལ་དབྱིན་ཇིའི་ནང་བཏོན་པ་ཅིག Four Rivers and Six Ranges འདིའི་ནང་ལ་ཡོད་རེད། དེ་དུས་ཁོ་རང་གི་CIAལ་སྐད་ཆ་བཤད་པ་ཞིག་ཡོད་རེད་པ། བོད་ཡིག་ནང་ལ་ཡོད་རེད། དབྱིན་ཇིའི་ནང་ལ་བསྒྱུར་ཡོད། ཁོ་རའི་སྐབས་དེ་ག་རང་རྡོ་རྗེ་གླིང་ལ་CIAགི་དཔོན་པོ་འདི་ཡོང་རྗེས་ཨ་འབྲུག་སྦྱིན་བདག་ལ་བདུན་ཕྲག་གཅིག་ཁོང་ཚོ་དྲི་བ་དྲིས་ལན་བྱས་ཏེ། དུས་ཀྱི་ཨ་འབྲུག་སྦྱིན་བདག་ཆ་ཚང་གསུངས་དུས་འདི་གསུངས་ཤག་འདི་ཆོལ་ཁ་གསུམ་གྱི་ང་ཚོ་འདི་སྐད་ཆ་ལ་འདི་དུས་སྐུ་མདུན་དང་པོ་ཁོང་ཚོས་འདི་ཕུལ་ཤག་ག་ཚོད་རེད། བརྟན་བཞུགས་ཕུལ་ཡ་ཆོག་པ་ཆོལ་ཁ་གསུམ་མིང་ཐོག་ནས། མར་གསེར་ཁྲི་འདི་ཞུ་དགོས་རེད་པ། དང་པོ་བརྟན་བཞུགས་ཕུལ། དེ་ནས་ཁོང་ཚོས་འདི་ཞུས་པ་རེད་པ། ག་ས་དབང་ཞུས་པ་རེད་པ། དུས་འཁོར་དབང་ཆེན་དང་དེ་དབང་གཉིས་སུ་ཞུས་ཤག་དེ་ཚོས་ཆོལ་ཁ་གསུམ་མིང་ཐོག་ནས་ཞུས་ཤག་ད་འདི་དུས་གཞི་ནས་བླངས་ཤག་རེད་པ། ཞུ་གོ་གསེར་ཁྲི་འདི་ཕུལ་ཡོད་རེད་པ། ད་འདི་བེད་ཁོ་རང་གི་ངས་ལབ་ཡ་འདི་ཨ་འབྲུག་སྦྱིན་བདག་འདི་རྩ་བ་རང་ནས་ལས་སླ་པོ་ཅིག་ཡོད་རེད་པ། ཨ་རོ་ཁམས་པ་འདི་འདྲ་མ་རེད་ཟེར་བ། མི་ལ་ཅིག་རྒྱང་གི་རྒྱབ་ཆོག་ཆོག་དང་མཁས་པོ་སྤྱང་པོ་བསམ་བློ་བཏང་ཐུབ་མཁན་དཔེ་ཌི་པི་ལོ་མེ་ཊིག་ཁོ་རང་བཀའ་དྲིན་ང་ད་ང་རང་ཚོ་ཆོལ་ཁ་གསུམ་ཟེར་འདི་ཅི་ད་ང་ཚོ་འདི་ང་རེ་ཨ་ད་ངོས་འཛིན་བྱས་ཆོལ་ཁ་གསུམ་འདི་ཨ་འབྲུག་སྦྱིན་བདག་རང་གི་ཅིག་ག་ཚོད་རེད། ཁོ་ཡང་བསྐྱར་ཅིག་བླངས་གནང་བ་ཅིག་ཡིན་རེད་པ། དེ་སྒྲོམ་འདི་ཐོག་ལ་ཅིག་འདི་ཅིག་ཐད་དགོས་རེད། གལ་ཆེན་པོ་ཞིག་རང་རེད་བསམ་གི། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་ཆེ་གནང་། ཨ་ནི་ད་དེ་ནས་ང་ཚོ་ཕལ་ཆེར་མཚམས་བཞག་གི་ལ། ཨ་ནི་དྲི་བ་དྲིས་ལན་མེད་ན། ད་རྣམ་པ་ཚོ་མཁྱེན་གསལ་མཁྱེན་གྱི་རེད། ད་ལྟ་སྤྱི་ནོར་༸གོང་ས་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་གི་སྐབས་དེ་དུས་བོད་རང་བཙན་གཙང་མ་ཡིན་པའི་བསྒྲགས་གཏམ་ཞིག་འདུག་བ། རྩ་བའི་རྣམ་པ་ཚོ་ཚང་མ་ཡོད་རེད། ཨ་ནི་དེ་ངས་འདིར་མ་ཅིག་ཀློག་བསམ་སོང་། མགྱོགས་མགྱོགས་ཀློག་གི། རྣམ་པ་ཚོ་མཁྱེན་གསལ་རེད། འདི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ག་ས་མདང་དགོང་དགོང་མོ་ད་ལྟ་ང་ཚོ་ཚོགས་པ་ཁག་ང་ཚོ་ཁ་ཤས་ཀྱིས་གོ་སྒྲིག་གནང་བའི་ད་ལྟ་དེ་དགོང་དག་གི་གསོལ་ཚིགས་དེ་ལ་ང་རང་འགྲོ་ཐུབ་མ་སོང་། བཅར་ཐུབ་མ་སོང་། ལས་ཀའི་དབང་གིས་ལ། སྐབས་དེ་དུས་ཕལ་ཆེར་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ས་རེད། ཕལ་ཆེར་དེ་བསྒྲགས་གཏམ་དེ་ཕལ་ཆེར་ང་ཚང་མ་ལ་བཀྲམ་བསྡད་ཤག་ངས་དེ་ཡག་པོ་འདུག་གལ་ཆེན་པོ་འདུག་མཐོང་སོང་། རྩ་བའི་བསྒྲགས་གཏམ་དེ་རྣམ་པ་ཚོ་ཚང་མ་ལ་ཡོད་རེད་དེ། ཡིན་ནའི་ངས་དེ་མ་མགྱོགས་པོ་མགྱོགས་ཀློག་ཞིག་ཡང་མགྱོགས་གང་མགྱོགས་མགྱོགས། དེ་ངའི་ཕོན་ནང་ལ་དེའི་ནང་ཡོད། བསྒྲགས་གཏམ་དེ་འདི་རེ་འཁོད་བཞག་ད་ལྟ་འདི་ལ་བོད་རྒྱལ་ལོ་2140ཟེར་རབ་བྱུང་15པའི་ཆུ་གླང་ཟེར་བོད་ཟླ་དང་པོའི་ཚེས་8ཉིན་རྒྱལ་མཆོག་བཀའ་དྲིན་ཟླ་མེད་སྐུ་མདུན་13པ་ཆེན་པོ་མཆོག་ནས་བསྩལ་བའི་བོད་ཞི་བདེ་རང་དབང་རྒྱལ་ཁབ་གནས་པའི་ཡོངས་ཁྱབ་བཀའ་རྒྱ་བསྒྲགས་གཏམ་ཆེན་མོ་བཞུགས་སོ། འཕགས་པའི་ཡུལ་ནས་སངས་རྒྱས་ཀྱི་བཀའ་ལུང་རྒྱལ་དབང་འཇིག་རྟེན་གསུམ་མགོན་དུས་ཀུན་ས་སྟེང་དགེ་འདུན་ཡོངས་རྫོགས་ཀྱི་བདག་པོ་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་རྒྱ་མཚོའི་བླ་མར་འབོད་པའི་གཏམ། བསིལ་ལྡན་ར་བ་དཀར་པོའི་ཁོར་ཡུག་ཏུ་བསྐོར་བའི་སྨན་ལྗོངས་ཆེན་པོ་འདིའི་ཁོངས་སུ་གཏོགས་པའི་སྐྱེ་བོ་སེར་སྐྱ་དྲག་ཞན་བར་པ་བཅས་དང་། བྱ་བ་ཞི་དྲག་གི་སྣེ་མོར་སྔགས་ལེགས་མཐའ་དག་ལ་བསྡོ་བ། འཕགས་པའི་ཡུལ་ནས་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་འདིས་ཇི་ལྟར་ལུང་བསྟན་པ་ལྟར་བསིལ་ལྡན་སཱ་ལའི་སྨན་ལྗོངས་འདི་བཞིན་འཕགས་མཆོག་འཇིག་རྟེན་དབང་ཕྱུག་གི་སྒྱུ་རྩལ་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་ད་ལྟའི་བར་སྐྱེ་ཕྲེང་ཟམ་མི་ཆད་པ་བྱོན་ནས་ལྗོངས་འདིའི་ཕྱག་མཚན་དུ་བདག་གིས་བཞེས་ཏེ་འགྲོ་བ་རྣམས་གང་ལ་གང་འདུལ་གྱི་ཐབས་དང་རྡོ་རྗེ་ཆེན་པོས་རྟག་ཏུ་སྐྱོང་ཞིང་སྔར་བྱིན་གྱི་གཟིམ་ཁང་དང་གཡས་ལྡན་རྒྱལ་པོ་སོགས་སྲོག་བདུད་དང་མིང་སོགས་རྒྱ་རྒྱལ་རིམ་བྱོན་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ནས་མན་ཇུ་གོང་མ་དང་མཆོད་ཡོན་གྱི་འབྲེལ་བ་དེ་ཕན་ཚུན་སྐྱོང་རེས་ཀྱི་གནས་བཅས། དེ་ལྟར་ཡང་བར་ལམ་ཟི་ཁྲོན་དང་ཡུན་ནན་གྱི་རྒྱ་རིགས་ལས་བྱེད་འགའ་ཞིག་ནས་བོད་ས་ཟ་སེམས་ཀྱི་དབང་ཤུགས་བརྡབ་མནར་ཚོད་མེད་བྱས་པས་མ་ཟད། མ་ཟད། ཆིང་སའི་ཚོང་ར་ཁག་གི་ཁྲིམས་སྲུང་ཡིན་ཚུལ་རྒྱ་དམག་ཕོན་ཆེ་རྒྱལ་ས་ལྷ་ལྡན་དུ་ལྷག་འབྱོར་བྱུང་བ་བཅས་ལ་བརྟེན་རྒྱ་བོད་མཆོད་ཡོན་གྱི་འབྲེལ་བ་ཙམ་ལས་གཅིག་འོག་ཏུ་གཅིག་མེད་པའི་གནས་ལུགས་ཡོངས་འབྲེལ་གསལ་བཤད་བྱས་པར་ངོས་རྒྱལ་བློན་རྣམས་ནས་མཚམས་སུ་བསྐྱོད་དེ་པེ་ཅིང་རང་ལ་ལྕགས་སྐུད་ཐོག་ནས་བཀའ་མོལ་ཞུ་རྩིས་དེ་ལྟར་ཡང་། ངོས་ཐོན་པའི་རྗེས་སུ་ཟོལ་སྲུང་གང་ཐུབ་བྱས་པ་གོ་མཚོན་ལྡན་པའི་རྒྱ་དམག་གཅིག་སྐྱབས་གཉིས་སྣོན་དུ་བཏང་རྐྱེན་རེ་ཞིག་རང་ས་གྱེས་ཏེ་མི་འགྲོ་ཐུ་མེད་བྱུང་བ་དང་། རྒྱ་གར་དུ་འབྱོར་མཚམས་རྒྱ་ཕྱོགས་སུ་ལྕགས་སྤྲིན་ཐོག་ནས་གནས་ལུགས་སྔ་རྗེས་ཇི་ལྟར་ཞུས་ཀྱང་གནད་ཡོད་བློན་ཆེན་འགའ་ཤས་རྒྱུ་ངན་གྱི་རྗེས་སུ་འབྲངས་ཏེ་འདི་བྱས་སྣེ་ལེན་སྣེ་གཅིག་མེད་མུར། ལས་འབྲས་མི་བསླུ་བའི་མཐུ་ལས་མན་ཇུ་གོང་མའི་ཆབ་སྲིད་མི་བརྟན་པའི་དུས་འགྱུར་མི་སྲིད་པ་བྱུང་ཐོག་བོད་རིགས་སྐྱེ་བོ་མཆོག་དམན་ཚང་མས་ཀྱང་རང་ནུས་གང་ཤར་གྱིས་རྒྱ་དམག་དང་འཐབ་འཛིང་མུ་མཐུད་བྱས་པ་བཅས་ལ་བརྟེན་དབུས་གཙང་ཁུལ་དུ་ཡོད་པའི་རྒྱ་དམག་ཚང་མ་མཐར་སྐྲོད་བཏང་ཟིན་ཏེ་ངོས་ཀྱང་རང་གི་སྐྱོང་ཡུལ་ཆོས་ལྡན་གྱི་ཞིང་དུ་བདེ་འབྱོར་ཐོག་ཁམས་ཕྱོགས་ཡོད་པའི་འཕྲོས་ལྷག་རྣམས་ཀྱང་རིམ་བཞིན་མཐར་སྐྲོད་གཏོང་རྒྱུ་བཅས། ད་ཆ་བོད་ཡུལ་དེ་བཞིན་རྒྱ་ཕྱོགས་ནས་མཆོད་ཡོན་ཁ་ལ་འཁྱེར་ཏེ་དོན་ཕན་བྲན་གཡོག་ཏུ་བཀོལ་རྒྱུའི་བསམ་སྦྱོར་ངན་གཤོམ་དེ་དག་བྱེ་མའི་ཆང་བུའམ་ནམ་མཁའི་འཇའ་ཚོན་ལྟར་བསྐྱར་དུ་ཞི་ནས། འགྲོ་རྣམས་ཆོས་དང་འབྱོར་པ་བདེ་སྐྱིད་རྫོགས་ལྡན་གསར་པའི་དགའ་སྟོན་ཉམས་སུ་མྱོང་བའི་སྐལ་བཟང་ཐོབ་པ་འདི་ནི། འདི་ནས་བཟུང་ཁྱེད་རང་གོང་འཁོད་སེར་སྐྱ་དྲག་ཞན་ཚང་མས་ཉམས་སུ་ལེན་རྒྱུའི་དོན་ཚན་དང་པོར། འཇིག་རྟེན་གྱི་ཁམས་འདིར་ཕན་བདེ་མ་ལུས་པ་གང་བྱུང་བའི་གཞི་རྩ་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་རྙེད་དང་བཀུར་སྟིར་བཅས་ཏེ་ཡུན་དུ་གནས་པ་ལ་རག་ལས་པས་ན། ལྷ་ལྡན་ར་ས་འཕྲུལ་སྣང་དང་། རྒྱལ་ཐབས་ར་མོ་ཆེ། ཁྲ་ཟམ་སོགས་གནས་ཆེན་ཁག་དང་གདན་ས་གསུམ་སོགས་རིས་མེད་དགེ་འདུན་གྱི་སྡེ་མཆིས་སོ་ཅོག་ཚང་མའི་མཆོད་ཡོན་དང་འཛིན་སྤྲས་ལ་དོ་དམ་ལྷོད་མེད་དགོས་རྒྱུ། དོན་ཚན་གཉིས་པ། རིས་མེད་དགོན་སྡེ་ཁག་གི་མཁན་སློབ་དགེ་འདུན་རྣམས་ནས་རང་ལུགས་མདོ་སྔགས་གསར་རྙིང་གི་དམ་པའི་ཕྱག་བཞེས་གཙང་མ་རྣམས་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཐོག་ཆོ་ག་ཆེ་ཆེ་ཉེ་ས་ཐོས་བསམ་སྒོམ་གསུམ་ལ་བརྩོན་ཞིང་ ལས་བླངས་པའི་བཅའ་ཁྲིམས་སོགས་སྲུང་བརྩི་གང་ཆེ་དགོས་རྒྱུ། དོན་ཚན་གསུམ་པ། སྣེ་མོ་ལས་འཛིན་པ་ཕྱི་སོ་ཅོག་ནས་འཕྲལ་དུ་ཁྲིམས་གནོན་གྱི་བྱེད་སྒོ་ཅི་མཆིས་དྲང་པོས་གཞུང་བསྲང་གིས་གཞུང་དམངས་གཉིས་མའི་འཐབ་རྩོད་ལྷོད་མེད་དགོས་རྒྱུ་ལས་མངའ་རིས་སྐོར་གསུམ་དང་མདོ་སྨད་ཕྱོགས་སོགས་འདི་ནས་ས་བདག་གི་སྐྱེས་པ་རྣམས་ལ་ལས་བྱེད་བསམ་མེད་རེ་ཟུང་ནས་བང་ཚོང་སྤུས་འགྱུར་དང་བཅས་མཚམས་ལས་བརྒལ་བའི་རྟ་ཁལ་མི་གསུམ། རྟ་ཁལ་མི་གསུམ་གྲངས་མེད་སྐུལ་འདེད་སོགས་ཆབ་འབངས་ཆགས་ཐབས་བྲལ་བའི་བརྡབ་མནར་དང་ལས་ཐོག་ཕྲན་བུར་བསྙད་དེ་ས་ཁང་གཞུང་ལེན་དང་དབང་པོ་ཡན་ལག་བཅོས་སྒྲིག་སོགས་དེ་ཅི་ལས་འབྲས་དང་གཏམ་དོན་གང་ལ་ཡང་མི་བཏུབ་པའི་བྱ་ངན་འདི་རིགས་མིང་ཙམ་མེད་པ་དགོས་རྒྱུ། དོན་ཚན་བཞི་པ། བོད་ཀྱི་རྒྱལ་ཁབ་གཞན་དག་ལྟ་བུའི་སྟོབས་འབྱོར་འཕྲུལ་ཆས་དང་མི་ལྡན་རུང་ཆོས་མཐུན་ཞི་བདེར་གནས་པའི་རྒྱལ་ཁབ་རང་དབང་དང་ལྡན་པ་ཞིག་ཡིན་སྟབས་དེང་དུས་ཞི་དྲག་གི་ལས་དོན་གང་ཅིར་དོ་དམ་ཆེ་བསྐྱེད་ཀྱིས་རང་ས་བརྟན་སྲུང་ཐུབ་པའི་དྲག་པོའི་འདུ་འགོད་རྒྱ་ཆེ་གནང་མུས་ཡིན་ན། འཕྲལ་སྒང་དམག་ཁྲི་དང་ཁམས་ཕྱོགས་ལམ་ཁའི་ཁག་ལ་དཀའ་ཚེགས་ཕྲན་བུ་ཡོང་བ་ཞི་བྱེད་ཤིས། རྒྱ་ནག་ནས་མ་བདག་བདག་བཟུང་སྔ་ཕྱིར་བྱུང་བའི་རྒྱུ་མཚན་སྔོན་བྱུང་ལ་བསམ་ཞིབ་ཀྱིས་ཚང་མས་མ་སྐུལ་དང་བླངས་ཐོག་རང་ས་རང་སྐྱོང་དང་རང་སྡེ་རང་སྲུང་བྱེད་རྒྱུའི་ཐབས་ཚུལ་ལ་ཚང་མས་ལྷག་བསམ་ཁུར་ལེན་ཆེ་བསྐྱེད་དགོས་རྒྱུ་མ་ཟད། སྟོད་སྨད་ལྷོ་བྱང་གི་ས་མཚམས་ཁག་ལ་སོ་སྲུང་ལྷོད་མེད་ཀྱིས་ཕྱི་མིའི་སོ་ཉུལ་ནང་ས་ལྷག་མི་བྱུང་བའི་དམ་པོས་དམ་བཅིངས་དང་གལ་ཏེ་གདོང་ལེན་ཕྲ་མོ་ཙམ་ཡང་བྱུང་རུང་འཕྲལ་འཕྲལ་རྫོང་གཞི་ལྟ་བཤལ་བརྒྱུད་ནམ་ཉིན་ཤས་རྩོལ་གྱིས་རྒྱལ་ཁབ་ཏུ་སྙན་སེང་དགོས་རྒྱུ་ལས་རང་བཞིན་ལྷོད་ཡངས་དང་ཡང་དོན་མེད་དུ་ཆུང་རྐྱེན་གྱི་དཀྲོག་རྐྱེན་བྱེད་སྲོལ་རིགས་ནམ་ཡང་མི་ཆོག་དོན་ཚན་ལྔ་པ། བོད་འདི་ནི་འབོར་ཆུང་ཞིང་ས་སྟེང་འབད་མེད་ཤིན་ཏུ་མང་པོ་ཡོད་རུང་འབད་རྩོལ་ཅན་འགའ་ཤས་ནས་འཁྲུ་ཐལ་བྱེད་བློ་ཤར་ཡང་སྣེ་མོ་བ་ནས་ཟ་འདོད་རྙེད་རྩོལ་དང་ས་བདག་རྣམས་ནས་རང་རང་གི་འཁྲུ་ཐལ་ལག་ལེན་གང་ཡང་མི་བྱེད་མི་ཐུབ་པར་གཞན་གྱིས་བྱེད་པར་མི་བཟོད་པའི་ཕྲག་དོག་གི་རྒྱུ་མཚན་ཅི་རིགས་སྒོ་ནས་ཡུལ་ལུང་ཡར་རྒྱས་ཀྱི་གཞི་རྩ་གཏན་བརླག་གཏོང་སྲོལ་འདི་དག་རང་གཞན་གཉིས་མེད་ཀྱི་རྒྱུ་ལས་དགེ་མཚན་གང་ཡང་མ་མཆིས་པས་ད་ནས་བཟུང་སྤྱི་ས་རི་ལུང་བེད་མེད་གཏོང་ལུས་ཇི་ཡོད་ལ་ཁྱིམ་པ་ཉམས་ཅན་རྩོད་ལྡན་དག་ནས་ས་ཞིང་འདུལ་བ་དང་། བཅར་བྱང་སྐྱེད་ཚལ་ཡན་གྱི་ཕན་བདེ་སྤེལ་བའི་དེབ་སྐྱེལ་གང་ཐུབ་བྱེད་པར་གཞུང་སྒེར་ཆོས་བཅས་སུས་ཀྱང་བཀག་འགོག་ནམ་ཡང་མི་ཆོག་ཅིང་། དེ་དག་རྒྱལ་པོས་ལོ་གསུམ་ཁྲེལ་མེད་དུ་ཆེས་ཆེར་རྒྱ་ཁྱོན་དང་རྒྱལ་དཔེ་ལ་གཞིགས་པའི་གཞུང་དང་ས་བདག་གི་ཁྲེལ་པོ་གཉིས་པོ་གཉིས་ལོ་བརྒྱའི་འོས་ཐོག་འཛིན་བདག་གཏན་འཇགས་སུ་སྤྲད་པའི་གཞུང་འབངས་གཉིས་སླེབས་ཡོང་བ་བྱེད་རྒྱུ་བཅས་གོང་དུ་ཇི་ལྟར་སྨོས་པ་བཞིན་ཚང་མས་ཉམས་སུ་བླངས་ན་གཞུང་སའི་བཀའ་དྲིན་གསོ་བ་ཞབས་འདེགས་སུ་འགྱུར་ཞིང་རང་གཞན་ཡུལ་གྲུ་ཀུན་ཏུ་བདེ་སྐྱིད་ཀྱི་རྒྱལ་མཚན་རླབས་པོ་ཆེ་ངམ་ཤུགས་ཀྱིས་འཕེལ་ངེས་དང་ཁེ་ཉེན་ལ་བསམ་ཞིབ་ཀྱིས་ལྷ་ཆོས་དང་མི་ཆོས་ཀྱི་བླང་དོར་ཕྱིན་ཅི་མ་ལོག་པ་ལེན་རྒྱུ་རྒྱུན་འཁྱོངས་དགོས་རྒྱུའི་རྩ་ཚིག་འདི་བཞིན་མངའ་ཁུལ་ཚང་མར་མ་གོ་མ་ཐོས་མེད་པའི་དྲིལ་བསྒྲགས་ཐོག་གྲྭ་རེ་འདུ་གནས་ཆེ་བའི་ས་གནས་སུ་སྦྱར་འགྲེམས་དང་ངོ་མ་རྫོང་གཞིས་སྤྲོད་ཁོངས་སུ་ཡིག་རིགས་དཀར་ཆག་ཏུ་བཀོད་ངེས་ལས་བྱེད་རིམ་བྱོན་ནས་རྩ་འཛིན་མཇུག་གནོན་རྒྱུན་འཁྱོངས་ཚུལ་བཞིན་སྤྱོད་པ་གྱིས་ཞེས་གོ་བར་བྱ་བའི་ཡི་གེ་ ཨ་ནི་ཆུ་མོ་གླང་ལོའི་ཆོ་འཕྲུལ་ཟླ་བའི་གི་ཚེས་8་8་པའི་དྲུག་ཚན་གཉིས་པའི་གཞལ་མེད་ཁང་ཕོ་བྲང་ཆེན་པོ་པོ་ཏཱ་ལ་ནས་བྲིས་ལ། འདི་རྩ་ཚིག་འདི་རེད། ད་ངས་གང་ཐུབ་ཐུབ་དེ་ནི་མར་ཀློག་ཡིན། ཡང་ཅིག་ཚིགས་བཅད་ཏག་ཏག་དེ་མ་བསྡད་དེ་འདྲ་ཡིན་ན་དགོངས་སེལ་ཞུ་ཡ་ཡིན་ར། ཨ་ནི་ད་འདི་གི་རྗེས་ལ་ང་ཚོ་ཚང་མ་སྐུ་ཞབས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་དེ་བརྒྱུད་བྱས་འདི་ནི་མར་དུ་མཚམས་བཞག་ཡིན། ཚང་མ་སྐུ་ཞབས་གནང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གཅིག་གཉིས། སྲིད་ཞིའི་ཕན་བདེའི་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་ལྔ། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ཕྲིན་ལས་ཀུན་ལ་རྫོགས་ཀྱི་རྡོ་རྗེ་ཁམས་གསུམ་བརྟན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་ནམ་མཁའི་ཀ་བ་བརྒྱ་བྲལ་ལུས་པ་ཀུན་ལ་རེག། ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་འཛོམས་པའི་ས་བོན་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་ལ་ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་དཀྱིལ་འཁོར་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་ལྷུན་གྲུབ་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་འཕྲོ་འགྲོ་བའི་སྲིད། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། ཨ་ནི་དེ་རྗེས་དེ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་གཅེས་ལུས་སྲོག་ཡོངས་རྫོགས་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་སྦྲགས་ཨ་ནི་མྱ་ངན་གུས་འདུད་སྐར་མ་གཅིག་ཞུ་ཡོད། ཐུགས་རྗེ་གནང་། ད་མཐའ་སྡོམ་དེ་དེ་འདྲ་དེ། དེ་རིང་གི་གལ་ཆེ་གི་གཏམ་བཤད་དེ་དེ་ལ་ཕེབས་པའི་གི་ང་རང་ཚོ་མཁས་དབང་རྣམ་པ་གཉིས་ཀྱིས་ད་ང་ཚོ་ས་གནས་གཞོན་ནུ་འབོད་སྐུལ་ཞུས་པ་ནང་བཞིན་ག་འདྲ་ཡིན་ན་ཡིན་ཤག་ཤག་མཉམ་དུ་འདི་ལ་ད་ཞེ་དྲག་ལ་ཁག་མེད། ཐུགས་རྗེ་ཆེ་ཞུ་གི་དར་དཀར་རེ་འབུལ་ཆོག་ཞུ། ཨ་ནི་ང་ཚོ་པར་འདི་རྒྱག་མཉམ་པོ་ཚང་མ་མཉམ་པོ་པར་འདི་རྒྱག་བྱས། ཨ་ནི་ད་རེས་དེ་གྲོལ་བ་ཡིན། ཨ་ནི་འདི་ལ་ཕེབས་མཁན་ང་རང་ཚོ་ས་གནས་གཞོན་ནུའི་གི་རྒྱུན་ལས་དང་ཨ་ནི་ཚོགས་མི་རྣམ་པ། ཨ་ནི་དེ་གཙོ་བོ་རྣམ་པ་གཉིས་ལ་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ད་རེས་ང་ཚོའི་གི་ཁ་ལོ་ད་ལོ་རྒྱུས་རང་བཞིན་གྱི་གལ་ཆེ་གི་ཉིན་མོ་གི་ད་དེ་རེད་དེ་རེད་སོང་། གཏམ་བཤད་ཀྱི་ལས་རིམ་དེ་གྲོལ་བ་ལ་ཐུགས་རྗེ་ཆེ།